གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་ངོ་སྤྲོད་མེ་ལོང་གི་ལེ་ཚན་ནང་ལོགས་ལ་ཡ། ད་ལྟ་རྫོང་དཀར་ཆོས་སྡེའི་གྲྭ་ཚང་གི་ངོ་སྤྲོད་སྐོར་ལ་ཡ་རྫོང་དཀར་ཆོས་སྡེའི་མཁན་རིན་པོ་ཆེ་བྱམས་པ་བཟོད་པ་ལགས་དང་ལྷན་དུ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་མཁན་རིན་པོ་ཆེ་འཚམས་འདྲི་ཞུ་ཡ་ལགས་ལགས། ད་ཐོག་མ་དེར་མཁན་རིན་པོ་ཆེ་གིས་ང་ཚོ་ཡ་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ད་ང་ངོ་སྤྲོད་ཟེར་ནས་ད་སྔོན་མ་ང་1980ཐམ་པའི་ལོ་དེ་གྲྭ་ཚང་དེར་འཛུལ་བ་རེད། གྲྭ་ཚང་དེ་ལ་སློབ་གཉེར་ཞུས། དེ་ནས་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མདུན་ནས་ཨ་ནི་དགེ་ཚུལ་གྱི་སྡོམ་པ་བཞེས། སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་དགེ་སློང་གི་སྡོམ་པ་ཞུ་ཡས་དང་། ཨ་ནི་དབང་ལུང་མན་ངག་ཚོ་ཞུ་ཡས་བྱས། ཨ་ནི་གྲྭ་ཚང་དེའི་གི་ཨ་ནི་ཆོ་ག་ཕྱག་ལེན་གྱི་ཡི་དེ་སློབ་གཉེར་ཞུས། ད་ག་ནང་བཞིན་དེའི་ཞར་ཞོར་ལ་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་ལ་ཡ། སྐབས་འགར་ཡར་བཅར་བྱས་ནས་གཞུང་ཆེན་མོ་ལ་སློབ་གཉེར་ཞུ་ཡས་གོ་སྐབས་དེ་འདྲ་རག་སོང་། ད་ག་ནང་བཞིན་ཨ་ནི་ཅིག་དཔལ་ལྡན་སྨད་རྒྱུད་གྲྭ་ཚང་ནས་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་ཅིག་སྔགས་སྐོར་རེད། ཐིག་རྡུལ་ཚོན་སྐོར། དེ་འདྲའི་སྐོར་ལ་སློབ་གཉེར་བྱེད་གོ་སྐབས་རག་སོང་ཟེར་ནས་ཞུ་ཡས་ཡིན། འདི་ནི་གྲྭ་ཚང་གི་དབུ་མཛད་རེད། ད་ག་ནང་བཞིན་སློབ་དཔོན་དགེ་བསྐོས། ད་ག་ནང་བཞིན་བལ་ཡུལ་བཙུན་དགོན་ཐུགས་རྗེ་ཆོས་གླིང་གི་མཁན་པོ་ལོ་10ཙམ་བྱས། ད་ག་ནང་བཞིན་ད་ལྟ་དེ་གྲྭ་ཚང་གི་ཨ་ནི་མཁན་པོའི་ལས་ཁུར་ཞུ་བཞིན་པ་ཡིན་ཟེར་ཞུ་ཡས་ཡིན་ལགས། ལགས་མཁན་པོ་ཆེ། ད་ད་ལྟ་ང་ཚོ་རྫོང་དཀར་ཆོས་སྡེ་དེ་ད་བལ་ཡུལ་ད་ལྟ་ཙུམ་དང་ད་ག་ནང་བཞིན་གྱི་ནུབ་ཀྱི་རི་རྒྱུད་ནས་རྡ་སར་སྤོས་ཤག་ད་དེ་ནས་ཨ་ནི་ལྷོ་ཕྱོགས་ལ་ཡ་ཅིག་ཆོས་སྒར་བཙུགས་གནང་ཡིན་ས་རེད། དེ་ཡིན་དུས་ཙམ་པ་ད་དེ་གི་བརྒྱུད་རིམ་ཅིག་ང་ཚོ་སོང་། ཨ་ལས་རེད་སོ། ད་དེ་ནས་སྤྱིར་བཏང་རྫོང་དཀར་ཆོས་སྡེ་ཟེར་དེ་ཨ་ནི་བོད་ནང་ལ་ཆགས་དུས་བོད་ནུབ་ཕྱོགས་ལ་ཡོད་རེད། ཨ་ནི་བོད་ནུབ་ཕྱོགས་བྱས་ནས་མངའ་རིས་ཁུལ་ཟེར་གྱི་རེད། མངའ་རིས་རྫོང་དཀར་ཟེར་ནས་བྱུང་བ་རེད་བ། ད་འདི་ལ་ཡ་ཨ་ནི་ཅིག་ཐོག་མར་དགོན་པ་ཚུགས་ཡས་དེ་ཨ་ནི་དུས་རབས་13པའི་ནང་ལ་ཕྱག་བཏབ་ཅིག་རེད་ཤག་1270ཐམ་པའི་ལོ་ལ་ཡ་ཨ་ནི་ཕྱག་བཏབ་པ་ཅིག་རེད་ཞུ་ཡས་ཡིན། ཨ་ནི་འདི་ཡང་ཨ་ནི་སློབ་དཔོན་རིན་པོ་ཆེ་བོད་ལ་ཕེབས། བོད་ལ་ནི་བསམ་ཡས་གཙུག་ལག་ཁང་བཞེངས་ཡས་ཀྱིས་མཚོན་པའི་གི་བོད་ཀྱི་ནི་ཆོས་ཕྱོགས་ཀྱི་ཨ་ནི་མཛད་སྒོ་དེ་གི་ཆ་ཚང་ཞིག་ཕར་གྲུབ་པའི་རྗེས་ལ་ཡ། ཨ་ནི་སློབ་དཔོན་རིན་པོ་ཆེ་ང་ནི་མི་སྡོད་སྲིན་པོའི་ཡུལ་དུ་འགྲོ། སྲིན་པོ་ཐམས་ཅད་ཆོས་ལ་བཀུག་འགྲོ་གི་ཡིན་གསུངས་བྱས། སྲིན་པོ་འདུལ་གར་ཕེབས་ཀྱི་ཡིན་གསུངས་པ་རེད། ཨ་ནི་བོད་དབུས་ནས་བྱས་ནས་ཡར་ཕེབས་བྱས། ཨ་ནི་སྟོད་རྫོང་དཀར་བར་དུ། བོད་ནུབ་ཕྱོགས་སྟོད་རྫོང་དཀར་བར་དུ་ཨ་ནི་བོད་ཀྱི་རྒྱལ་བློན་ཡོངས་རྫོགས་དེ་ཨ་ནི་ གུ་རུ་རིན་པོ་ཆེ་ཕེབས་སྐྱེལ་ལ་ཡར་ཕེབས་པ་རེད། དེ་ཕེབས་སྐྱེལ་ལ་ཕེབས་དུས་ཙམ་པ་དེ་ནས་རྫོང་དཀར་ཡོད་ས་དེ་སྒང་དེ་ཨ་ནི་ལ་ཅིག་ཡོད་རེད། ད་ལ་དེ་གི་མིང་ལ་ཡ་ཨ་ནི་གུང་ཐང་ལ་ཟེར་ནས་ཞུ་གི་རེད། ཨ་ནི་གུང་ཐང་གི་ལ་མགོ་དེ་ལ་ཡ་ཨ་ནི་གུ་རུ་རིན་པོ་ཆེ་གིས་ད་མ་འོངས་པ་ལ་ཡ་ཨ་ནི་བོད་ལ་ཡ་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་ཡ་རྒྱས་ཀྱི་ཨ་ནི་ཅིག་སྐྱེས་ཆེན་དམ་པ་དེ་འདྲ་དེ་འདྲ་ཕེབས་ཀྱི་རེད་ཟེར། ཡང་དེ་ལ་ཡ་བར་ཆད་བྱེད་མཁན་གྱི་ཨ་ནི་ཅིག་འདི་འདྲ་ཡོང་གི་རེད་ཟེར་ནས་ཨ་ནི་མ་འོངས་པའི་ལུང་བསྟན་ཆ་ཚང་ཅིག་གནང་གནང་རེད། འདི་མང་ཆེ་བཀའ་ཐང་སྡེ་ལྔ་ནང་ལ་ཡོད་རེད། གནང་བྱས་ཨ་ནི་ད་སྐབས་དེ་དུས་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཕལ་ཆེར་ཞིང་ལ་ཕེབས་ཚར་ཡིན་ས་རེད། ཁོ་རང་གི་སྲས་ལྷ་སྲས་མུ་ཁྲི་བཙན་པོ་བཞུགས་འདི་དང་ཨ་ནི་བོད་ཀྱི་རྒྱལ་བློན་རྣམ་པ་བྱས་ནས་ཡོད་རེད། འདི་ནས་ཨ་ནི་ད་འདི་ནས་ཨ་ནི་གུང་ཐང་ལ་མགོ་ནས་ཨ་ནི་ཁྱེད་རང་ཚོ་ད་ཡོང་ཆོག་གི་མ་རེད། ད་ང་འགྲོ་གི་ཡིན་གསུངས་པ་རེད། དེ་གསུངས་དུས་ད་དེ་ནས་ཨ་ནི་དེའི་ལུང་བསྟན་གྱི་ནང་ལ་ཡ་ཨ་ནི་མ་ཡུལ་གུང་ཐང་གངས་འགྲམ་དེ་ཨ་ནི་ཕྱག་ན་རྡོ་རྗེ་རྒྱལ་པོ་སྤྲུལ་ཟེར་ནས། ཨ་ནི་གུང་ཐང་གི་གངས་ཀྱི་འགྲམ་དེ་ཡ་ཨ་ནི་མ་འོངས་པ་ལ་ཡ་ཨ་ནི་ཕྱག་ན་རྡོ་རྗེ་གི་སྤྲུལ་པ་ཨ་ནི་རྒྱལ་པོ་ཅིག་ཕེབས་ཀྱི་རེད་ཟེར་ནས་གསུངས་ཡོད་རེད། ཨ་ནི་རྒྱལ་པོ་དེའི་སྐབས་ལ་ཡ་ཨ་ནི་རྒྱལ་སྲིད་མ་ཉམས་པ་ཨ་ནི་ཆོས་བཞིན་དུ་སྐྱོང་གི་རེད་ཟེར་ནས་ལུང་བསྟན་དེ་གནང་བ་རེད། ལུང་བསྟན་གནང་བ་གཞི་བཟུང་གིས་ད་བོད་སིལ་བུ་ཐོར་བའི་རྗེས་ལ་ཡ་ཨ་ནི་ད་སྟོད་སྟོད་རྒྱལ་པོ་བྱས་དབུས་དབུས་བྱས་ད་རྒྱལ་པོ་མང་པོ་ཕར་ཚུར་ཁ་འཐོར་རོ་བ། སིལ་བུ་འཐོར་དུས་ཨ་ནི་སྟོད་ལ་ཡ་ཨ་ནི་ད་གླང་དར་གྱི་སྲས་འོད་སྲུང་གིས་མཚོན་པའི་གི་ད་རྒྱལ་རབས་མང་པོ་ཅིག་བྱུང་ཡོད་རེད། ཕལ་ཆེར་རྒྱལ་རབས་23 24 23ཅིག་བྱུང་ཡོད་རེད། དེ་འདྲ་བྱུང་བའི་ནང་ནས་ད་ཕལ་ཆེར་ང་ཚོ་ཕྱག་བཏབ་མཁན་དེ་རྒྱལ་རབས་10པ་དེ་ཡིན་པ་ཡོད། ཨ་ནི་མངའ་བདག་འབུམ་ལྡེ་མགོན་ཟེར་མཁན་ཅིག་ད་དེ་ཕྱག་ན་རྡོ་རྗེ་གི་སྤྲུལ་པ་དེ་རེད། མངའ་བདག་འབུམ་ལྡེ་མགོན་ཟེར་དེ་ད་ས་སྐྱ་གི་ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པའི་ཁ་ཐུག་ལ་བྱུང་ཡོད་རེད། ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་ཁ་ཐུག་ལ་ཡ་ཨ་ནི་ད་སྟོད་ཀྱི་རྒྱལ་པོ་ང་ཚོ་ཕྱག་བཏབ་མཁན་རྒྱལ་པོ་དེ་ཨ་ནི་མངའ་བདག་འབུམ་ལྡེ་མགོན་ཞུ་གི་རེད། ཁོ་རང་གི་ཡབ་ཀྱི་མཚན་ལ་ཡ་ཨ་ནི་བཙུན་པ་ལྡེ་ཟེར་གི་རེད། ཁྲི་བཙུན་པ་ལྡེ་ཟེར་ནས། ད་ཁྲི་བཙུན་པ་ལྡེ་སྟོད་ལ་རྒྱལ་པོ་བྱས། ཨ་ནི་བོད་ཀྱི་ཆོས་རྒྱལ་ག་ཚོད་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་ཨ་ཅག་ཨ་ནི་ཉི་མ་འབུམ་ཞུ་མཁན་བྱུང་རེད། ཉི་མ་འབུམ་དབུས་ལ་མ་བྱས། དེ་ནས་ཨ་ནི་ཡར་སྟོད་ལ་ཕེབས་ཀྱི་ཡིན་ཟེར། ད་སྟོད་ལ་ཡར་ཇོ་བོ་ཝ་ཏི་བཟང་པོ་མཇལ། ད་ག་ནང་བཞིན་སྟོད་ལ་ཡར་འགྲོ་གི་ཡིན་ཟེར་ནས་ཆོས་རྒྱལ་ག་ཚོད་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་དགོངས་པ་ཞུས་པ་རེད། ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ད་ཁྱེད་རང་ཡར་འགྲོ་ན་འགྲིག་གི་རེད་ཟེར་ནས། ཡང་སྟོད་ངོ་ཅོག་ལ་ཚ་བ་ཆེན་པོ་བྱས། སྐྱིད་རོང་ངོ་ཅོག་ད་ག་ནང་བཞིན་དུག་སྦྲུལ་ལ་སོགས་དེ་འདྲ་མང་པོ་ཡོད་རེད། གཟབ་གཟབ་བྱེད་ཤོག་གསུངས་པ་རེད། དེ་ནས་ཡར་ཕེབས་བྱས་སྟོད་ཇོ་བོ་ཝ་ཏི་བཟང་པོ་མཇལ། སྐྱིད་རོང་ཇོ་བོ་ཝ་ཏི་བཟང་པོ་མཇལ་བྱས། དེ་ནས་སྟོད་ལ་བཞུགས་དུས་ཨ་ནི་སྟོད་ཀྱི་ཨ་ནི་རྒྱལ་པོ་བཙུན་པ་ལྡེ། ཁྲི་བཙུན་པ་ལྡེ་དང་ཨ་ནི་བའི་འཁྲུངས་ས་སྐྱོན་བྱས་ཨ་ནི་སྲས་ཅིག་འཁྲུངས་པ་རེད། ཨ་ནི་སྲས་ཅིག་འཁྲུངས་དུས་ཨ་ནི་ཁོ་རང་གི་ཨ་ནི་ཨ་ཞང་སྤུན་ཀྱག་ཨ་ནི་ག་ཚོད་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་མར་ཡི་གེ་བཏང་བྱས། ཨ་ནི་ཁྱེད་རང་གི་ལུང་པ་ཚ་བ་ཆེན་པོ་གསུངས་པ་ནང་བཞིན་གྱི་ཨ་ནི་སྟོད་ངོ་ཅོག་ཚ་བ་ཆེན་པོ་ཞེ་དྲག་འདུག་ཚ་བ་ཆེན་པོ་བྱས་ཚ་བ་བྱས་ནས་ནི་ཁ་སྐོམ་བྱས་ཆུ་ཞིག་བཏུངས་པ་ཡིན། ཆུ་མིག་ནས། ཆུ་མིག་ནས་ཆུ་ཞིག་བཏུང་དུས་ཨ་ནི་ཉ་ཅིག་ཁོག་པའི་ནང་ལ་འཛུལ་སོང་ཟེར། ཨ་ནི་ང་མ་གནས་ཀ་ཡོང་ཐུབ་ས་མ་རེད་ཟེར་ནས་ད་ཚིགས་བཅད་དེ་འདྲ་ཡོད་རེད། དེ་ངའི་ཚིགས་བཅད་བློ་ལ་འགྲོ་གི་མི་འདུག་ར། འདི་ལ་ད་དོན་དག་ཡང་སྙིང་འདྲ་བོ་དེ་ཨ་ནི་ཡ་གིར་ང་སྟོད་ལ་ཡ་ནི་ཆང་ས་བརྒྱབ་བྱས་སྤུ་གུ་སྐྱེ་ཡ་ཆགས་སོང་ཟེར་ནས་ད་མར་ཡོང་གི་མེད་ཟེར་ལབ་དགོས་རེད། ད་གལ་ཆེ་གི་མ་རེད། ཁྱེད་རང་གི་ཉ་ཆུང་ཆུང་དེ་ལ་བདག་པོ་ཡག་པོ་རྒྱག་ཤོག་ཟེར་ནས། དེའི་རྗེས་ལ་ཡ་ནི་ང་ཚོ་ཕྱག་བཏབ་མཁན་ཕྱག་ན་རྡོ་རྗེ་གི་སྤྲུལ་པ་ཨ་ནི་རྒྱལ་པོ་དེ་འཁྲུངས་པ་རེད། རྒྱལ་པོ་དེ་མཚན་ལ་ཡ་ནི་མངའ་བདག་ཁྲི་འབུམ་ལྡེ་མགོན་ཟེར་ནས་ཞུས་བྱུང་བ་རེད། ད་མངའ་བདག་ཁྲི་འབུམ་ལྡེ་མགོན་གྱིས་ཨ་ནི་སྟོད་ཙོང་ཁའི་རྒྱལ་པོ་དེ་གནང་བྱས། ད་སྟོད་ཙོང་ཁའི་རྒྱལ་པོ་དེ་བྱས་ནས་ཨ་ནི་ད་རྒྱལ་པོ་དེ་གིས་ཨ་ནི་རྒྱལ་ཁང་དེ་བསྐྱོན་གནང་བ་རེད། རྒྱལ་ཁང་དེ་ཨ་ནི་ཕོ་བྲང་ཁྱུང་རྫོང་དཀར་པོ་ཟེར་ཅིག་ཕྱག་བཏབ་བྱས། ཨ་ནི་ད་ལྟ་ཕོ་བྲང་ཁྱུང་རྫོང་དཀར་པོ་ཟེར་ནས་ཕྱག་བཏབ་པ་རེད། ད་དེ་རྒྱལ་ཁང་དེ་བརྒྱབ་ཚར་བ་དང་ད་ཡབ་ཡུམ་གཉིས་ཀྱིས་ཨ་ནི་བོད་ཀྱི་དགེ་བའི་བསགས་ས་གི་ཨ་ནི་ཅིག་ཚོགས་བསོད་ནམས་ཀྱི་ཞིང་ཅིག་དང་། དམིགས་བསལ་གྱི་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་ཡུན་དུ་གནས་ཡ་ལ་ཨ་ནི་དགེ་འདུན་སྡེ་ཅིག་དགོས་ཀྱི་འདུག་ད་དགེ་འདུན་སྡེ་ཅིག་ཕྱག་བཏབ་དགོས་དུས་ཨ་ནི་དགེ་འདུན་གྱི་སྡེ་ཅིག་བཙུགས་དགོས་འདུག་ཟེར་ནས་ཨ་ནི་རྫོང་དཀར་ཆོས་སྡེ་དགོན་པ་དེ་ད་བཞེངས་གནང་རེད། ད་རྫོང་དཀར་ཆོས་སྡེ་དགོན་པ་དེ་བཞེངས་གནང་དུས་ད་དགོན་པ་དེ་འདུག་བཞེངས་ཚར་བ་དང་། ཨ་ནི་དགོན་པ་དེ་ད་ང་ཚོ་པར་དེ་འདྲ་ཡོད། ཨ་ནི་དགོན་པ་དེ་ལ་རྟེན་གཙོ་ག་རེ་བཞེངས་དགོས་དགོངས་ཏེ་རྒྱལ་པོ་དེ་ཨ་ནི་འདུག་སེ་ཐུགས་སྨོན་གནང་ནས་བཞུགས་དུས། རེད། དགོངས་པ་བཞེས་དུས་ཙམ་པ་ཨ་ནི་ནམ་མཁའ་ནས་འཕགས་པ་སྤྱན་རས་གཟིགས་ཕེབས་བྱས། ཨ་ནི་ཤེལ་གྱི་བཀྲ་ཤིས་སྒོ་མང་མཆོད་རྟེན་ཞིག་པ་འདུག་སེ་བསྣམས་བྱས་ནས། ཨ་ནི་བུ། ཁྱེད་རང་གིས་ཨ་ནི་རྟེན་འདི་ལྟ་བུ་བཞེངས་ཤོག་ཨ་གསུངས་བྱས། བཀྲ་ཤིས་སྒོ་མང་མཆོད་རྟེན་ཅིག་བཞེངས་གནང་བ་རེད། ད་དེ་སངས་རྒྱས་ཀྱི་བསྟན་པ་ཕ་གི་ཆོས་མ་གསུང་ཆོས་མང་པོ་གནང་ཡས་དང་ཆོས་ཀྱི་སྒོ་མང་པོ་ཕྱེ་ཡས་ཀྱི་ད་རྟེན་འབྲེལ་མཚོན་གྱི་ཡོད། ད་ལྟ་ཝཱ་ར་ཎ་སི་མཆོད་རྟེན་དེ་ད་ཆོས་འཁོར་མཆོད་རྟེན་ཟེར་གྱི་འདུག་ད་ཡིན་རྒྱུ་ཆོས་འཁོར་མཆོད་རྟེན་རེད། བཀྲ་ཤིས་སྒོ་མང་མཆོད་རྟེན་ཟེར་ན་ཆོས་འཁོར་མཆོད་རྟེན་རེད། ཨ་ནི་བཀྲ་ཤིས་སྒོ་མང་མཆོད་རྟེན་དེ་བཞེངས་བྱས་ཨ་ནི། དགོན་པ་དེ་གི་མཚན་དེ་ལ་ཡང་ནི་བཀྲ་ཤིས་སྒོ་མང་གཙུག་ལག་ཁང་ཟེར་བཏགས་གནང་བ་རེད། དེ་དུས་རྫོང་དཀར་ཆོས་སྡེ་ཟེར་ལབ་དགོས་པ་མ་རེད། བཀྲ་ཤིས་སྒོ་མང་གཙུག་ལག་ཁང་ཟེར་དུས་ད། དགོན་པ་དེ་མཚན་ལ་བཀྲ་ཤིས་སྒོ་མང་རྟེན་གཙོ་དེ་བཀྲ་ཤིས་སྒོ་མང་མཆོད་རྟེན་བྱས་པ་ཡིན་ཙང་ཨ་ནི་བཀྲ་ཤིས་སྒོ་མང་གཙུག་ལག་ཁང་ཟེར་བཏགས་གནང་བ་མཁྱེན་སོང་ཨ། དེ་གནང་ཟེར་དེ་ནས་ད་དེ་ནས་ཨ་ནི་བོད་ཀྱི་རྒྱལ་པོ་དེ་ཨ་ནི་བོད་ཀྱི་ད་དེ་ཕྱག་བཏབ་ཡས་དེ་ཨ་ནི་1270་ལོ་རེད་རེད་བ། དུས་རབས་13་པའི་ནང་ཆགས་ཀྱི་འདུག་ཨ། དེ་བྱས། དེ་ནས་མ་ཨ་ནི་དེ་ནས་བྱས་ནས་ད་59་བར་དུ་ཨ་ནི་ད་བོད་ནང་ལ་བཞུགས་རེད་བ་དགོན་པ། སྐབས་འགའ་ལ་ཡ་ད་དགོན་པ་དེ་ཨ་ནི་བོད་ཀྱི་གནས་ཚུལ་མང་པོ་འདྲ་བྱུང་ཡོད་རེད། ཡ་བོད་རྒྱལ་འདྲ་པོ་བྱས་ནས་དགོན་པ་རྫོང་སྡེ་རྫོང་སྨད་གཉིས་ཟེར་རྫོང་ཁག་ཆོས་སྡེ་གཉིས་ཡོད་རེད། ཡང་སྐབས་འགའ་ལ་ཡ་ཨ་ནི་གོར་ཁའི་གི་དམག་བྱུང་བྱས་ནས་ཡང་གཅིག་ལ་ཆགས་དགོས་ཡ་དེ་འདྲ་དང་གནས་ཚུལ་མང་པོ་ཆགས་ཡོད་རེད་བ། ད་གང་ལྟར་ཡང་ཨ་ནི་བོད་ནང་ལ་བཞུགས། ཨ་ནི་དེ་ནས་བོད་ཀྱི་1651་གི་ལོ་ལ་ཡ་ཨ་ནི་གོང་ས་ལྔ་པ་ཆེན་པོའི་གི་ཨ་ནི་སྐབས་དེ་དུས་དང་པོ་ང་ཚོ་དགོན་པ་དེ་ད་ཆོས་བརྒྱུད་དེ་ཨ་ནི་ས་སྐྱ་གི་ཆོས་བརྒྱུད་འཛིན་པ་བྱས་རེད། དེ་ནས་ཨ་ནི་1651་གི་ལོ་ལ་ཡ་ཨ་ནི་གོང་ས་ལྔ་པ་ཆེན་པོའི་གི་ཨ་ནི་ས་སྐྱ་ནས་ཨ་ནི་དགེ་ལུགས་ལ་ཚུར་བསྒྱུར་གནང་བྱས། ཨ་ནི་དགེ་ལུགས་ཀྱི་དགོན་པ་བྱས་ནས་དགེ་དགོན་ཅིག་འདུག་ཆགས་པ་རེད་ཟེར་ཞུ་ཡ་ཡིན། དགེ་དགོན་ཆགས་བྱས་ཨ་ནི་ད་བོད་ནང་ལ་འདུག་སེ་བྱུང་བ་རེད་ར། 59་བར་དུ་བོད་ནང་བཞུགས་པ་རེད་ར། དེ་ནས་ད་དེ་ནས་ཨ་ནི་59་ལོ་ལ་དེ་ནས་བོད་ཀྱི་ད་རྟེན་རྩ་ཆེན་པོ་དང་མཉམ་དུ་ལ་གདན་འདྲེན་ཞུས་ཡོང་དུས་ད་ཙུམ་ལ་བྱས། ཙུམ་ལ་ཕལ་ཆེར་ལོ་6་ཞིག་བཞུགས་ཡོད་རེད། དེ་ནས་ཨ་ནི་ནུབ་རི་ཟེར་ས་ཅིག་ལ་རོང་མཚམས་རེད། བལ་པོའི་ས་ཁོངས་རེད། དེ་ལ་ཡ་ཟླ་བ་4་ཙམ་བྱས། དེ་ནས་ཨ་ནི་གློ་བོ་བྱས་ནས་སྙེ་ཤང་བྱས། གློ་འཆི་མེད་རྒྱལ་ས་བྱས་ནས་དེ་ནས་ཡ་ཨ་ནི་ཡང་ཟླ་བ་6-7་ཞིག་བཞུགས་ཡོད་རེད། དེ་ནས་ཨ་ནི་རིམ་པས་ཨ་ནི་རྡ་རམ་ས་ལ་ལ་འབྱོར། ཨ་ནི་རྡ་རམ་ས་ལ་ལ་འབྱོར་བྱས་རྡ་རམ་ས་ལ་ལ་ལོ་ཁ་ཤས་ཤིག་72་བར་དུ་བཞུགས་པ་རེད། ཨ་ནི་72་ནས་ཨ་ནི་ད་གཙོ་བོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་སློབ་ལམ་སྟོན་དང་། ད་ག་ནང་བཞིན་ཨ་ནི་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་ཀྱི་བཀའ་སློབ་ལམ་སྟོན། ད་ག་ནང་བཞིན་ཨ་ནི་བོད་གཞུང་གི་ཨ་ནི་བོད་ཀྱི་ལམ་སྟོན་གཞི་བཞག་གི་ཐོག་ནས་72་ལོ་ནས་ཨ་ནི་གཞིས་ཆགས་ལ་ཕེབས་དགོས་རེད། ད་ག་ནང་བཞིན་ཧོན་སུར་གཞིས་ཆགས་ལ་ཕེབས་དགོས་རེད་གསུངས་བྱས་ཨ་ནི་གྲྭ་ཚང་ཧོན་སུར་གཞིས་ཆགས་ལ་ཕེབས་ཤག་སྐབས་དེ་དུས་གྲྭ་པ་མང་པོ་ཡོད་མ་རེད། ཕལ་ཆེར་གྲྭ་པ་22་ཙམ་ཡོད་རེད། དེ་འདྲ་ཞིག་མི་ཤེས་ཡོད་མ་རེད། དེ་བྱས་ཨ་ནི་72་ལོ་ལ་ཧོན་སུར་རབ་རྒྱས་གླིང་ལ་ཕེབས་པ་རེད། ཐོག་མ་སྨྱུག་ཁང་ཅིག་བྱས། སྨྱུག་ཁང་ནང་ལ་ཡ་ཨ་ནི་ལོ་2་ཙམ་བཞུགས་བྱས། དེ་བར་དེ་ལ་ནི་དགོན་པ་ཆུང་ཆུང་ཞིག་བརྒྱབ་ཡོད་རེད། ད་དགོན་པ་ཆུང་ཆུང་དེ་ཨ་ནི་74་ལོ་ལ་ཨ་ནི་བརྒྱབ་བྱས་བཞེངས་ཚར་རེད། 74་ལོ་ལ་བཞེངས། 74་ལོ་ལ་ཨ་ནི་དགོན་པ་གསར་པ་དེ་དབུ་འབྱེད་གནང་འདུག་བྱས་ནས་བྱས་ད་བྱས། དེ་ནས་ཨ་ནི་74་ལོ་དེ་ཨ་ནི་རིམ་པས་རིམ་པས་རིམ་པས་ད་གྲྭ་པ་མང་དུ་མང་དུ་ཕྱིན་བྱས། ད་དེ་ནས་བྱས་ནས་ཨ་ནི་2001-2་དུ་བ་ནས་མ་རེད། རེད་རེད། 2001-2་ལ་དེ་ནས་ཨ་ནི་གྲྭ་པ་ཉུང་མང་པོ་མང་དུ་ཕྱིན། ཨ་ནི་དགོན་པ་ཆུང་དྲགས་བྱས། ཨ་ནི་དགོན་པ་གསར་པ་དེ་བཞེངས་བྱས། ཨ་ནི་2004་ཕྱི་ཟླ་12་པའི་ནང་ལ་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བྱས། ད་ལྟ་དེ་དགོན་པ་གསར་པ་དེ་ཨ་ནི་དེ་འདྲ་བྱས་ནས་ད་ལྟ་གཙུག་ལག་ཁང་གསར་པ་དེ་འདུག་བཞེངས་གནང་བྱས་འདུག་ཟེར་རེད། སྐྱབས་མགོན་རིན་པོ་ཆེ་དབུ་འབྱེད་གནང་། དབུ་འབྱེད་གནང་བྱས་ནས་ཨ་ནི་དེ་ཨ་ནི་ག་ཚོད་རེད་པས། གསུང་ཆོས་དཔའ་བོ་གཅིག་པའི་གི་བཀའ་དབང་གནང་ཡས་ཀྱི་མཚོན་པའི་དེ་ཚོ་གནང་ཡོད་རེད་ཟེར་ནས་ཞུ་ཡས་ཡིན། ད་དེ་དགོན་པ་དེ་ལྷོ་ཕྱོགས་ལ་ཆགས་པའི་རིམ་པ་འདྲ་པོ་ད་དེ་འདྲ་ཞིག་རེད་ཟེར་ནས་ཞུས་ན་འགྲིག་གི་འདུག་བ། ལགས་སོ། ལགས་སོ། མཁན་རིན་པོ་ཆེ། ད་ལྟ་མཁན་རིན་པོ་ཆེ་གིས་འདི་གསུང་གནང་དུས་ཙམ་པ་ད་ལྟ་1959་ལོ་ལ་ཡ་ད་ང་ཚོའི་རྒྱ་ནག་དམར་ཤོག་གཞུང་གིས་ཅིག་འཕྲོག་ཡ་རེད། ད་ད་ག་ནང་བཞིན་གྱི་གཏོར་ཡ་དང་དེ་ཚོ་གི་ནས་མ་དཀའ་ངལ་དེ་ནས་སེལ་ཡ་ཆེད་དུ་ལ་ཡ་ད་ང་ཚོ་བོད་ནས་ད་ལྟ་མཁན་རིན་པོ་ཆེས་གསུངས་པ་ནང་བཞིན་སྐུ་རྟེན་རྙིང་པ་མང་པོ་ཅིག་འདུག་དབོར་གནང་ཡོད་ས་རེད། ད་འདིའི་ནང་ལོགས་ལ་ད་ལྟ་སྐྱིད་གྲོང་འཕགས་པ་རིན་པོ་ཆེའམ་ད་ཇོ་བོ་རིན་པོ་ཆེས་གཙོས་པའི་སྐུ་རྟེན་རྙིང་པ་མང་པོ་ཅིག་འདུག་དབོར་གནང་ཡོད་ས་རེད། ད་ཡིན་དུས་ཙམ་པ་ལ་དེ་ཚོ་ག་འདྲ་བྱས་ནས་ཅིག་ཚུར་གདན་འདྲེན་ཞུས་གནང་ཡོད་ན། ལགས་སོ་ལགས་སོ། ད་འདི་འདི་འདྲ་བྱས་ནས་རེད་ལ། ད་རྩ་བའི་ད་ང་ཚོ་59་འི་གོང་ལ་ད་1955 56་དུ་བ་ནས་བཞིན་ད་མ་གི་ང་ཚོ་ཁམས་དང་ཨ་མདོ་ངོ་ཅན་ཡར་ཡར་བྱས་ནས་ང་ཚོ་རྒྱ་མི་གིས་དཀའ་ངལ་སྤྲད་ཡོད་རེད་བ། ཨ་ནི་སྤྲད་ཡོད་དུས་ཙམ་པ་ད་སྐབས་དེ་དུས་ང་ཚོ་གྲྭ་ཚང་གི་སྲུང་མ་ལྟེ་བ་དེ་དཔལ་ལྡན་ལྷ་མོ་བྱས། ཨ་ནི་ད་ག་ནང་བཞིན་དམ་ཅན་རྡོ་རྗེ་ལེགས་པ་ཟེར་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་ཨ་ནི་གཙོ་བོ་དེ་ཨ་ནི་མགོན་པོ་བཀྲ་ཤིས་ཟེར་ནས་ད་སྲུང་མ་གསུམ་ཡོད། ཐུན་མོང་མ་ཡིན་པའི་སྲུང་མ་དེ་གསུམ་ཡོད་རེད། ཨ་ནི་སྐབས་དེ་དུས་སྲུང་མ་དེ་ཚོ་སྐུ་གསོལ་ཞུ་ཡས་ཡོད་རེད། ད་སྤྱན་འདྲེན་ཞུས་བྱས་ནས་བུད་མེད་དེ་འདྲ་ལ་འཛུལ་བྱས་ནས་ལུང་བསྟན་གནང་གི་རེད། ཨ་ནི་ལུང་བསྟན་སྐབས་ནི་ད་སྐུ་གསོལ་དང་པོ་དེ་ག་པར་ཞུ་ག་དུས་ཞུས་རེད་ཟེར་ན་1956་ལོ་ལ་ཡ་ཨ་ནི་ཞུས་པ་རེད། ཨ་ནི་ཞུ་དུས་ཙམ་པ་ད་ག་ཟེར་རེད་པ་ག་ཕེབས་དེ་བཀའ་ལུང་འདྲ་དེ་ག་རེ་ཕེབས་རེད་ཟེར་ན། ཨ་ནི་ཇོ་བོ་པོ་ཏི་བཟང་པོ་འཕགས་པ་པོ་ཏི་བཟང་པོ་འདི་ཨ་ནི་བཙན་ས་ཟིན་དགོས་ཀྱི་རེད། ད་བཙན་པོ་ཅན་བདག་པོ་ཡག་པོ་རྒྱག་དགོས་ཀྱི་རེད། ད་ག་ནང་བཞིན་ཨ་ནི་རྫོང་དཀར་ཆོས་སྡེ་གྲྭ་ཚང་གི་ཨ་ནི་ཅ་ལག་གལ་ཆེ་དེ་གི་དེ་ཨ་ནི་རོང་ཚང་ལ་མར་གཏེར་སྦས་དགོས་ཀྱི་རེད་ཟེར་ནས་ལུང་བསྟན་འདི་འདྲ་ཞིག་གནང་ཡོད་རེད་ར། ད་ལུང་བསྟན་འདི་གནང་དུས་ཙམ་པ་བློ་ཡུལ་ལ་ཤོང་གི་ཡོད་མ་རེད། ད་སོ་སོ་ལུང་པ་ནས་ད་མར་ཕ་གི་ རྟེན་རྩ་ཆེན་པོ་དེ་གྱད་གདན་འདྲེན་ཞུ་དགོས་ཡ་དང་ཅ་ལག་དེ་གྱད་རོང་ཚང་ལ་སྦས་ཟེར་དུས་ད་ཡིད་ཆེས་ཁག་པོ་འདྲ་པོ་ཆགས་རེད། ཨ་ནི་1957ལོ་ལ་ཡང་རྫོང་དགའ་མི་ཚང་ཕྱུག་པོ་ཅིག་ཡོད་རེད། ཁོ་རང་ལ་འོག་པ་ཟེར་གི་རེད། ལ་འོག་པའི་བུ་ལ་ཡང་ལུང་བསྟན་བརྒྱབ་བྱས། ཨ་ནི་ཁྱེད་རང་ཚོ་གི་ཨ་ནི་དངོས་རྫས་དེ་གྱད་ཚང་མ་དེ་དངུལ་ལ་སྒྲིལ་དགོས་རེད་པེ་ཤག་ལ། ད་བསྡད་ཡོང་མ་འགྲོ་དགོས་རེད། ཁོ་ཁྱོན་ནས་ཡིད་ཆེས་ཀྱི་ཡོད་མ་རེད་ད། རྫོང་དགའ་ཆོས་སྡེ་སྲུང་མས་གང་བྱུང་མང་བྱུང་བཤད་ཀྱི་འདུག་ཟེར། དེ་འདྲའི་ག་བ་ག་ས་ནས་འདི་བྱས་ནས་ཁོ་ཚོས་ཞེ་དྲག་ཁས་ལེན་གྱི་ཡོད་མ་རེད། དེ་ནས་ཨ་ནི་1958ལོ་ལ་ཡ་གྲྭ་ཚང་གི་མཁན་རིན་པོ་ཆེ་རེད། ད་ག་ནང་བཞིན་ཕྱག་མཛོད་བྱས། ཨ་ནི་ཡང་བསྐྱར་ཨ་ནི་སྐུ་གསོ་ཞུས་པ་རེད། དེ་སྐུ་གསོ་ཞུ་དུས་ཙམ་པ་ལ་ཡ་ཨ་ནི་ད་རྫོང་དགའ་ཆོས་སྡེ་གྲྭ་ཚང་ཕྱག་མཛོད་ལ་ཡ། ད་ཕྱག་མཛོད་ཁྱེད་རང་གི་རྩིས་འདི་གྱད་དེ་སོ་སོ་ལུང་པ་ལ་རྒྱག་ཡ་རག་གི་མ་རེད། མི་ཡུལ་ལ་རྒྱག་དགོས་ཀྱི་རེད། སོ་སོ་ལུང་པ་ལ་དངུལ་སྲང་100ཐམ་པ་རྒྱག་པ་ལས་མི་ཡུལ་ལ་དངུལ་སྲང་10ཐམ་པ་རྒྱག་པ་དེ་ཡག་ག་ཆགས་ཀྱི་རེད། དོན་དག་ཡིན་ད་བསྡད་ཡ་རག་གི་མ་རེད། ད་འགྲོ་དགོས་ཀྱི་རེད་ཟེར་ནས་ཨོ་དེ་འདྲའི་ལུང་བསྟན་ཕེབས་པ་རེད། ད་དེ་ནས་ཨ་ནི་དེའི་རྗེས་ལ་ཡ་ད་1959ལོ་ལ་ཡང་སྤྱན་འདྲེན་ཞུས་པ་རེད། ད་དེ་སྤྱན་འདྲེན་ཞུ་དུས་ཙམ་པ་ལ་ཡ་ཨ་ནི་ཁ་སོར་པའི་སྤྱན་འདྲེན་ཞུ་དུས་ཙམ་པ་ཨ་ནི་ག་རེ་ཞུས་རེད་ཟེར་ན། ཨ་ནི་སྤྱན་འདྲེན་ཞུ་དུས་ད་ལུང་བསྟན་འདི་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་གདན་འདྲེན་ཞུས་ཚར་བ་རེད། ཁོ་རང་ཚོ་གིས་ཞུས་ཡིན་ཟེར། ཁོ་ལྷ་བཙུན་ཚོ་གིས་ཞུས་ཚར་བ་ཡིན། ཨ་ནི་ད་ཇོ་བོ་རིན་པོ་ཆེ་ཨ་ནི་ཕ་གི་སྐྱིད་རོང་འཕགས་པ་ཇོ་བོ་རིན་པོ་ཆེ་ཇོ་བོ་ཝ་ཏི་བཟང་པོ་ཨ་ནི་ག་རེ་བྱེད་ག་བ་གདན་འདྲེན་ཞུས་ག་འདྲ་བྱེད་མ་བྱེད་དེ་གྱད་ཚང་མ་ལོག་སྟེ་ཨ་ནི་ཇོ་བོ་རིན་པོ་ཆེ་ཁོང་རང་ལ་ཡ་ཨ་ནི་ཟན་བརྟག་བྲིས་ནས་ཐག་བཅད་དགོས་རེད། ཨ་ནི་རྫོང་དགའ་ཆོས་སྡེ་གྲྭ་ཚང་གི་ཨ་ནི་ལས་ཀ་ད་གནས་ཚུལ་ལས་ཀ་གལ་ཆེ་དེ་གྱད་དེ་ཚང་མ་ལོག་སྟེ་ཨ་ནི་རྫོང་དགའ་ཆོས་སྡེ་རང་ལ་ཡ་སྲུང་མའི་སྐུ་མདུན་ལ་ཡ་ཨ་ནི་ཟན་བརྟག་བྲིས་ཤོག་ད་ནས་བཟུང་ནས་ལྷ་དེ་ཚོ་སྐུ་གསོ་ཞུ་ཆོག་གི་མ་རེད། གལ་སྲིད་ལྷ་སྐུ་གསོ་ཞུས་པ་ཡིན་ན་ཨ་ནི་སྐུ་རྟེན་གྱི་སྲོག་ལ་ཉེན་ཁ་དང་བར་ཆད་མང་པོ་ཡོང་གི་རེད། དེ་འདྲ་ཡིན་ཙང་ད་སྐུ་གསོ་མ་ཞུས། ད་ལས་ཀ་གལ་ཆེ་ཤོས་དེ་ཨ་ནི་ཇོ་བོ་རིན་པོ་ཆེ་སྐོར་དེ་རེད། ཇོ་བོ་རིན་པོ་ཆེ་སྐོར་དེ། ཇོ་བོ་ཝ་ཏི་བཟང་པོའི་སྐོར་དེ་ཨ་ནི་ཇོ་བོ་ཁོང་རང་ལ་ཡ་ཟན་བརྟག་བྲིས་ནས་ཐག་བཅད་ཤོག་ད་ག་ནང་བཞིན་ཨ་ནི་གྲྭ་ཚང་གི་གནས་ཚུལ་གལ་ཆེ་དེ་གྱད་དེ་གྲྭ་ཚང་གི་སྲུང་མའི་ཨ་ནི་སྐུ་མདུན་ལ་ཡ་ཨ་ནི་ག་ཟེར་བའི་དེ་ཟན་བརྟག་བྲིས་ནས་ཐག་བཅད་ཤོག་ཟེར་ནས་བཀའ་ལུང་འདི་ཕེབས་པ་རེད། རེད་བ། ཨ་ནི་འདི་བཀའ་ལུང་འདི་ཕེབས་པ་གཞིར་བཟུང་གིས་ཨ་ནི་ད་ཡང་བསྐྱར་ཨ་ནི་ག་ཟེར་59 ཨ་ནི་སྤྱི་ཟླ་5པའི་གི་ཚེས་14ཉིན་མོ་དེ་ད་གྲྭ་ཚང་གི་མཁན་རིན་པོ་ཆེ་བྱས། ཨ་ནི་དབུ་ཆོས་རྣམ་པ་བཞི་བྱས། ད་ག་ནང་བཞིན་གྲྭ་ཚང་གི་གཉེར་པ་བྱས། ཨ་ནི་གྲྭ་ཚང་གི་འདིའི་རོགས་པ་ལ་ཡ་ཨ་ནི་དགེ་སློང་འཇམ་དབྱངས་ཞུ་མཁན་ཅིག་ཡོད་རེད། ཁོང་བྱས། ཨ་ནི་ཇོ་བོ་ཝ་ཏི་བཟང་པོ་གི་སྐུ་བརྙན་གྲྭ་ཚང་གི་སྐུ་ཞབས་བྲག་དཀར་གྱིས་རྫོང་དགའ་ནས་གྲྭ་ཚང་བཏང་གནང་གི་པའི་སྐྱིད་རོང་བཏང་གནང་གི་འདི་བཏང་ཡའི་ནང་ལ་ཡང་ཨ་ནི་དྲུང་པ་ངག་དབང་བྱམས་པ་ཞུ་མཁན་ཅིག་ཡོད་རེད། དྲུང་པ་ཟེར་ན་གྲྭ་ཚང་གི་སློབ་དཔོན་ལ་ཟེར་གྱི་རེད། དྲུང་རབ་འབྱམས་པ་ཟེར་གྱི་རེད། ཁོ་རང་བྱས། ད་ག་ནང་བཞིན་ཨ་ནི་ག་ཟེར་བའི་ངག་དབང་བྱམས་པ་ལགས་དང་ཁོང་ཚོས་ཨ་ནི་གསང་བའི་ཐོག་ནས་ད་གྲོས་བསྡུར་བྱས་བྱས། གྲོས་བསྡུར་བྱས་བྱས་ད་ཁོང་ཚོ་ད་ཚོགས་འདུ་ཚོགས་ནས་སྐད་བཤད་ད། མི་མང་ལ་ཚུར་བཤད་དགོས་མ་རེད། ཁོང་གསང་བ་བྱས་ནས་བཤད་དགོས་རེད། ད་གསང་བ་བྱས་བཤད་དུས་ཙམ་པ་ད་ང་ཚོ་རྟེན་རྙིང་པ་དེ་གྱད་དེ་ད་ང་ཚོ་ལ་མང་པོ་ཞེ་པོ་ཅིག་ཡོད་རེད། དེའི་དེ་ཨ་ནི་ག་འདྲ་བྱས་ནས་གདན་འདྲེན་ཞུས་ན་ཡག་གི་རེད། གདན་འདྲེན་ཞུས་པ་ཡག་དང་ཨ་ནི་རྫོང་དགའ་རང་ལ་བཞུགས་ན་ཡག་ཟན་བརྟག་ཅིག་སྒྲིག་དགོས་འདུག་གལ་སྲིད་ད་རྫོང་དགའ་ལ་བཞུགས་ནས་འགྲིག་གི་མི་འདུག་གདན་འདྲེན་ཞུ་དགོས་རེད་ཟེར་ན་ད། བལ་པོའི་གི་ས་ཆ་སྒང་ལ་མ་གཏོགས་གཞན་པ་རྒྱ་གར་ལ་ལམ་རྐྱང་འགྲོ་ཆོག་ཆོག་ཡོད་མ་རེད། ད་བལ་པོའི་ས་ཆ་ས་མཚམས་གློ་བོ་ཟེར་ས་ཅིག་ཡོད་རེད། གསུམ་ཟེར་ས་ཅིག་ཡོད་རེད། ཡང་དེ་མིན་པ་ཁ་ཐུག་ལ་ཡ་འཕགས་པ་ཤིང་ཀུན་ལ་མར་གདན་འདྲེན་ཞུ་ན་ཡག་ཟེར་ནས་ད་ས་ཆ་གསུམ་གདམ་ང་བྱས་ནས་འདུག་བྱས་ནས་བཏང་བ་རེད། འདི་འདྲ་བྱས་ནས་ད་གྲྭ་ཚང་གི་ཨ་ནི་སྲུང་མའི་གི་སྐུ་ཐང་རྙིང་པ་རྙིང་པ་ཅིག་ཡོད་རེད། འདི་སྐུ་ཐང་རྙིང་པ་དེ་སྐུ་མདུན་ལ་ཡ་ཨ་ནི་ཁོ་རང་ཚོ་གིས་དེ་ནས་ཟན་བརྟག་བྲིས་གནང་འདུག་ཨ། ད་གྲྭ་ཚང་གི་རྟེན་རྙིང་པ་གལ་ཆེ་དེ་གྱད་དེ་ད། མཉན་ཡོད་ལ་ཡ་ཨ་ནི་གདན་འདྲེན་ཞུས་པ་དྲག་དང་མ་ཞུས་པ་ཟེར་ཏེ་ཞུས་པ་ན་ཡག་གི་རེད་ཟེར་ནས་ཕབ་པ་རེད། ད་ཞུས་པ་ཡིན་ན་ཨ་ནི་ས་མཚམས་དེ་བོད་དང་བལ་པོའི་གི་ས་མཚམས་གློ་བོ་བརྒྱུད་ནས་གདན་འདྲེན་ཞུས་ན་ཡག་གི་རེད་པས། ཙུམ་བརྒྱུད་ནས་ཞུས་ན་ཡག་ཡང་མིན་ན་ཁ་ཐུག་ལ་མར་གདན་འདྲེན་ཞུས་བྱས་འཕགས་པ་ཤིང་ཀུན་ལ་མར་གདན་འདྲེན་ཞུས་ན་ཡག་ཟེར་ན་བྲིས་དུས་ཨ་ནི་ཙུམ་ཟེར་དེ་ལ་གདན་འདྲེན་ཞུ་དགོས་རེད་ཟེར་ནས་ཕབ་གནང་རེད། ད་དེ་ཡོང་བྱུང་སྟངས་འགྲོ་དེ་འདྲ་ཟེར། ད་ད་ག་ནང་བཞིན་སྲུང་མའི་སྐུ་མདུན་ལ་ཡ་ཨ་ནི་ཕ་གི་ཟན་བརྟག་བསྒྲིལ་བ་ནི་ཕ་གི་ཕབ་པ་ནང་བཞིན་གཅིག་པོ་གཅིག་ལ་ཆ་མ་བཞག་པ་བྱས། ཨ་ནི་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་ཡང་བཅར་བ་རེད། ད་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་ཡང་ནི་ཡང་ག་ཟེར་བའི་ ཕ་གི་བཅར་དུས་ཙམ་པ་ལ་ཡང་དབུ་ཆོས་རྣམ་པ་བཞི་བྱས། གྲྭ་ཚང་གི་དབུ་ཆོས་རྣམ་པ་བཞི་བྱས། ཨ་ནི་དེའི་རོགས་པ་ལ་ཡང་ལས་རོགས་ལ་ཡང་ཨ་ནི་དགེ་སློང་པད་མ་ནོར་བུ་ཟེར་ནས་དགེ་སློང་གྲགས་པ་ཅིག་པད་མ་ནོར་བུ་ཟེར་ཁོ་རང་བྱས། ཨ་ནི་ཇོ་བོ་རང་གི་སྐུ་གཉེར་ཨ་ནི་དྲུང་པ་ཨ་ནི་ངག་དབང་བྱམས་པ་དང་ཨ་ནི་བྱམས་པ་ཚེ་རིང་བྱས། དེའི་ལས་རོགས་ལ་ཡང་ཨ་ནི་གྲྭ་ཚང་གི་སྐུ་ཞབས་རྫོང་དཀར་ཆོས་སྡེ་གྲྭ་ཚང་སྐུ་ཞབས་ཨ་ནི་བདེ་བ་རིག་འཛིན་ཟེར་ཅིག་ཨ་ནི་ཁོ་རང་ཚོ་ཨ་ནི་མར་ལས་བགོས་བརྒྱབ་བྱས། ད་ཁྱེད་རང་ཚོ་སྐྱིད་རོང་ལ་ཕེབས་ཤོག་ཨ་ནི་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་ཡང་ཨ་ནི་ཟན་བརྟག་བསྒྲིལ་ཤོག་ཟེར་ཏེ། ཨ་ནི་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་ཟན་བརྟག་བསྒྲིལ་དུས་ད་ཇོ་བོ་རིན་པོ་ཆེ་སྐྱིད་རོང་ལ་བཞུགས་དང་། ཨ་ནི་ཡང་ཕ་གི་མཉན་ཡོད་ལ་ཡང་མར་གདན་འདྲེན་ཞུ། ཟན་བརྟག་བསྒྲིལ་དུས་ཨ་ནི་མཉན་ཡོད་ལ་གདན་འདྲེན་ཞུ་དགོས་ཏེ་ཟན་བརྟག་བབས་པ་རེད། འདི་བབས་ཚར་བའི་རྗེས་ལ་ཨ་ནི་ད་ས་མཚམས་དེ་ད་གིན་ནང་བཞིན་བྱས་ན་གློ་བོ་བརྒྱུད་ནས་ཞུས་དང་ཁ་ཐུག་མར་འཕགས་པ་ཤིང་ཀུན་ལ་མར་ཞུས་དང་ཙུམ་བརྒྱུད་ནས་ཞུས་པ་དེ་ཙུམ་བརྒྱུད་ནས་ཞུས་ན་བཟང་གི་རེད་ཟེར་ནས་བབས་པ་རེད། དེ་གཉིས་ད་མཐུན་པ་རེད། མཐུན་པོ་བྱུང་བྱས་བབས་པ་རེད། དེ་བབས་པ་གཞིར་བཟུང་གིས་ཨ་ནི་གྲྭ་ཚང་གིས་ད་ཙུམ་ཟེར་ས་དང་རྫོང་དཀར་གཉིས་འབྲེལ་བ་ཞེ་དྲག་ཡོད་རེད། པས་ཡར་མར་ཚོང་རྒྱབ་བྱས་པས་ཡར་མར་འབྲེལ་བ་ཞེ་དྲག་ཡོད་རེད། ངོ་ཤེས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་གྲྭ་ཚང་གིས་ཨ་ནི་དགེ་འདུན་པ་ད་གྲྭ་ཁ་ཨ་ནི་ཁ་སོར་པའི་བྱམས་པ་བཀྲ་ཤིས་ཞུ་མཁན་ཅིག་ཡོད་རེད། ད་ག་ནང་བཞིན་ཨ་ནི་ཁོ་རང་གི་རོགས་པ་ལ་ཡ་སྤྱི་གཉེར་བྱམས་པ་བཀྲ་ཤིས་དང་། ཨ་ནི་གྲྭ་ཚང་གི་སྐུ་ཞབས་ངག་དབང་བློ་བཟང་ཟེར་མཁན་གཉིས། གྲྭ་ཚང་གིས་བསྐོ་བཞག་བྱས་བྱས་ཨ་ནི་ཙུམ་ལ་བཏང་གནང་རེད། ད་ཁྱེད་རང་གཉིས་ཙུམ་ལ་འགྲོ་དགོས་ཀྱི་འདུག་ད་ང་ཚོ་རྟེན་རྙིང་པ་རེད། ད་ག་ནང་བཞིན་ཇོ་བོ་འདི་བཟང་པོ་རེད། གྲྭ་ཚང་དེ་ཚོ་ད་མཉན་ཡོད་ཙུམ་ལ་ཕེབས་གཏན་འཁེལ་བ་རེད། ད་ཙུམ་ལ་ཡ་ཨ་ནི་བཞུགས་ས་ཨ་ནི་གནས་ཚང་གཡར་དགོས་ཀྱི་འདུག་རྟེན་རྙིང་པ་དེ་ཚོ་བཞུགས་ས་ས་ཆ་གཡར་དགོས་ཀྱི་འདུག་ད་ཁྱེད་རང་གཉིས་ཕེབས་ཤོག་ཟེར་ནས་ཁོ་ཚོ་གཉིས་ཕར་ཙུམ་ལ་བཏང་བ་རེད། ཙུམ་ལ་བཏང་དུས་ཙམ་པ་ནི་ཙུམ་ལ་འབྱོར་ནས་ད་ཙུམ་ལ་ཕལ་ཆེར་ཉི་མ་གསུམ་བཞི་ཅིག་འགོར་མེད་འགྲོ། དགོན་པ་བརྒྱབ་ནས་ཕེབས་དགོས་རེད་བ། ཨ་ནི་ཙུམ་ལ་ཕེབས་ཚར་བ་ད་ཨ་ནི་ཙུམ་གྱི་དགོན་པ་སྟོད་སྨད་གཉིས་ཡོད་རེད། དགོན་པ་སྟོད་སྨད་ཀྱི་བླ་མ་དེ་གྱིས་མཇལ། ད་ག་ནང་བཞིན་ཨ་ནི་གྲོང་སྡེ་སོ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 ་གི་དཔོན་པོ་དེ་ཚོ་མཇལ་བྱས། ང་ཚོ་གྲྭ་ཚང་འདུག་སེ་ཕེབས་ཀྱི་ཡིན། གལ་ཆེ་ཤོས་རྟེན་རྙིང་པ་འདིའི་ནང་ནས་ཇོ་བོ་དེ་བཟང་པོ་དེ་གདན་འདྲེན་ཞུ་དགོས་འདུག་ཟེར་དུས། ཁོང་ཚོས་དེ་ཡིན་ད་ཡིན། ཇོ་བོ་དེ་བཟང་པོ་གདན་འདྲེན་ཞུ་ཡས་བྱུང་ན་ང་ཚོ་བསོད་ནམས་ཆེན་པོ་རེད། ཁྱེད་རང་ཚོ་གྲྭ་ཚང་ཙུམ་གྱི་དགོན་པ་སྟོད་སྨད་གཉིས་ཡོད། དེ་ག་པར་བཞུགས་ན་ཡང་འགྲིག་གི་རེད། འདི་མིན་པ་ས་ཆ་ལོགས་ཀ་དགོས་ན་ཁྱེད་རང་ཚོ་ས་ཆ་ལོགས་ཀ་ཕུལ་བྱས་ཁྱེད་རང་ཚོ་དགོན་པ་སྐྱོན་རོགས་བྱེད་འགྲིག་གི་རེད་ཟེར་ནས། བཙུན་པས་ཀྱི་ཁས་ལེན་འདི་བྱས་པ་རེད། དེ་བྱས་ཨ་ནི་བཙུན་པ་ལ་ཡང་མཇལ་ཞུ་འདི་ལ་ཡང་ང་ཚོས་འབྲི་གཡག་བརྒྱད་ཕུལ་བ་རེད་ཟེར་འདུག་ད་འདི་ངས་ཆ་ཚང་བཤད་བཞག་ན་རེད་བ། དེ་ནས་ཨ་ནི་དེ་ཆ་ཚང་ཕ་གི་ཁས་ལེན་འགྲིག་ད་ཕ་གི་འགྲོ་ས་ས་ཆ་དུ་ཚང་མ་བཟོས་ཚར་བ་རེད་བ། དེ་ནས་ཨ་ནི་གྲྭ་ཚང་གི་ཨ་ནི་ག་ཟེར་བས་ཡང་ད་ཇོ་བོ་རིན་པོ་ཆེ་དེ་ད་ལྟ་བཞུགས་ས་དེ་སྐྱིད་རོང་ལ་བཞུགས་ཡོད་རེད། སྐྱིད་རོང་ནས་རྫོང་དཀར་བར་དུ་ཏོག་ཙམ་ཐག་རིང་པོ་རེད། ད་ལྟ་ཐག་ཉེ་པོ་རེད་རེད་བ། ད་དེ་ནས་སྐྱིད་རོང་ལ་མར་ནི་དགེ་འདུན་པ་ཁ་ཤས་ཤིག་བཏང་གནང་བ་རེད་ད། དྲུང་རབ་འབྱམས་པ་ངག་དབང་བྱམས་པ་བྱས། ཇོ་བོ་གི་དཀོན་གཉེར་རེད། ཇོ་བོ་དྲུང་རབ་འབྱམས་པ་ངག་དབང་བྱམས་པ་ཞུ་མཁན་དེ་དང་ཨ་ནི་བྱམས་པ་ཚེ་རིང་བྱས་ལས་རོགས་ལ་ཡ་ཨ་ནི་བདེ་བ་རིག་འཛིན་བྱས་ནས་ཨ་ནི་ཕ་གི་མར་བསྐོ་བཞག་བྱས་ལས་བགོས་བརྒྱབ་བྱས་ཁྱེད་རང་ཚོ་སྐྱིད་རོང་ལ་རྒྱུགས། རྩ་བའི་ཨ་ནི་ཅིག་སྔར་ཨ་ནི་མངའ་རིས་ཆོས་རྒྱལ་རིམ་བྱོན་ནས་བྱས་ནས་རེད། དམིགས་བསལ་གྱི་གོང་ས་ལྔ་པ་ཆེན་པོ་ནས་བཟུང་སྟེ་ཇོ་བོ་དེ་བཟང་པོ་གི་གནས་འཛིན་གནས་བདག་འདི་ཨ་ནི་ང་རང་ཚོ་གྲྭ་ཚང་རེད། ཡིན་པ་ཡིན་ན་ཡང་ཨ་ནི་ཇོ་བོ་བཞུགས་ས་དེ་ཙུམ་ལ་ག་ས་སྐྱིད་རོང་ལ་བཞུགས་ཡོད་པའི་ཆ་ནས་ཨ་ནི་སྐྱིད་རོང་གི་མི་མང་དང་གོ་བསྡུར་ཞུ་ཡས་དེ་གལ་ཆེན་པོ་རེད། ཞུ་དུས་ཨ་ནི་ད་སྐྱིད་རོང་ལ་མར་བཏང་གནང་རེད། སྐྱིད་རོང་ནང་དུ་སྐྱིད་རོང་གི་རྫོང་ལྷ་ས་ནས་ཕེབས་རྒྱུ་གི་རྫོང་དཔོན་གཉིས་ཡོད་རེད། ད་ནང་བཞིན་རྫོང་དཔོན་གཉིས་དང་ཨ་ནི་ལྡིང་དཔོན་ནོར་བུ་ཚེ་རིང་ལ་སོགས་པ་དེ་རྗེས་འབྲེལ་ཡོད་མི་སྣ་དེ་གཉིས་སྐུ་མདུན་བཅར་བྱས། ང་ཚོ་གི་ཨ་ནི་སྲུང་མ་དེ་ཚོ་སྐུ་གསོལ་ཞུས་པ་ཡིན། ཨ་ནི་སྲུང་མའི་གི་ཨ་ནི་ལུང་བསྟན་ནང་ལ་ཡ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་བསྐྱངས་ཚར་རེད་ཟེར་གྱི་འདུག་ཨ་ནི་ད་བོད་ལ་ཡ་ཨ་ནི་ད་ལྷ་ས་ཁོངས་ལ་རྒྱ་མི་སླེབས་ཚར་ཡོད་རེད། ད་ཉེན་ཁ་ཞེ་པོ་ཆགས་བསྡད་ཡོད་རེད། ཡིན་ཙང་ད་ཇོ་བོ་རིན་པོ་ཆེ་དེ་འདྲ་ཞིག་བཞུགས་ནས་འགྲིག་གི་མི་འདུག་དེ་ཡིན་དུས་ཙམ་པ་ད་ཇོ་བོ་རིན་པོ་ཆེ་ང་ཚོ་ཙུམ་ལ་མར་གདན་འདྲེན་ཞུ་དགོས་ཀྱི་འདུག་ཟེར་ནས་ཁོ་རང་ཚོ་ལ་གོ་བསྡུར་ཞུས་རེད། ཁོ་རང་ཚོ་ད་རྫོང་དཔོན་གཉིས་དེ་ད་ལྷ་ས་ནས་ཕེབས་ཀྱོག་དབུས་ད་དེ་ལས་ཀ་ཕྱག་ལས་གནང་ས་དེ་སྐྱིད་རོང་ལ་གནང་གི་ཡོད་རེད་བ། ལྷ་ས་ནས་བཏང་ཀྱོག་རེད། ད་ག་ས་ནས་རྫོང་དཔོན་དེ་ད་དགའ་ལྡན་ཕོ་བྲང་གི་བཏང་ཀྱོག་རེད་བ། དེ་བྱས་ཨ་ནི་དེ་ནས་ཨ་ནི་ལྡིང་དཔོན་དང་འབྲེལ་ཡོད་ཚང་མས་ཀྱི་ད་དེ་ཡག་པོ་ཞེ་དྲག་འདུག་ཁྱེད་རང་ཚོ་དཀོན་གཉེར་ཁྱེད་རང་ཚོ་གི་རེད། ཨ་ནི་ཁྱེད་རང་ཚོ་གི་ད་གཟབ་གཟབ་བྱེད་དགོས་ཀྱི་རེད། ཇོ་བོ་རིན་པོ་ཆེ་དགྲ་ལག་ལ་མ་ཤོར་བ་བྱས་ནས་གཟབ་གཟབ་བྱེད་དགོས་རེད་ཟེར་ནས་ཁོ་ཚོ་ལམ་སྟོན་བྱས་ཡར་མར་བྱས་ནས་འདུག་བྱས་ནས་འདུག་གནང་བཞག་ང་འདུག་གནང་བྱས་ནས་ད་ཡར་མར་བྱས་དུས་ད་གལ་ཆེ་ཤོས་དེ་ད་ཇོ་བོ་རིན་པོ་ཆེ་ཨ་ནི་གདན་འདྲེན་ཞུས་ཏེ་ཆགས་ཀྱི་ཡོད་རེད། ད་ཇོ་བོ་རིན་པོ་ཆེ་གདན་འདྲེན་ཞུས་ཏེ་ད་དེ་ནས་ཨ་ནི་མར་གདན་འདྲེན་ཞུ་ཡས་ཀྱི་འཆར་གཞི་བཏིང་པ་རེད། ད་འཆར་གཞི་བཏིང་དུས་ཙམ་པ་ད་དུས་ཚོད་འདི་1959་ར་དང་ཆགས་ཀྱི་ཡོད་རེད། ཨ་ནི་ང་59་ནང་ལ་ཨ་ནི་ད་ 59་ཨ་ནི་ཟླ་བ་དྲུག་པའི་གི་ཚེས་1་ཉིན་ཀ་དེ། ད་དེ་ཡང་མ་ཕྱིན་ད་ཇོ་བོ་གདན་འདྲེན་ཞུས་ཡོང་བ་རེད། ད་ཇོ་བོ་ཙུམ་ནས་མར་གདན་འདྲེན་ཞུས་ནས་ཨ་ས་ན་སྐྱིད་རོང་ནས་གདན་འདྲེན་ཞུས་རེད། ད་གདན་འདྲེན་ཞུ་བའི་ཁ་ཐུག་ལ་ཡ་ད་ཨ་ནི་གཙོ་བོ་དེ་ད་རྫོང་དཔོན་ཚོ་རེ་ཡོད་རེད་ལ་ནི་སྐྱིད་རོང་གི་ནི་ལྡིང་དཔོན་ནོར་བུ་ཚེ་རིང་གིས་གཙོས་པའི་ད་སྐྱིད་རོང་རྒྱ་མཚོ་དགུ་ཡོད། རྒྱ་མཚོ་དགུ་གི་སྐུ་ཚབ་དེ་ཚོ་ཁོ་རང་ཚོ་རྣམ་པ་ཚོ་བྱས། ཨ་ནི་དེ་ཚོ་བྱས་ནས་ཨ་ནི་ཁོ་རང་ཚོ་གི་ནི་ཇོ་བོ་ལ་ཡ་ཨ་ནི་གསོལ་བ་བརྒྱབ། སྨོན་ལམ་བརྒྱབ། ཐུགས་སྨོན་གནང་བྱས་ཡུན་རིང་པོ་སྨོན་ལམ་བརྒྱབ། ཨ་ནི་ཇོ་བོ་ད་གདན་འདྲེན་ཞུ་རན་གྱི་ཡོད། ད་གདན་འདྲེན་ཞུ་དགོས་དུས་ད་ཐོག་མར་དེ་ཨ་ནི་ད་གདན་འདྲེན་ཞུ་མཁན་ནང་ལ་གྲྭ་ཚང་གི་དགེ་འདུན་དཀོན་གཉེར་པ་དཀོན་གཉེར་ཚོ་ཡོད་རེད། ད་ནི་ཞབས་ཞུ་བ་ཡོད། དེ་ནང་ནས་ཨ་ནི་སྐྱིད་གྲོང་ཨ་ནི་གྲོང་སྟོད་བློ་བཟང་ཟེར་མཁན་ཅིག་ཡོད་རེད། ཨ་ནི་ཁོ་རང་གི་རྒྱབ་ལ་ཡ་ཨ་ནི་ཇོ་བོ་དེ་ཨ་ནི་འདུག་ཟེར་ནས་ཨ་ནི་ཁས་བླངས་བྱས། ད་ནང་བཞིན་ཅིག་དབུ་རྒྱན་དང་རྒྱན་དབུ་སྣ་བོད་ཀྱི་རྣ་རྒྱན་ལ་སོགས་པ་རྒྱན་ཆ་མང་པོ་ཡོད་རེད། ཇོ་བོ་རིན་པོ་ཆེ་གི་ན་བཟའ་དེ་གྱད་དེ་ཨ་ནི་ཁོང་ཚོ་གདན་འདྲེན་ཞུས་བྱས་ནས་འདུག་སེ་ཕེབས་ཡོང་བ་རེད། ཨ་ནི་ཕེབས་ཚར་ནས་ཕེབས་ཚར་བའི་རྗེས་སུ་ལ་ཡ་ཨ་ནི་མི་མང་ནང་ལ་ཡང་དཀྲོག་གཏམ་མང་པོ་ཅིག་བྱུང་བ་རེད། ཨ་ནི་ཇོ་བོ་རིན་པོ་ཆེ་ད་བས་སྐྱིད་རོང་ནས་གདན་འདྲེན་ཞུས་ཚར་ཤག་ཇོ་བོ་རིན་པོ་ཆེ་ཕེབས་ཀྱི་མེད་གསུངས་པ་རེད། རྫོང་དཀར་ཆོས་སྡེ་གྲྭ་ཚང་གིས་ཨ་ནི་བཙན་དབང་བྱས་ནས་ཇོ་བོ་གདན་འདྲེན་ཞུས་པ་རེད་ཟེར་དཀྲོག་གཏམ་མང་པོ་ཞིག་བརྒྱབ་བྱས། ཨ་ནི་ད་ཁག་ནི་ཁག་ཡོད་མ་རེད། ད་ཇོ་བོ་རྩ་ཆེན་པོ་འདི་ཨ་ནི་སོ་སོའི་ལུང་པ་ནས་ད་ཕྱི་ལོགས་ལ་གདན་འདྲེན་ཞུས་འགྲོ་དགོས་རེད་པ། དེ་དུས་ཙམ་པ་ད་དེ་འདྲའི་དཔེ་སྲིད་ཀྱི་མ་རེད་ཟེར་དཀྲོག་གཏམ་འདྲ་མི་འདྲ་ཅིག་ཀྱང་ད་མི་མང་ཡིན་ཙང་ད་སྐད་ཆ་འདྲ་མང་པོ་བཤད་དུས། ཨ་ནི་ད་རྫོང་དཔོན་གཉིས་དེ་གིས་ཨ་ནི་གཉེར་པ་གཉིས་ཁོ་རང་རྫོང་དཔོན་གྱི་གཉེར་པ་གཉིས་དེ་ཡར་བཏང་བྱས། ཇོ་བོ་གདན་འདྲེན་ཞུ་མཁན་ཚོ་གཞུག་གུ་ལ་ཡར་བཏང་བྱས། ཨ་ནི་དེད་ཡོང་བྱས། ཨ་ནི་དེད་དུས་ཨ་ནི་ས་ཆ་ཅིག་ཡོད་རེད། ད་ས་ཆ་དེ་ལ་ཡ། འོ་དེ་ག་ལ་གོ་མོ་ལྡིང་ས་ཆ་ཅིག་དེ་བར་དུ་སླེབས། དེ་བར་དུ་ལ་ནི་གཉེར་པ་གཉིས་དེ་སླེབས། གཉེར་པ་གཉིས་དེ་གིས་ཨ་ནི་ད་ད་ལྟ་མ་གི་སྐྱིད་རོང་ལ་ཡ་ནི་མི་མང་གིས་དཀྲོག་གཏམ་རྒྱབ་བྱས་སྐད་ཆ་འདྲ་མི་འདྲ་བཤད་འདི་ད་རྙོག་དྲ་མང་པོ་འདུག་ཟེར། ཇོ་བོ་གདན་འདྲེན་ཞུ་ཡ་མི་འདུག་ཟེར་ལབ། ད་ཁོང་ཚོ་ཨུ་ཚུགས་རྒྱབ་བྱས་ད་ལྟ་རག་མ་ཟེར་ས་རག་མ་ཟེར་ས་འདི་བར་དུ་གདན་འདྲེན་ཞུ་འདུག་དེ་རེད། འདི་ནས་ད་ཁྱེད་རང་ཚོ་གདན་འདྲེན་མ་ཞུ་རོགས་བྱེད་ཟེར། མར་གདན་འདྲེན་ཞུ་རོགས་བྱེད་ཟེར། རང་འཇགས་ཟེར། ཨ་ནི་མར་གདན་འདྲེན་ཡང་བསྐྱར་མར་གདན་འདྲེན་ཞུ་དགོས་བྱུང་རེད། ཇོ་བོ་སྐྱིད་རོང་རང་ལ་འཕགས་པ་ལྷ་ཁང་ལ། ཉི་མ་གཅིག་ཡར་ཡོང་སང་ཉིན་དེ་མར་གདན་འདྲེན་ཞུ་དགོས་བྱུང་རེད། མར་གདན་འདྲེན་ཞུ་དུས་ད་ནི་མ་གན་ལ་ད་ཚོགས་འདུ་ཚོགས་ནས་ད་ང་ཚོས་འདི་འདྲ་འདི་འདྲ་བྱས་ད་ཟན་བརྟག་བསྒྲིལ་ནས་ནི་ཇོ་བོ་ཕེབས་དགོས་ཡ་འདི་འདྲ་བབས་སོང་ཟེར། ད་ནི་རྒྱལ་བ་རིན་པོ་ཆེ་མ་གི་གསར་འགྱུར་ཞེ་དྲག་གོ་གི་མ་རེད། ད་དེ་དུས་ང་ཚོ་གསར་འགྱུར་ཡོད་མ་རེད་བ། ཨ་ནི་ལྟོས་དང་དབུས་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་བསྐྱངས་ཚར་རེད། ཨ་ནི་ཇོ་བོ་ཉེན་ཁ་ཡོད་རེད་འདི་འདྲ་ཞུ་དུས་ད་ཡང་མ་བཤད་རེས་གཏོང་བྱས་སྐད་ཆ་མང་པོ་ཞིག་མཐའ་འཁྱོལ་ནས་མ་ཆོད་རེད། མཐའ་མ་དེ་རྫོང་དཔོན་གཉིས་དེ་གི་སྤ་ར་ལ་འཛུལ་བྱས། ཨ་ནི་ཁྱེད་རང་ཚོ་རྫོང་དཀར་ཆོས་སྡེ་གིས་ནི་ཇོ་བོ་སྐུ་མདུན་ལ་ཟན་བརྟག་བསྒྲིལ་ནས་ཇོ་བོ་ཕེབས་ཀྱི་ཡིན་གསུངས་པ་རེད། ང་ཚོས་ཟན་བརྟག་བསྒྲིལ་བ་ང་ཚོས་མཐོང་མ་སོང་། ཨ་ནི་སྐྱིད་རོང་མི་མང་གིས་མཐོང་ཡོད་མ་རེད། ང་ཚོ་གིས་མཐོང་མ་སོང་། ད་ང་ཚོས་འདི་འདྲས་མ་བྱེད། ང་གཉིས་གཉིས་ཀྱིས་སྐད་ཆ་བཤད་ཀྱིན་འདི་ཉན་ཟེར་ནས་ཨ་ནི་ཁྱེད་རང་ཚོ་སྐད་ཆ་ག་རེ་བཤད་ཨ་ནི་ལྟ་གི་ལབ་དུས། ད་སྐྱིད་རོང་མི་མང་བྱས་རྫོང་དཀར་ཆོས་སྡེ་བྱས། ད་ནི་རྫོང་དཔོན་བྱས་ནས་ཐུན་མོང་དུ་ཨ་ནི་ང་ཚོ་ཇོ་བོ་ལ་སྟོང་མཆོད་ཅིག་ཕུལ། ཨ་ནི་སྟོང་མཆོད་ཕུལ་ནས་ཨ་ནི་སྟོང་མཆོད་ཕུལ་བ་དང་མཉམ་དུ་ལ་ནི་ང་ཚོ་ཟན་བརྟག་སྒྲིལ་གྱི་ཡིན། ཟན་བརྟག་བསྒྲིལ་ནས་ཨ་ནི་ཇོ་བོ་ཕེབས་ཀྱི་ཡིན་ལབ་པ་ཡིན་ན། ཨ་ནི་རྫོང་དཀར་ཆོས་སྡེ་གྲྭ་ཚང་གིས་གདན་འདྲེན་ཞུ་རྐྱང་བྱེད་རོགས་བྱེད། ཨ་ནི་ཇོ་བོ་ཕེབས་ཀྱི་མེད་གསུངས་ན་ནི་གདན་འདྲེན་ཞུ་ན་འགྲིག་གི་མ་རེད་ཟེར་ནས། དེ་ཐག་གཅོད་དེ་བྱུང་བ་རེད། ད་ཐག་གཅོད་དེ་བྱུང་དུས་ཨ་ནི་ཟན་བརྟག་བསྒྲིལ་བ་ད་སྟོང་མཆོད་ཕུལ། ཨ་ནི་སྨོན་ལམ་བརྒྱབ་བྱས་ད་ཐུན་མོང་དུ་སྐྱིད་རོང་མི་མང་རེད། རྫོང་དཀར་ཆོས་སྡེ་གྲྭ་ཚང་ད་སྐུ་ཚབ་རྣམ་པ་ད་དཀོན་གཉེར་རྣམ་པ་ཚོ་བྱས། ད་ཨ་ནི་ཤི་རྫོང་དཔོན་རྣམ་པ་ཚོ་ལྷན་རྒྱས་ལ་ཡ་ཨ་ནི་ཟན་བརྟག་བསྒྲིལ་དུས་ཇོ་བོ་ཕེབས་ཀྱི་ཡིན་གསུངས་པ་རེད། ད་ཇོ་བོ་ཕེབས་ཀྱི་ཡིན་གསུངས་དུས། ཨ་ནི་ད་ཇོ་བོ་ཕེབས་ཀྱི་ཡིན་ན་ཨ་ནི་ད་ཙུམ་ལ་གདན་འདྲེན་ཞུ་དགོས་ཡོད་མ་རེད་ཟེར་ཡང་མི་མང་ནང་བསམ་འཆར་སླེབས་པ་རེད། ཨ་ནི་ཇོ་བོ་དེ་ནི་ཁ་ཐུར་མ་བྱས་བལ་ཡུལ་ལ་ཕེབས་ཉེ་པོ་བྱས་ནས་དེང་སང་ང་ཚོ་ར་སོ་བ་ཟེར་ས་དེ་བརྒྱུད་ནས་མར་ལས་སླ་པོ་ཡོད་རེད། དེ་ནས་མར་གདན་འདྲེན་ཞུ་དགོས་ཟེར་དུས། ཨ་ནི་ཟན་བརྟག་བསྒྲིལ་བ་རེད། ཟན་བརྟག་བསྒྲིལ་དུས་ཡང་ཙུམ་ལ་རང་འཇགས་ཕེབས་ཀྱི་ཡིན་གསུངས་པ་རེད། དེ་བྱས་ནས་ཨ་ནི་ད་གདན་འདྲེན་ཞུ་དང་ཞུས། ཨ་ནི་ང་ཚོ་ཙུམ་པ་ག་ཚོད་སྐྱིད་རོང་མི་མང་མི་50་ཐམ་པ་དེ་ཇོ་བོ་གདན་འདྲེན་ཞུ་རོགས་པ་ལ་བཅར་གྱི་ཡིན། ཙུམ་བར་དུ་བྱས་ན་ཨ་ནི་དེ་ནས་ཡང་ཨ་ནི་ད་བོད་ཟླ་ག་ཚོད་པའི་ཟླ་བ་དྲུག་པའི་གི་ཨ་ནི་ཚེས་16་ཉིན་ག་དེ་ད་ཐག་ཆོད་བྱས་ཨ་ནི་བསྐྱར་དུ་གདན་འདྲེན་གཉིས་པ་དེ་ཞུས་པ་རེད། མཁྱེན་སོང་ང་། ད་གདན་འདྲེན་གཉིས་པ་དེ་གདན་འདྲེན་ཞུས་དུས་ཨ་ནི་སྐྱིད་རོང་མི་མང་ཚོ་མཇལ་ཁ་ཞུས། ད་ནང་བཞིན་ལྡིང་དཔོན་ཚོ་ནོར་བུ་ཚེ་རིང་གིས་ཨ་ནི་དར་དཀར་པོ་ཞིག་གཡུགས་བྱས། ཐེངས་མ་གསུམ་གཡུགས་བྱས་ཨ་ནི་གཡང་འགུགས་བྱས། ཨ་ནི་ཇོ་བོ་ཡར་གོམ་པ་བདུན་ཕེབས། ཡང་ཕྱི་ཐོག་མར་གོམ་པ་བདུན་བརྒྱབ། ད་ཕྱི་མ་མ་འོངས་པ་ལ་ཡང་ནི་ཕེབས་ཡས་ཀྱི་རྟེན་འབྲེལ་གྱི་དེ་འདྲས་ཀྱི་བྱས་འདུག་བྱས་ནས་ཨ་ནི་ཅིག་ད་གྲྭ་ཚང་གི་དཀོན་གཉེར་ཚོ་དབུ་མཛད་པའི་ཐོག་ནས་ད་སྐྱིད་རོང་མི་མང་མི་50་ཐམ་པ་བྱས་འདུག་བྱས་ནས་ཨ་ནི་དེ་ནི་ཇོ་བོ་འདུག་སེ་གདན་འདྲེན་ཞུས་ཡོང་རེད། ད་ཙུམ་ལ་ཕེབས་པ་རེད། ད་ལ་ཆེན་པོ་ཞིག་མོན་ལ་མོན་ཐང་རི་ཟེར་འདི་རྒྱབ་བྱས་ནས་མར་ཡོང་། དེ་ནས་ཙུམ་ལ་ཕེབས། ད་ཙུམ་གྱི་ཨ་ནི་དགོན་པ་བདེ་ཆེན་ལྷུན་གྲུབ་ཟེར་ཆོག་དེ་ལ་ཡ་ཨ་ནི་ཕེབས་བྱས། ཨ་ནི་ད་བལ་ཡུལ་ས་ཆ་སྒང་ལ་ཕེབས་ཚར་རེད། བལ་ཡུལ་ས་ཆ་སྒང་ལ་ཕེབས་དུས་ཙམ་པ་ཨ་ནི་དགོན་པའི་གི་གནས་བདག་གི་བླ་མ་རེད། ད་ག་ནང་བཞིན་ཨ་ནི་ལུང་པའི་གི་དཔོན་པོ་དེ་གས་དེ་གས་ཨ་ནི་ཕེབས་བསུ་གཟབ་རྒྱས་ཞུས་གནང་རེད་བ། ད་ཕེབས་བསུ་གཟབ་རྒྱས་ཞུས་བཞིན་ཨ་ནི་ཙུམ་བདེ་ཆེན་ལྷུན་གྲུབ་ཟེར་གི་ཟེར་དེ་རེད། དགོན་པ་དེ་ལ་ཡ་ཨ་ནི་བཞུགས་གནང་། འདི་ནས་ཨ་ནི་ག་ཚོད་རེད་པས། གྲྭ་ཚང་གི་དགེ་འདུན་པ་ཁ་ཤས་སྔོན་ལ་གྲ་སྒྲིག་བྱེད་མཁན་བཏང་ཚར་ཡོད་རེད། ཨ་ནི་ཁག་ཅིག་ད་ནི་སྐབས་དེ་དུས་ཇོ་མཉམ་དུ་ལ་ཡོད་རེད། དཀོན་གཉེར་དང་ཁོ་རང་ཚོ་རྣམ་པ། དེ་ནས་དེ་བྱས། དེ་ནས་ཨ་ནི་སྐྱིད་རོང་མི་མང་མི་50་ཐམ་པ་དེ་དེ་ནས་ཡ་ནི་ཡ་ཙུམ་ལ་ཙུམ་བརྒྱུད་ཙུམ་ནས་ཡ་ནི་སྐྱིད་རོང་ལ་ལོག་ཕེབས་པ་རེད། དེ་ནས་ཨ་ནི་ད་ཇོ་བོ་རིན་པོ་ཆེ་ཙུམ་ཟེར་ས་ཆ་དེ་བལ་ཡུལ་ས་ཆ་སྒང་ལ་ཡ་ནི་འདུག་བཞུགས། ལོ་6་བཞུགས་པ་རེད། ལོ་6་བཞུགས་བྱས། ད་དེ་པ་དེའི་ལོ་ད་ག་རང་ད་གྲྭ་ཚང་སྐུ་ཞབས་ཚོ་ད་རྫོང་དཀར་ནས་ཡང་རྟེན་རྙིང་པ་དེ་གྱད་གདན་འདྲེན་ཞུས། ད་ག་ནང་བཞིན་ཨ་ནི་སྐྱིད་རོང་ནས་ག་ཚོད་ཇོ་ཁང་ནས་རྟེན་རྙིང་པ་གདན་འདྲེན་ཞུས་བྱས་ཡར་མར་ཕྱིན་ནས་གང་ཅི་སྤྱི་ཟླ་59་སྤྱི་ཟླ་12་པའི་ནང་ལ་ཡང་ནི་ད་ཅིག་ཆ་ཚང་རོ་གདན་འདྲེན་ཞུས་ཚར་བ་རོ་ཅིག་ཆགས་པ་རེད། ད་དགེ་འདུན་པ་ཆ་ཚང་དེ་ཕེབས་ཡོད་མ་རེད། ད་གང་ཅི་ཕེབས་དགོས་དེ་གྱད་ཚང་མ་ཞུ་དགོས་དུས་ཕྱིན་ནས་ཕེབས་པ་རེད། འདུག་བྱས་ནས་ད། ཞུ་བ་རེད། དེ་ནས་ཨ་ནི་ཙུམ་ལ་ད་ཕ་གི་རེད། ང་1965་ཟླ་བ་12་པའི་བར་དུ་ཨ་ནི་ཙུམ་རང་ལ་བཞུགས་པ་རེད་བ། ད་དེ་ནས་ཨ་ནི་འདུག་བཞུགས་བྱས། དེ་ནས་ཨ་ནི་གྲྭ་ཚང་གི་རྟེན། གྲྭ་ཚང་གི་ད་སྐྱབས་མགོན་རིན་པོ་ཆེ་ལ་མར་སྙན་ཞུ་ཕུལ་རེད། ད་ཇོ་བོ་རིན་པོ་ཆེ་བལ་ཡུལ་གྱི་ཨ་ནི་ཁོང་ཨ་ནི་ཙུམ་ལ་ཕེབས་ཡོད་རེད། མར་གདན་འདྲེན་ཞུ་སྟངས་ག་རེ་ག་འདྲ་ཞུས། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་སྙན་ཞུ་ཕུལ་དུས་སྐྱབས་མགོན་རིན་པོ་ཆེ་ཡར་བཀའ་ལན་དེ་ལ་ཨ་ནི་ཇོ་བོ་རིན་པོ་ཆེ་ཨ་ནི་གདན་འདྲེན་ཞུ་ཡས་ཀྱི་སྐོར་དེ་གྱད་དེ་ཨ་ནི་ཇོ་བོ་རིན་པོ་ཆེ་རང་ལ་ཡང་ཨ་ནི་གསན་རྟགས་ཁྲིད་ནས་ཐག་བཅད་ཤོག་ཟེར་ནས་བཀའ་ལན་འདི་ཕེབས་པ་རེད། ད་ག་ནང་བཞིན་ད་1900་ག་ཚོད་རེད་པས། ད་འདི་ལོ་ཁམས་འདི་ངས་ད་ལྟ་ཏན་ཏན་ཞིག་དྲན་འོ་ད་ཕལ་ཆེར་རེད། 63་འདུག་ཨ། ཨ་ནི་ད་ང་ཚོ་དེ་ལྡི་ལི་བོད་ཁང་ཡོད་ཨ། ལྡི་ལི་བོད་ཁང་བརྒྱབ་ཚར་བ་རེད། ལྡི་ལི་བོད་ཁང་བརྒྱབ་ཚར་ནས་སྐབས་དེ་དུས་ཨ་ནི་བོད་ཁང་གི་དབུ་འཛིན་དེ་འདི་རེད། ག་ཚོད་རེད་པས། སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་རེད། ཕྱི་དྲིལ་བཀའ་བློན་རེད་ལ་དབུ་འཛིན་དེ་གནང་རེད། ཨ་ནི་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་ཕྱི་དྲིལ་བཀའ་བློན་གྱི་མཚན་ཐོག་ནས་གྲྭ་ཚང་ལ་ཕྱག་བྲིས་ཤིག་འབྱོར་རེད། ཨ་ནི་ཁྱེད་རང་ཚོ་ཨ་ནི་བོད་ནས་ཨ་ནི་ཙུམ་བར་དུ་ཨ་ནི་རྟེན་རྙིང་པ་མང་པོ་ཞིག་གདན་འདྲེན་ཞུས་ཡོད་ས་རེད། དེ་ཡོད་དུས་ཙམ་པ་ད་ཇོ་བོ་རིན་པོ་ཆེ་དང་སྒྲོལ་མ་གསུང་བྱོན་དེ་གྱད་དེ་ཁྱེད་རང་ཚོ་ཉར་བསྡད། དེ་མིན་པ་དེ་གྱད་ཨ་ནི་སྐུ་བརྙན་དེ་གྱད་དེ་ཨ་ནི་ཁྱེད་རང་ཚོ་གི་ལྡི་ལི་བོད་ཁང་ལ་གཡར་དགོས་འདུག་ད་ལྡི་ལི་བོད་ཁང་ཟེར་ཞིག་ད་འགྲེམས་སྟོན་ཁང་ཆེན་པོ་ཞིག་བརྒྱབ་ཡོད་རེད། ད་ནང་པའི་གི་ཆོས་སྤྱི་དང་ཁྱད་པར་དུ་ཡང་ཨ་ནི་ཅིག་བོད་ཀྱི་ཨ་ནི་རིག་གཞུང་དེ་གྱད་དེ་ཁྱབ་བསྒྲགས་འགྲོ་བྱེད་ས་གི་ལྟེ་གནས་ཤིག་འདུག་སེ་བརྒྱབ་རེད། འདི་ནང་ལ་ཡང་ཨ་ནི་འགྲེམས་སྟོན་ཆེད་དུ་དགོས་ཀྱི་འདུག་ཡ་ཟེར་ནས་འདུག་སེ་བཀའ་ཕེབས་པ་རེད། འདི་བཀའ་ཕེབས་པ་གཞིར་བཟུང་གི་ཨ་ནི་གྲྭ་ཚང་གི་དེ་མི་བོད་གཞུང་གི་ཡ་ཟེར་ནས་གསུང་གི་ཡོད་རེད། ད་ག་འདི་ཕྱི་དྲིལ་བཀའ་བློན་གྱི་མཚན་ཐོག་ནས་གསུང་གི་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་སྐུའི་གཅེན་པོ་རེད་ཟེར། ང་ཚོ་མཚན་ཐོག་ནས་འདི་ཚ་རེ་འབྱོར་བ་ཡིན་ཙང་ཟེར་ང་ཚོ་གཡར་ཡས་ཐག་གཅོད་བྱས་ནས། ཨ་ནི་1965་ཕྱི་ཟླ་12་པའི་ཚེས་8་དུ་ཨ་ནི་ད་ཙུམ་ནས་བལ་ཡུལ་བར་དུ་གདན་འདྲེན་ཞུས། ཨ་ནི་བལ་ཡུལ་དོན་གཅོད་ལ་ཡང་རྩིས་སྤྲད་པ་རེད། བལ་ཡུལ་དོན་གཅོད་སྐབས་དེ་དུས་ཨ་ནི་ང་རང་ཚོ་བལ་ཡུལ་དོན་གཅོད་དེ་ཨ་ནི་སེ་ཀ་ཟེར་མཁན་ཞིག་ཁོང་རེད། རེད་བ། ཨ་ནི་སེ་ཀ་ལགས་ལ་ཨ་ནི་བོད་ཀྱི་སྐུ་དེ་གའི་རྩིས་སྤྲད་ནས་སེ་ཀ་བརྒྱུད་བྱས་ཨ་ནི་ལྡི་ལི་ལ་ཆ་ཚང་ལྡི་ལི་བོད་ཁང་ལ་འབྱོར་བྱས་འདུག་སེ་བྱུང་བ་རེད། སྐབས་དེ་དུས་ཨ་ནི་སྐུ་བརྙན་ཁག་རྩ་ཆེ་དང་གལ་ཆེ་དེ་གྱད་དེ་ད་སེ་ཀ་བརྒྱུད་བྱས་ཆ་ཚང་ཅིག་ལྡི་ལི་བོད་ཁང་ལ་འབྱོར་ཚར་བ་རེད། ཨ་ནི་ཁག་ཅིག་བལ་ཡུལ་དོན་གཅོད་ཁང་ལ་ཡང་ལྷག་བསྡད་པ་དེ་འདྲ་ཡོད་རེད་ཞུ་གི་ཡིན་ར། དེ་ནས་ཨ་ནི་1956་ཇོ་བོ་དེ་བྱས་ར། དེ་ནས་1956་ཕྱི་ཟླ་3་པའི་ནང་དུ་བ་ད། ད་སྤྱིར་བཏང་ཇོ་བོ་རིན་པོ་ཆེ་ག་པར་ཕེབས་མ་ཕེབས་དེ་གྱད་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཡོད་རེད། ཨ་ནི་སྲུང་མའི་གི་ལུང་བསྟན་ཡོད་རེད། དེ་གཞིར་བཟུང་བྱས་ནས་ཇོ་བོ་རིན་པོ་ཆེ་ཁོང་རང་ལ་ཡང་ཨ་ནི་གཟེངས་རྟགས་སྒྲིག་གི་སྒྲིག་གི་སྒྲིག་གི་བྱས་ནས་ང་ཚོ་གདན་འདྲེན་ཞུ་གི་ཡོད་རེད། དེ་ཞུ་དུས་ཙམ་པ་ད་དེ་ནས་66་དུ་བ་ད་ག་ཚོད་རེད་པས། ད་ནུབ་རི་ཟེར་ས་ལུང་པ་ཅིག་རེད། ཡང་ཙུམ་ཟེར་ས་བལ་ཡུལ་གྱི་ས་ཆ་རེད། དེ་ནུབ་རི་ཟེར་ས་དེ་ནས་ཕར་ཕལ་ཆེར་ཉི་མ་བཞི་ལྔ་ཅིག་གོམ་པ་བརྒྱབ་ནས་འགྲོ་དགོས་རེད། ད་གོམ་པ་བརྒྱབ་དུས་ལམ་ཁ་ཡག་པོ་ཡོད་མ་རེད། གཡང་དང་བྲག་དང་ཆུ་དང་དེ་འདྲ་རེད། དཔེ་ལམ་ཁ་སྡུག་ཅག་ཡོད་རེད། ང་དུ་བ་འགྲོ་མྱོང་ཡོད། དེ་འདྲ་ཡིན་དུས་ད་དུ་བ་དེ་ད་ནུབ་རི་ཟེར་ས་དེ་ལ་ཡང་དེ་ནས་ནུབ་རི་རོལ་ཟེར་ས་དེ་རོལ་ཟེར་མཁན་དེ་ལ་ཡང་བླ་མ་མང་པོ་ཅིག་ཡོད་རེད། དེ་བརྒྱུད་པ། ད་དེ་མངའ་རིས་ཆོས་རྒྱལ་གྱི་བརྒྱུད་པ་མངའ་བདག་ད་མངའ་རིས་ཆོས་རྒྱལ་ཟེར་དེ་ང་ཚོ་རྫོང་དཀར་ཆོས་སྡེ་ཡོད་ས་དེ་རྒྱལ་པོ་དེ་གི་བརྒྱུད་པ་མང་པོ་ཅིག་དེ་ནས་མར་བསྡད་ཡོད་རེད། དེ་ཙང་ཅིག་བླ་མ་མང་པོ་ཅིག་ཡོད་རེད། བླ་མ་མང་པོ་ཅིག་གིས་ད་ཇོ་བོ་རིན་པོ་ཆེ་ནི་ནུབ་རི་ལ་ཕེབས་དགོས་འདུག་ ཕེབས་ན་ཡག་པོ་འདུག་ཟེར་ནས་ཁོང་ཚོས་རེ་སྐུལ་བྱས་ཕེབས་དེ་ཞུ་དགོས་རེད། གྲྭ་ཚང་ནས་ད་ནུབ་རི་ལ་ཕེབས་པ་ཡག་དང་ཙུམ་རང་ལ་བཞུགས་ཡག་ཨ་ནི་ཟན་བརྟག་བསྒྲིལ་དུས་ནུབ་རི་ལ་ཕེབས་ཡག་ཅིག་བབས་པ་རེད། ད་བབས་དུས་ཨ་ནི་ཙུམ་པ་མི་མང་ལ་ལབ་པ་རེད། ཙུམ་པ་མི་མང་གིས་ཁྱེད་རང་ཚོ་དེ་གཏན་འཇགས་བཞུགས་དགོས་རེད། ས་ཆ་ཕུལ་གི་ཡིན། ཡང་དགོན་པ་ག་བ་དེ་གི་ན་ང་ཚོ་ས་ཆ་མི་དགོས། དགོན་པ་རྒྱག་མི་དགོས། ང་རང་ཚོ་དགོན་པ་གཞན་པ་དགོན་པ་ད་ཁྱེད་རང་ཚོ་དགོན་པ་གཉིས་དེ་ཡར་མར་བསྡད་ཀྱི་ཡིན་ཟེར་མ་གཏོགས་དགོན་པ་རྒྱག་མི་དགོས་ཟེར། ང་ཚོ་སེམས་གཏིང་ལ་འགྲོ་ཡས་ཀྱི་ས་ཆ་དེ་ཡོད་རེད། ཡིན་ན་འགྲོ་གི་ཡིན་ལབ་དགོས་པ་མ་རེད། འགྲོ་གི་ཡིན་ལབ་ན་ཁོང་ཚོ་བཏང་དགོས་པ་མ་རེད། ཨ་ནི་ཙུམ་པ་ཚོ་གི་ག་ལེ་ག་ཟེར་དུས་ད་འདི་འགྲོ་ན་འགྲོ་ནུབ་རི་འགྲོ་ན་འགྲིག་གི་མ་རེད། ཁ་སྙན་པོ་ཞིག་བར་ད་གལ་སྲིད་ནུབ་རི་ལུང་པ་འདི་གཡང་མང་པོ་ཆུ་མང་པོ་བྲག་རོང་མང་པོ་རེད། ཨ་ནི་ཇོ་བོ་སྐུ་སྟོབས་ཆེན་པོ་ཅིག་ཉེན་ཁ་ཚ་པོ་རེད། འདི་འགན་ལེན་ཐུབ་ཀྱི་མ་རེད། འགྲོ་ན་འགྲིག་གི་མ་རེད་ཟེར་ལབ་པ་རེད། ཨ་ནི་གྲྭ་ཚང་གིས་ད་ཁོང་ཚོ་ལ་ཕར་སྐད་ཆ་སྙན་པོ་བཤད་བྱས་ད། རེད་ད་རེད་ད། ཡིན་ན་ནུབ་རི་ལ་ཡང་ནི་ཅིག་གངས་སྤུངས་རྒྱན་ཟེར་ན་གནས་རྩ་ཆེན་པོ་ཅིག་ཡོད་རེད། འདི་ལོ་ཟླ་རྟ་ལོ་ཁེལ་ཤག་ལོ་ཟླ་རྟ་ལོ་ལ་མཇལ་བ་ནི་གངས་རིན་པོ་ཆེ་མཇལ་བ་དང་གཅིག་པ་རེད། ད་ནང་བཞིན་ནུབ་རི་བླ་མ་མང་པོ་ཞིག་གིས་གདན་འདྲེན་ཞུ་གི་འདུག་ད་ང་ཚོ་ནུབ་རི་ལ་ཁྱུག་ཙམ་ཅིག་གདན་འདྲེན་ཞུས། ཨ་ནི་ཚུར་རང་ཅག་གདན་འདྲེན་ཞུ་གི་ཡིན། རྩ་བའི་ཇོ་བོ་བཞུགས་ས་དེ་ཨ་ནི་ད་ཙུམ་རང་ལ་ཞུ་གི་ཡིན། ཡིན་ན་ཁྱུག་ཙམ་ཅིག་གདན་འདྲེན་ཞུ་གི་ཡིན་ལབ་པ་རེད། ཨ་ནི་ད་ཁོང་ཚོ་གིས་ད་ཞེ་པོ་ཞེ་པོ་བཀག་ཐུབ་ཡོད་མ་རེད། ད་ནི་འགྲིག་གི་རེད་ཟེར་ན་ནི་གདན་འདྲེན་ཞུ་ཡས་བྱས་རེད། དེ་ལ་ཞུ་ཡས་ཞུ་དུས་ཙམ་པ་ད་66་རེད། 66་བོད་ཟླ་4་པའི་གི་ཚེས་11་ནང་ལ་ཨ་ནི་ད་ནུབ་རི་ལ་ཕར་གདན་འདྲེན་ཞུ་ཡས་བྱས་རེད། བོད་ཟླ་ད་དེ་ནས་གདན་འདྲེན་ཞུ་ཡས་ཐག་འདྲ་པོ་ཆོད་བྱས། ཨ་ནི་ཕར་ཚུར་ད་ཁྱེད་རང་ཚོ་གདན་འདྲེན་ཞུ་རོགས་ལ་རོགས་པ་མི་བཏང་ཤོག་ང་ཚོ་གདན་འདྲེན་ཞུ་གི་ཡིན་ཟེར་དུས། འདི་སྐབས་དེ་དུས་ཨ་ནི་དེ་ནས་ཟླ་བ་6་པའི་གི་66་ཟླ་བ་6་པའི་གི་ཨ་ནི་ཚེས་1་ཉིན་དེ་ཨ་ནི་ཙུམ་ནས་ཨ་ནི་ནུབ་རི་ལ་ཕར་གདན་འདྲེན་ཞུས་པ་རེད། ད་ནུབ་རི་ལ་གདན་འདྲེན་ཞུ་དུས་ཉེན་ཁ་ཚ་པོ་ཞེ་པོ་རེད། གཡང་ཞེ་པོ་ཡོད་རེད། བྲག་སྒང་ལ་ཡ་ད་ནི་ལྕགས་གཟེར་བཙུགས་བྱས་བྲག་ལ་ཕིག་ཨི་སང་བརྒྱབ། འདི་སྒང་ལ་རྒྱུག་པ་བཏང་བྱས་དེ་འདྲ་འགྲོ་དགོས་ས་དེ་འདྲ་ཡོད་རེད། ཨ་ནི་གཡང་མང་པོ་ཡོད་རེད། དེ་འདྲ་བྱས་ནས་ཉི་མ་བཞི་ལྔ་ཅིག་དགོན་པ་རྒྱག་ནས་ཕེབས་བྱས་ཨ་ནི་ནུབ་རི་ཟེར་ས་ལ་ཕེབས་པ་རེད། ད་ནུབ་རི་ཟེར་ས་ས་ཆ་ཡང་མང་པོ་ཚང་མ་ནང་པ་རེད། ནང་པ་ཡིན་པ་ལ་ནི་ཆོས་བརྒྱུད་དེ་མང་ཆེ་བཀའ་རྙིང་རེད། བཀའ་བརྒྱུད་དང་རྙིང་མ་གི་ཆོས་བརྒྱུད་མ་དཔེ་ཡག་པོ་ཡོད་རེད། དེ་ལ་ཡང་ནི་ཕེབས་བྱས་ནི་ནུབ་རི་གི་ནི་རོལ་བཀའ་བརྒྱུད་ཆོས་གླིང་ཟེར་ནས་དགོན་པ་ཅིག་ཡོད་རེད། དེ་ལ་ཡང་གདན་འདྲེན་ཞུས། དེ་ནས་ཨ་ནི་གངས་སྤུངས་རྒྱན་ཟེར་ནས་གངས་རི་རྩ་ཆེན་པོ་ཅིག་ཡོད་རེད། ད་དེང་སང་སྐད་གྲགས་ཆེན་པོ་ཞིག་རེད། ཊུ་རི་སི་ཞེ་པོ་འགྲོ་གི་རེད། མ་ནི་སུ་ལུ་ཟེར་གི་རེད། དེ་ལ་ཡང་ཕེབས། དེ་ལ་ཡང་ཕེབས་དུས་དེ་བོད་ཟླ་6་པའི་ནང་ལ་ད་ཡང་གདན་འདྲེན་ཞུས་བྱས། ཨ་ནི་དེ་ཨ་ནི་ཁ་སོར་བས། གངས་སྤུངས་རྒྱན་ལ་ཡང་གདན་འདྲེན་ཞུས་བྱས། ཨ་ནི་གངས་སྤུངས་རྒྱན་ལ་ཨ་ནི་བོད་ཟླ་6་པའི་གི་ཚེས་པ་15་ནས་ཨ་ནི་ང་ཚོ་གྲྭ་ཚང་དབྱར་གནས་བསྡད་དགོས། ད་ཟླ་བ་གཅིག་དང་ཕྱེད་ཀ་དེ་དབྱར་གནས་བཞུགས། ཨ་ནི་དབྱར་གནས་བཞུགས་བྱས། ཨ་ནི་གྲྭ་ཚང་དབྱར་གནས་བཞུགས། བདེ་མཆོག་གི་དམ་སྒྲུབ་མཆོད་ཚོགས་དེ་ཆ་ཚང་བྱས། འདི་སྒྲུབ་མཆོད་དེ་ཚར་ནས་ཨ་ནི་ཡང་ཡང་བསྐྱར་མར་བཀའ་བརྒྱུད་ཆོས་གླིང་དགོན་པ་དེ་ལ་གདན་འདྲེན་ཞུས་བྱས་བཀའ་བརྒྱུད་ཆོས་གླིང་ལ་ཕེབས་པ་རེད། ད་བཀའ་བརྒྱུད་ཆོས་གླིང་ལ་ཕེབས་དུས་ཙམ་པ་ད་ཨ་ནི་དེ་དུས་ཨ་ནི་ད་ཇོ་བོ་གདན་འདྲེན་ཞུ་གིན་ད་ཞུ་དགོས་གོ། ད་མཚན་རྟགས་འབྲི་དུས་ད་ཞུ་དགོས་ཡ་ད་ཕེབས་དགོས་རེད། ཕེབས་དུས་ཙམ་པ་ད་ནུབ་རི་བླ་མ་མང་པོ་ཅིག་གིས་ད་ཇོ་བོ་དེ་ལ་བཞུགས་དགོས་རེད། བཀའ་བརྒྱུད་ཆོས་གླིང་ལ་བཞུགས་དགོས་རེད་ཟེར་ལབ་པ་རེད། རེད་དེ་ཡིན་ན་ད་ཡང་ད་ལྟ་མི་འགྱུར་རིན་པོ་ཆེ་གི་ཡབ་ག་སྤོ་བོ་ཅིག་ཡོད་རེད། སྤོ་བོ་བཀྲ་ཤིས་རྡོ་རྗེ་ཟེར་ན་ང་ཚོ་མི་འགྱུར་རིན་པོ་ཆེ་གི་ཞུ་བ་ཕ་ཡུལ་ལ་ཁོང་གི་སྤོ་བོ་ཨ་ནི་བླ་མ་དཔེ་རྩ་ཆེན་པོ་ཅིག་ཡོད་རེད། དཔེ་ཉམས་ལེན་པ་ཡག་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཨ་ནི་གིས་ཨ་ནི་ང་ཚོ་ལ་ཡང་གྲྭ་པ་རྒན་པ་ཚོ་སྐད་བཏང་བྱས། ཨ་ནི་ཁྱེད་རང་ཚོ་གི་ཇོ་བོ་རིན་པོ་ཆེ་དེ་དེ་ནས་མགྱོགས་པོ་གདན་འདྲེན་ཞུ་དགོས་འདུག་ཟེར། འདི་ནུབ་རི་ཟེར་རོལ་ཟེར་ས་ཆ་འདི་སྒང་ལ་རྒྱུན་རིང་པོ་བཞུགས་པ་ཡིན་ན་བལ་པོའི་གི་འཕྲོག་ཡས་ཀྱི་ཉེན་ཁ་ཅིག་འདུག་ཟེར། ད་ག་ནང་བཞིན་ནི་བོད་ཀྱི་ས་མཚམས་ཆགས་ཏེ་རྒྱ་མི་གི་ཉེན་ཁ་ཞེ་པོ་ཅིག་འདུག་ཟེར། ཨ་ནི་ངའི་ས་ཆ་འདི་སྒང་ནས་ཨ་ནི་ཇོ་བོ་རིན་པོ་ཆེ་ཤོར་བ་ཡིན་ན་ཨ་ནི་ང་སེམས་པ་སྐྱིད་པོ་ཁྱོན་ནས་ཡོང་ས་མ་རེད་ཟེར་ནས་ལམ་སྟོན་འདི་གནང་རེད། ད་བླ་མ་གཞན་པ་ཚོ་གིས་ཨ་ནི་འདི་ག་ཟེར་བས། ཇོ་བོ་གདན་འདྲེན་ཞུས་ན་འགྲིག་གི་མ་རེད། ཇོ་བོ་བཞུགས་དགོས་རེད་ཟེར་གསུང་གི་ཡོད་ད་ལ། ཇོ་བོ་དེ་ཨ་ནི་ཕ་གི་ནུབ་རི་ལ་བཞུགས་ན་བཞུགས་དགོས་འདུག་ཟེར་ལབ། ད་དེ་ནས་ཨ་ནི་ཟན་བརྟག་བསྒྲིལ། ཟན་བརྟག་བསྒྲིལ་དུས་ཕེབས་ཕར་བར་ཡང་ད་ཇོ་བོ་ནུབ་རི་ནས་ཡང་གློ་བོ་ཟེར་ས་ཆ་དེ་ནས་ཕར་དེ་ཡང་ལ་ཞིག་བརྒྱབ་ནས་འགྲོ་དགོས། ཐག་རིང་པོ་འགྲོ་དགོས་རེད། ད་དེ་ཕེབས་ཕར། ད་དེ་ཕེབས་ཕེབས་དུས་ཉེན་ཁ་ཚ་པོ་ཞེ་པོ་ཅིག་རེད། ཨ་ནི་དེ་ནས་ཨ་ནི་ད་ཇོ་བོ་གདན་འདྲེན་ཞུ་ཡས་དེ་ལ་ཡང་ཨ་ནི་ཕ་གི་གྲྭ་ཚང་གི་རོགས་པ་ལ་ཡང་ཨ་ནི་བསྟན་སྲུང་དང་བླངས་དམག་མི་རོགས་པ་བྱེད་རོགས་ལབ་ན་ཡག་ས་རེད། མ་ལབ་ན་ཡག་ས་རེད་ཟེར་ཟན་བརྟག་བསྒྲིལ་དུས་ཨ་ནི་ཕ་གི་བསྟན་སྲུང་དང་བླངས་དམག་མི་ལ་ཡང་ཨ་ནི་ག་ཟེར་བས་ཞུས་ན་ཡག་ས་རེད་ཟེར་ནས་བབས་པ་རེད། དེའི་སྔོན་ནས་ཨ་ནི་བསྟན་སྲུང་དང་བླངས་དམག་མི་དང་ད་ག་ནང་བཞིན་ཨ་ནི་ག་ཟེར་བས་རྫོང་དཀར་ཆོས་སྡེ་འབྲེལ་བ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་བོད་གཞུང་ཆོས་དོན་ལས་ཁུངས་ཀྱིས་དང་ཕ་གི་བཀའ་གནང་ཡོད་རེད། ཁྱེད་རང་ཚོས་རོགས་པ་དེ་ཨ་ནི་བསྟན་སྲུང་དང་བླངས་དམག་མི་ལ་རོགས་པ་བྱེད་ཟེར་ཨ་ནི་ཁོང་ཚོས་བཀའ་གནང་བཞག་ཡོད་ཟེར་ནས་བཀའ་ཕེབས་ཡོད་རེད། དེ་ནས་ཨ་ནི་ད་དེ་ནས་ཨ་ནི་ཕ་གི་བསྟན་སྲུང་དང་བླངས་དམག་མི་གི་དབུ་འཛིན་ཨ་ནི་འབའ་པ་ཡེ་ཤེས་རེད། རྒན་འབའ་པ་ཡེ་ཤེས། འབའ་པ་ཡེ་ཤེས་ཆོས་ཁང་གི་དབུ་འཛིན་རེད་བ། འབའ་པ་ཡེ་ཤེས་དང་གྲྭ་ཚང་གཉིས་འབྲེལ་བ་ཡག་པོ་ཞེ་པོ་ཅིག་རེད། ཨ་ནི་འབའ་བ་ཡེ་ཤེས་ལ་ཕར་ཞུས་བྱས། ཨ་ནི་ཕ་ནས་དམག་མི་བཏང་བྱས། དམག་མི་15་བཏང་ཡོད་རེད། དེ་སྔོན་ལ་ཙུམ་ནས་གྲྭ་ཚང་འདི་བར་འབྲེལ་བ་མང་པོ་ཡོད་རེད་ད། ཕ་གི་བསྟན་སྲུང་དང་བླངས་དམག་མི། ཆུ་སྒང་བསྟན་སྲུང་དང་བླངས་དམག་མི་དང་གྲྭ་ཚང་གཉིས་དཔེ་འབྲེལ་བ་ཡག་པོ་ཡོད་རེད། དེ་ནས་ཨ་ནི་ད་བཀའ་བརྒྱུད་ཆོས་གླིང་ནས་ད་དེ་རིང་གདན་འདྲེན་ཞུ་ཡས་རེད། ད་འདི་ཕལ་ཆེར་ཚེས་གྲངས་འདི་ཕལ་ཆེར་འདི་རེད། ག་ཚོད་རེད་པས། 66། 1966་ནང་ལ་རེད། ནང་ལ་བྱས། ཨ་ནི་སྤྱི་ཟླ་བརྒྱད་པའི་ད་སྤྱི་ཟླ་བརྒྱད་པ་ནས་བོད་ཟླ་བརྒྱད་པ་ནས་འདི་ཚེས་2་ཉིན་ཀ་དེ་ཨ་ནི་ཡང་གདན་འདྲེན་ཞུ་ཡས་བྱས། ད་བཀའ་བརྒྱུད་ཆོས་གླིང་ནས་ཕར་གདན་འདྲེན་ཞུ་ས་དེ་མི་མང་མཐའ་སྐོར་བྱས། ཁོང་ཚོ་གིས་མེད་ཆོག་བཏང་གི་མེད་ཟེར་གི་ཆོག་ད་འདྲ་མི་འདྲ་བཤད་བསྡད་ཀྱི་ཡོད་རེད། དང་བླངས་དམག་མི་གི་དམག་མི་ཁ་ཤས་སྔོན་ལ་བཏང་། ཡ་གི་བོད་ཀྱི་ས་མཚམས་དུ་བ་སོ་པ་བྱས་ནས་བཀག་བསྡད། ཁ་ཤས་ཇོ་བོ་མཉམ་དུ་བྱས། ང་ཚོ་གྲྭ་ཚང་དགེ་འདུན་པ་རྣམ་པ་ཚོ་ཇོ་བོ་དང་མཉམ་དུ་ལ་ཕེབས་འགྲོ་གི་ཡོད་རེད། དགེ་འདུན་པ་ཆ་ཚང་མཉམ་དུ་ཕེབས་འགྲོ་གི་རེད། ཕེབས་བྱས། ཨ་ནི་ད་དེ་ཉིན་མོ་ད་ནི་བཏང་གི་མེད་ཟེར་ནས་ཁོང་ཚོ་ལབ་དུས། ཨ་ནི་ཆོས་ཞུ་བ་གི་བསྟན་སྲུང་དང་བླངས་དམག་མི་གིས་ཨ་ནི་མེ་མདའ་བསྟན་བྱས། ང་ཚོ་འགྲུལ་པ་འགྲོ་ས་ལ་བཏང་ན་བཏང་རེད། མ་བཏང་ན་མེ་མདའ་རྒྱག་གིན་ད་ཟེར་ཞེད་སྣང་ལངས་དུས། གྲོང་གསེབ་མི་མང་ཞེ་དྲག་ཆོད་ནས་ཕ་གི་ཐོར་ཐོར་ཕར་ཁ་ཤིག་བྱས། དེ་ནས་མཚན་ནག་གུང་ལ་ཡ། ད་ལྟ་བཀའ་བརྒྱུད་ཆོས་གླིང་ནས་ཕྱིན་མཚན་ལ་གདན་འདྲེན་ཞུས་བྱས་ནས་ཡ་གི་ལ་ཅིག་ཡོད་རེད། རྒྱ་སུམ་ཚང་ལ་ཅིག་ལ་ཆེན་པོ་ཞིག་རྒྱབ་མ་ཡིན་ལ་དེ་མར་ཕབ་བྱས། ཕལ་ཆེར་མཚན་གང་འགོར་གི་རེད། ཨ་ནི་བྱེ་མ་ཐང་ཟེར་ས་ཅིག་ཡོད་རེད། དེ་ལ་ཕེབས། ཨ་ནི་བྱེ་མ་ཐང་ལ་བཞུགས། དེ་སང་ཉིན་དེ་ནས་དེ་ནས་མར་ཨ་ནི་རྒྱ་སུམ་ཚང་ཟེར་ས་དེ་བྱས། དེ་ནས་ཨ་ནི་ཕ་གི་བྲག་ཐང་གི་ད་ཨ་ནི་རྒན་ཡེ་ཤེས་ཀྱི་དམག་སྒར་ཡོད་ས་དེ་ལ་སླེབས་པ་རེད། རྒན་ཡེ་ཤེས་ཀྱི་དམག་སྒར་ཡོད་ས་དེ་ལ་ཡ་ད་ཉི་མ་བདུན་ཅིག་བཞུགས། ཨ་ནི་རྒན་ཡེ་ཤེས་ཀྱིས་དབུས་པའི་གི་ད་བསྟན་སྲུང་དང་བླངས་དམག་མི་ཚོ་གི་ད་ཇོ་བོ་རིན་པོ་ཆེ་ལ་མཆོད་འབུལ་ཞུ་ཡས་དེ་ཆ་ཚང་ཞུས་དེ་བྱས། དེ་ནས་ཨ་ནི་རིམ་པས་རིམ་པས་ད་དེ་ནས་ཡ་ཨ་ནི་ཉི་མ་བདུན་བཞུགས་ནས་དེ་ནས་གློ་ཟེར་ས་ཅིག་རེད། དེ་ནས་ཡར་ཕེབས་རེད། གློ་ཟེར་ས་དེ་ལ་ཡ་ཨ་ནི་ད་གློ་ཆུ་མིག་བརྒྱ་རྩ་ཟེར་གི་རེད། ད་དེ་ནས་སྙེ་ཤང་ཟེར་མ་ནང་ཟེར་ད་ས་ཆ་མང་པོ་ཡོད་རེད་བ། དེ་འདྲའི་བརྒྱུད་ནས་ད་ཅིག་ཡར་ཕར་ཕེབས་བྱས། མཐའ་མ་དེ་ཨ་ནི་གློ་ཆུ་མིག་བརྒྱ་རྩ་ཟེར་གནས་རྩ་ཆེན་པོ་ཞིག་དེ་ལ་ཕེབས་རེད། དེ་ལ་ཕེབས་དུས་ད་ཡར་མར་ཕྱིན་ནས་ཕ་གི་ཟླ་བ་དྲུག་བདུན་བཞུགས་ཡོད་རེད། དེ་ནས་ཨ་ནི་ད་དེ་བ་ཨ་ནི་ཉེན་ཁ་ཏོག་ཙམ་བྱུང་བ། ད་དེ་ཉེན་ཁ་བྱུང་བའི་སྐོར་དེ་ངས་ཞེ་དྲག་གསལ་པོ་ཞུ་གི་མེད་རོ། བལ་པོ་གི་འཕྲོག་ཡས་ཀྱི་ཉེན་ཁ་ཞེ་དྲག་བྱུང་ཡོད་རེད། དེ་བྱས་རོ། དེ་བྱས་ནས་ཨ་ནི་དེ་ནས་ཨ་ནི་67་ཟླ་བ་2་པའི་གི་ཨ་ནི་ཚེས་2་ཉིན་ཀ་དེ། ད་ཅིག་ཡ་གི་ལ་ཡ་ཨ་ནི་ཉེན་ཁ་ཞེ་དྲག་བྱུང་བྱས། ཨ་ནི་གཙོ་བོ་རྒན་ཡེ་ཤེས་ཀྱིས་ལམ་སྟོན་གནང་བྱས། ད་ང་ཚོ་ཇོ་བོ་རྫུན་མ་ཅིག་བཟོ་དགོས་འདུག་ད་ཇོ་བོ་རྫུན་མ་དེ་སྟོད་དར་རྒྱས་གླིང་ཟེར་ནས་དགོན་པ་ཅིག་ཡོད་རེད། སྟོད་དགོན་པ་ཅིག་ཁོ་རང་ཚོ་ལ་ཇོ་བོ་གཉིས་ཡོད་རེད། ཨ་ནི་ཇོ་བོ་དེ་ཏོག་ཙམ་ཆུང་བ་ཡོད་རེད། ད་ཇོ་བོ་དེ་བསམ་པ་དེ་ཆེན་པོ་འདུག་བ། ད་ཇོ་བོ་དེ་གཡར་ཟེར་རྒན་གྱིས་བློ་ཕོད། ཨ་ནི་ཇོ་བོ་དེ་གཡར། ཇོ་བོ་དེ་གཡར་བྱས་ནས་ཨ་ནི་ད་ལྟ་ཇོ་བོ་དེ་བསམ་པ་འདྲ་བོ་ཅིག་ཨ་ནི་ཞལ་འབག་ཅིག་དེ་ང་དེ་པར་ཡོད། ཞལ་འབག་ཅིག་བཞེངས། ཨ་ནི་ཞལ་འབག་དེ་ཨ་ནི་ད་ལྟ་སྟོད་དར་རྒྱས་གླིང་གི་ཇོ་བོ་དེ་ལ་ཡར་བསྒྲོན། ཨ་ནི་ན་བཟའ་དེ་རྒྱན་ཆ་དེ་གྱད་དེ་ནི་ཇོ་བོ་དེ་ལ་ཡར་ཕུལ་བྱས། དེ་ནས་ཨ་ནི་སྟོད་དར་རྒྱས་གླིང་གི་ཇོ་བོ་དེ་ཇོ་བོ་དེ་བཟང་པོ་ཡིན་ཟེར་ནས་བཞག་ད་གྲོང་གསེབ་མི་ཚོ་གློག་དང་འདྲེས་ཡོད་མ་རེད། ཁང་པ་དེ་ནག་ཁུང་འདྲ་བོ་ཅིག་ཡོད་རེད། དེ་བཞག་དེ་ནས་ཨ་ནི་67་ཟླ་བ་2་པའི་གི་ནི་ཚེས་20་ཉིན་ཀ་དེ། ཨ་ནི་མཚན་གྱི་ཆུ་ཚོད་8་པ་ཙམ་ཞིག་ལ་ཡ། ཨ་ནི་གློ་ནས་མར་གདན་འདྲེན་ཞུས་ཡོང་བ་རེད། གློ་སྐུ་ཚབ་གཏེར་ལྔ་ཟེར་ཟེར་དེ་ནས་མར་གདན་འདྲེན་ཞུས་ཡོང་དུས། ནས་ག་ཚོད་རེད། བསྟན་སྲུང་དང་བླངས་དམག་མི་དྲུག་ཡོད་རེད། གྲྭ་ཚང་གི་སྐུ་ཞབས་བཞི་ཡོད་རེད། ད་དང་བླངས་དམག་མི་གི་ཨ་ནི་དེ་མཚན་དེ་ཀྱང་ང་ངེས་ཀྱི་མེད་རེད་བ། ད་དེ་ནང་ལ་ཆོལ་ཁ་གསུམ་གྱི་མི་ཡོད་རེད་རེད་བ། ད་དེ་ནས་ཁོ་རང་དགེ་འདུན་པ་ང་ཚོ་གྲྭ་ཚང་དགེ་འདུན་པ་བཞི་ཡོད་རེད། དགེ་འདུན་བཞི་པོ་དེ་མཚན་དེ་དེ་མངོན་པ་ཡིན་ན་ཨ་ནི་གྲྭ་ཚང་གི་ཨ་ནི་གཉེར་པ་ངག་དབང་བསམ་གཏན་ཞུ་མཁན་ཅིག་ཡོད་རེད། འདི་གཅིག་བྱས་རེད་བ། དེ་ནས་ཨ་ནི་དྲུང་རབ་འབྱམས་པ་ངག་དབང་བྱམས་པ། བྱས་ནས་སློབ་དཔོན་བྱམས་པ་འཇམ་དབྱངས་ཟེར་མཁན་བྱས། ཨ་ནི་དབུ་མཛད་བློ་བཟང་སྦྱིན་པ་ཟེར་ནས་དགེ་འདུན་པ་བཞི་བྱས། དམག་མི་དྲུག་བྱས། ཨ་ནི་ད་ཉིན་མཚན་ཕལ་ཆེར་18་ཙམ་ཅིག་འགོར་ཡོད་རེད་དེ་ནས་མར། ད་ཉིན་ལ་ཡ་ཤིང་ནགས་དཀྱིལ་ལ་གབ། མཚན་ལ་ནི་འགྲུལ་པ་རྒྱབ་བྱས་ནས་མར་ཡོང་བྱས། ཨ་ནི་བལ་ཡུལ་ས་མཚམས་བྱས། བལ་ཡུལ་ས་མཚམས་ལ་ད་ལྐོག་རྔན་འདྲ་པོ་ཞིག་བརྒྱབ་བྱས། ཨ་ནི་ཐར་ལས་སླ་པོ་བྱས་ནས། དེ་ནས་ཨ་ནི་རྒྱ་གར་ས་མཚམས་ལ་ད་འདི་བར་ལ་ཡ་ཡིན། ཨ་ནི་ཉེན་ཁ་ཚ་བོ་ཡོད་ན་ཇོ་བོའི་སྐུ་གཟུགས་དེ་ཚོ་ལྗིད་ཁོག་ཚ་བོ་ཆགས། ཞལ་རས་དེ་ཚོ་རྣམ་འགྱུར་སྡུག་ཅག་བསྟན་གནང་གི་རེད། ཨ་ནི་ཡང་ལམ་ཁ་བརྗེ་པོ་ལོག་ན་ཡང་སྐུ་གཟུགས་ཡང་ཐིང་ཐིང་ཞལ་རས་ཞལ་མོ་ཚ་ཚ་དེ་འདྲ་ཆགས་ཀྱི་ཡོད་རེད། ཇོ་རིན་པོ་ཆེ། ཇོ་རིན་པོ་ཆེ་ཁོ་རང་གིས་ལམ་སྟོན་གནང་གི་རེད་ད། དེ་ནས་ཨ་ནི་ཉི་མ་གཅིག་ནི་ཕ་གི་ཇོ་བོ་རིན་པོ་ཆེ་བཞུགས་ས་གུར་ཅིག་ཕུབ་ནས་མཚན་ལ་བཞུགས། གུར་ནང་ལ་བཞུགས་དུས། ནེ་པ་ལི་གི་ལམ་ཁ་བཞེངས་མཁན་རྒྱབ་མཁན་ལམ་ཁ་བཟོ་མཁན་དེ་ཚོ་ལམ་བཟོ་བའི་གི་རྫས་ངན་བརྒྱབ་བྱས་བྲག་གཏོར་བྱས་ནས་ཨ་ནི་མར་བྲག་ཡོང་གུར་ལ་མར་བྲག་རྡོ་དེ་ཚོ་འཛུལ། དེ་ནས་ཇོ་བོ་ལ་ཡང་སྐྱོན་ཆ་འདྲ་བོ་གང་ཡང་བྱུང་ཡོད་མ་རེད། བར་ཆད་ཤོར་ཡོད་མ་རེད། དེ་ནས་ཨ་ནི་རྒྱ་གར་ས་མཚམས་སླེབས་དུས་ཙམ་པ་ས་མཚམས་ཤིང་ནགས་དཀྱིལ་ལ་ཡོང་དུས་མཚན་ལ་ཡོང་དུས་པུ་ལིས་གཉིས་ཐུག་འདུག་ཨ། ཁྱེད་རང་ཚོ་ག་པར་འགྲོ་མཁན་ཅིག་ཟེར་དུས། ཨ་ནི་ཁོང་ཚོས་ཀྱི་དྲི་བ་དྲིས་བཏང་ནས་ང་ཚོ་ཨ་ནི་ཅིག་ ཇོ་བོ་ད་མཐོང་གི་ཡོད་མ་རེད། ད་ཡིན་ནའི་ཙོག་ཙོག་རིང་པོ་ཞིག་བ་གྲྭ་ས་དེ། ཨ་ནི་ཅིག་ན་བཟའ་བཏུམ་བྱས་ང་ཚོ་དེ་ཨོ་མ་དཀྲོག་ས་གི་སྡོང་པོ་དེ་འདྲས་གས་ནི་ལྕགས་རྒྱག་ཡས་ལྕགས་རྒྱག་དགོས་འདུག་དེ་རྒྱག་ཡས་ཆེད་དུ་ཨ་ནི་ཁྱེར་འགྲོ་གི་ཡོད་ཟེར་ན་ནི་ཁོང་ཚོ་དམག་མི་ཚོ་གྲི་བཏགས་ཡོད་ཟེར། གྲི་ལག་པ་འཆང་ས་འཆང་ས་ནི་དམག་མི་དེ་ཚོ་ཕར་ཕྱིན་ང་ཚོ་འགྲོ་ཡིན་ཟེར། དེ་ནས་མར་ཡོང་བྱས་ནི་རྒྱ་གར་ས་མཚམས་ནའུ་ཐ་ན་ཟེར་དེ་སླེབས་རེད། ས་མཚམས་དེ་མིང་དེ་ནའུ་ཐ་ན་ཟེར་དེ་ནས་ཡོང་བྱས། དེ་ནའུ་ཐ་ན་དེ་ན་རི་ལི་ཊི་སན་ལ་ཡ། ཨ་ནི་ཆོས་དོན་ལས་ཁུངས་ཀྱི་སྐུ་ཚབ་ཕེབས་བྱས་ཨ་ནི་ཇོ་བོ་ལ་མཇལ་དར་ཕུལ། ཕེབས་བསུ་ཞུས་གནང་རེད། དེ་ནས་ཨ་ནི་མེ་འཁོར་བརྒྱུད་བྱས་ཕེབས་བྱས་ཨ་ནི་པ་ཊན་ཀོ་ལ་ཕེབས། ཨ་ནི་པ་ཊན་ཀོ་ལ་དེ་ནས་60་རབ་བྱུང་སྤྱི་ཟླ་4་པའི་གི་ཚེས་29་ཉིན་ཀ་དེ་རེད་བ། ག་ཚོད་རེད་པས་ད། རེད། པ་ཊན་ཀོ་ལ་མེ་འཁོར་བརྒྱུད་བྱས་ཨ་ནི་60་རབ་བྱུང་སྤྱི་ཟླ་3་པའི་ཚེས་10་ཉིན་ཀ་དེ་ཨ་ནི་པ་ཊན་ཀོ་བརྒྱུད་ནས་ཨ་ནི་རྡ་རམ་ས་ལ་འབྱོར་རེད། རྡ་རམ་ས་ལ་འབྱོར་བ་དང་ཨ་ནི་བོད་ཀྱི་གསང་བ་གང་ག་ཤོར་བྱས་མི་མང་པོ་ཞེ་པོ་ཅིག་ཕེབས་བསུ་ལ་བཅར་བྱས་མོ་ལ་གན་ཇི་དང་དོ་གང་ག་ཏག་ཏག་ཁེངས་ཏེ་སོང་བ། ཨ་ནི་ཕེབས་བསུ་ཞུས། དེ་ནས་ཉི་མ་ཁ་ཤས་ཤིག་ལོགས་ཀ་ཧོ་ཊེལ་ཅིག་ལ་བཞུགས། དེ་ནས་ཨ་ནི་60་རབ་བྱུང་སྤྱི་ཟླ་4་པའི་ཚེས་29། བོད་ཟླ་3་པའི་གི་ཚེས་20་ཉིན་མོ་དེ་ད་གཟའ་ཚེས་ཡག་པོ་བྱས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་ཕོ་བྲང་། ད་ལྟ་ཕོ་བྲང་རྙིང་པ། ཨ་ནི་ཕོ་བྲང་གསར་པ་ཨ་ཤོ་ཀ་ཟེར་ཞིག་འདུག་ཨ། གང་འདྲ་འོ་དེ་ལ་ཡ། དེ་འདྲ་ཞུས། ཨ་ནི་ཕོ་བྲང་གི་སྒོ་འགྲམ་ལ་ཡ་སྐྱབས་མགོན་རིན་པོ་ཆེ་བྱས། ཨ་ནི་ཡོངས་འཛིན་རྣམ་པ་གཉིས། ད་ག་ནང་བཞིན་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་རྣམ་པ་ཚོ་གི་དུང་རྒྱ་གླིང་བྱས་གསེར་དབང་བསྒྲིགས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ཕོ་བྲང་ལ་ཡ་གདན་འདྲེན་ཞུ་ཐུབ་པ་ཞིག་བྱུང་བ་ཡོད་རེད། ད་དེ་ཉིན་མོ་དེ་ད་དེ་གདན་འདྲེན་ཞུས་བྱུང་བ་རེད། ད་དེ་ནས་ཨ་ནི། རྡོག་རྡོག་འདྲ་བོ་ཅིག་ད་དེ་བས་སྡོམ་འདྲ་བོ་ཞིག་བརྒྱབ་པ་ཡིན་ན་1959། ཨ་ནི་བོད་ཀྱི་ནས་བྱས་ནས་ཨ་ནི་77། སྤྱི་ཟླ་ག་ཚོད་4་པའི་ཚེས་29་བར་དུ་ད་ལོ་8་ལྷག་ལྷག་ཅིག་ཟ་མ་ཟིན་ཅིག་ད་གདན་འདྲེན་ཞུས་ལ་འགོར་བ་རེད། རེད་བ། བོད་ནས་གདན་འདྲེན་ཞུས། ཨ་ནི་རྒྱ་གར་ལ་གདན་འདྲེན་ཞུས་བར་དུ། ད་དེ་གདན་འདྲེན་ཞུ་ཡས་ཀྱི་ཨ་ནི་འགན་གཙོ་བོ་དེ་ཨ་ནི་རྫོང་དཀར་ཆོས་སྡེ་གྲྭ་ཚང་། ད་གནས་འཛིན་དང་ཇོ་བོ་བདག་པོ་རྒྱག་མཁན་འདྲ་བོ་དེ་ད་ཆགས་བསྡད་ཡོད་རེད་ལ། ཨ་ནི་བོད་ཀྱི་གྲྭ་ཚང་རང་གིས་ད་འགན་ཆ་ཚང་ཁྱེར་བྱས་ནས་བྱ་བ་རེད། དེ་ལ་རོགས་པ་ཞུ་མཁན་ད་སྐྱིད་རོང་ནས་ཙུམ་བར་དུ་ཉི་མ་གསུམ་གྱི་རིང་ག་ལ་ཡ་སྐྱིད་རོང་མི་མང་མི་50་ཐམ་པ་ཕེབས་ཡོད་རེད། འདི་ནས་ཨ་ནི་སློབ་སྟོན་མང་ཆེ་ཨ་ནི་བསྟན་སྲུང་དང་བླངས་དམག་སྤྱི་ཨ་ནི་རྒན་ཡེ་ཤེས་ལ་ཞུས་ཡོད་རེད། ད་ག་ནང་བཞིན་ཨ་ནི་ནུབ་རི་ནས་མར་གདན་འདྲེན་ཞུས་ནས་རྒྱ་གར་ཕེབས་པའི་བར་དུ་ཨ་ནི་བོད་ཀྱི་བསྟན་སྲུང་དང་བླངས་དམག་མི་ཁོ་ཚོ་གིས་ཨ་ནི་ཕྱག་རོགས་གནང་ཡོད་རེད། དེ་བཞིན་ད་གྲྭ་ཚང་གི་འདུག་ཟེར་ནས་གདན་འདྲེན་ཞུས་ཡོང་བ་རེད། ད་ཇོ་བོ་རིན་པོ་ཆེ་གདན་འདྲེན་ཞུ་སྟངས་སྐོར་དེ་ད་དེ་འདྲ་ཞིག་རེད་ཟེར་ནས་ཞུས་ཡོད་རེད་བ། ད་གདན་འདྲེན་ཞུས། ད་ཇོ་བོ་རིན་པོ་ཆེ་བོད་ཀྱི་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་གདན་འདྲེན་ཞུ་ཐུབ་ཡས་དེ་ད་ང་ཚོ་གྲྭ་པ་གཞོན་པ་ཚོ་ད་གས་བྱོན་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་གྲྭ་པ་རྒན་པ་ཚོ་གིས་ད་ཅིག་བོད་སྤྱི་པའི་གི་ལྷ་སྐལ་ཨ་ནི་རྟེན་རྩ་ཆེན་པོ་འདི་ཨ་ནི་དགྲ་ལག་ལ་ཡ། ཉེན་ཁ་ཞེ་པོ་ཅིག་ཡོད་རེད། རྒྱ་མི་གི་ཉེན་ཁ་ཡོད་རེད། བལ་པོ་གི་ཉེན་ཁ་ཡོད་རེད། ལམ་ལ་རོ་ཧ་སོ་སོ་ལ་ས་ཆ་ཡོད་མ་རེད་བ། ཆུང་ཆུང་ཡིན་ན་སྦས་ནས་ཁྱེར་འདི་ཆེན་པོ་རེད་བ། དེ་དཔེ་ཉེན་ཁ་ཚ་པོ་དེ་ནས་དེ་འདྲའི་ཐོག་ལ་ཡ་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ཨ་ནི་གདན་འདྲེན་ཞུ་ཐུབ་པ་དེ་ང་ཚོ་གྲྭ་པ་རྒན་པ་ཚོ་ཨ་ནི་བཀའ་དྲིན་ཆེན་པོ་དང་ཨ་ནི་བྱས་རྗེས་ཆེན་པོ་ཡིན་བསམ་པ་ཅིག་ཡོད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་ད་རྫོང་དཀར་ཆོས་སྡེ་གི་གདན་འདྲེན་ཞུས་གནང་བ་རེད་ཟེར་ནས་བཀའ་མང་པོ་ཕེབས་ཚར་རེད། ད་ནང་བཞིན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་སྡོམ་སྐྱོན་བྱས་ནས་གངས་ཅན་རྫོང་དཀར་ཆོས་སྡེ་གྲྭ་ཚང་གིས་དཀའ་ལས་བརྒྱབ་སྟེ་ཨ་ནི་བོད་ནས་བལ་ཡུལ་བར་དུ། བལ་ཡུལ་ནས་ཨ་ནི་རྒྱ་གར་བའི་སྐྱབས་མགོན་རིན་པོ་ཆེ་བར་དུ་གདན་འདྲེན་ཞུས་པ་དེ་ཁོང་ཚོ་གི་བྱས་རྗེས་ཆེན་པོ་རེད། ལེགས་སོ་ཞུ་དགོས་ཡ་རེད་ཟེར་ནས་འདི་བཀའ་སློབ་དེ་འདྲ་གནང་བ་དེ་འདྲ་གོ་མྱོང་ཡོད་ཞུ་ཡས་ཡིན་རེད་བ། ཨོ་དེ་ད་གྲྭ་ཚང་གི་འདུག་ཆེ་རེད། ད་གྲྭ་ཚང་དང་ཇོ་བོ་རིན་པོ་ཆེ་འབྲེལ་བ་ཆགས་ཡ་དེ་ག་རེ་ཟེར་ན། གྲྭ་ཚང་དེ་ཨ་ནི་ཕ་གི་ཇོ་བོ་རིན་པོ་ཆེ་དེ་སྟོད་ཀྱི་ཨ་ནི་ད་རྟེན་རྩ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ཨ་ནི་ཅིག་པའི་ཇོ་བོ་ཆེ་བཞི་ཡོད་རེད། དེ་གི་ལོ་རྒྱུས་མང་པོ་ཡོད་རེད་བ། ད་མང་པོ་གོ་ཡ་ཡོད་རེད། ཇོ་བོ་ཆེ་བཞིའི་ནང་ནས་ད་ཕ་གི་ཆེ་བཞི་སྤྲུལ་པའི་ནང་ནས་ཁྱད་འཕགས་པ་ཟེར། པའི་སྤུན་ཀྱག་བཞི། སྤྲུལ་པ་སྤུན་ཀྱག་བཞི་ཡོད་པའི་ནང་ནས་ཁྱད་པར་དུ་འཕགས་པ་དེ་ཇོ་བོ་བདེ་བཟང་པོ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་ཆེན་པོས་གསུངས་ཡོད་རེད། མཁྱེན་སོང་ཨ། དེ་འདྲ་ཡིན་ཙང་དེ་འདྲའི་གི་རྟེན་རྩ་ཆེན་པོ་དེ་ཨ་ནི་རྒྱལ་བ་ལྔ་པ་དང་སྐུ་ཕྲེང་ལྔ་པ་དང་སྐུ་ཕྲེང་བརྒྱད་པའི་ཁ་ཐུག་ལ་ཡ་ཨ་ནི་བལ་ཡུལ་གྱི་དམག་བྱུང་ནས་གོར་ཁའི་དམག་བྱུང་ནས་ཉེན་ཁ་ཆེན་པོ་ཆགས་ནས་ཨ་ནི་ལྷ་ས་ལ་གདན་འདྲེན་ཞུས། གོང་ས་ལྔ་པ་ཆེན་པོའི་སྐུ་མདུན་ལ་གདན་འདྲེན་ཞུས། ད་ག་ནང་བཞིན་ཨ་ནི་གོང་ས་སྐུ་ཕྲེང་བརྒྱད་པ་ཆེན་པོ་ཁ་ཐུག་ལ་ཡ་བརྒྱད་པ་ཆེན་པོ་ལ་རྩིས་འབུལ་ཞུས། དེ་ནས་དམག་ཞི་ནས་ཡང་ཡར་གདན་འདྲེན་ཞུས་པ་རེད། ད་59་ལ་ཡ་རྒྱ་མི་ཐོན་དུས་ཙམ་པ་ད་བོད་ལ་མར་གདན་འདྲེན་ཞུས། དབུས་ལ་མར་གདན་འདྲེན་ཞུ་ས་ཡོད་མ་རེད་བ། ཨ་ནི་ད་བལ་ཡུལ་བརྒྱུད་ནས་ད་དོན་གྱི་བདག་པོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་རེད། ང་ཚོ་འདི་ཕྱི་གཉིས་ཀྱི་ཨ་ནི་བོད་ཀྱི་ལམ་སྟོན། བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད། ད་ག་ནང་བཞིན་ཨ་ནི་ཅིག་ཇོ་བོ་གི་བདག་པོ་ལྟེ་བ་དེ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་ཆགས་བསྡད་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྤྲུལ་པ་ཅིག་གིས་ཨ་ནི་བོད་ནས་གདན་འདྲེན་ཞུ་རྒྱུ་རེད། ཨ་ནི་ཇོ་བོ་བཞུགས་ས་དེ་སྐྱིད་རོང་ལ་བཞུགས་དགོས་ཏེ་ཁོ་རང་གི་ཆེད་དུ་བྱས་པའི་གདུལ་བྱ་དེ་སྐྱིད་རོང་ལ་ཡོད་རེད། ཡིན་ན་རྟེན་དེ་ཡི་དོན་གྱི་བདག་པོ་དེ་ཨ་ནི་སྲོང་བཙན་སྒམ་པོ་ཆགས་བསྡད་ཡོད། སྲོང་བཙན་སྒམ་པོ་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་དེ་ད་རྒྱལ་བ་རིན་པོ་ཆེ་དེང་སང་ཆགས་བསྡད་ཡོད་རེད་བ། ཡིན་ཙང་ང་ཚོས་ཀྱི་ད་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཞུ་དགོས་ཡ་དེ་ང་ཚོའི་ལས་འགན་ཆགས་ཡིན་ཙང་ཨ་ནི་འདུག་སེ་གདན་འདྲེན་ཞུ་ཐུབ་པ་དེ་ཨ་ནི་ང་ཚོ་བས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཅུང་ཟད་ཅིག་གསབ་ཡས་ཀྱི་དེ་ཡིན་བསམ་པ་གི་སེམས་ནང་ལ་ག་དུས་ནས་དེ་འཁོར་གྱི་འདུག་ཟེར་ནས་ཞུས་རེད་བ། དེ་ནས་ཨ་ནི་གྲྭ་ཚང་རིམ་པས་ད་72དུ་བ་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་རེད། ད་ག་ནང་བཞིན་སྐྱབས་རྗེ་རྣམ་པ་གཉིས་བཀའ་སློབ། ཨ་ནི་གལ་ཆེ་ཤོས་དེ་ནང་སྲིད་ལས་ཁུངས་ཀྱི་ད་གྲྭ་ཚང་ཨ་ནི་རྡ་རམ་ས་ལར་བཞུགས་པའི་ཁ་ཐུག་ལས་ནང་སྲིད་ལས་ཁུངས་རེད། ཆོས་དོན་ལས་ཁུངས་རེད། མང་པོ་གི་ཕྱག་རོགས་གནང་ཡོད། ད་ང་ཚོ་ལ་ཅིག་སྐྱོབ་གསོ་གནང་ཡ་རེད། དུ་བ་ཞུ་ས་རེད། གང་མང་པོ་ཅིག་རོགས་པ་གནང་ཡོད་རེད། འདི་ནས་ད་ཁྱེད་རང་ཚོ་ལྷོ་ཕྱོགས་ལ་ཕེབས་དགོས་རེད་ཟེར་ནས་བཀའ་ཕེབས་པ་ཞིག་སོང་བྱས། ཐོག་མར་ད་ལྷོ་ཕྱོགས་ལ་ད་ང་ཚོ་གྲྭ་ཚང་གི་ཇོ་བོ་རིན་པོ་ཆེ་རྩ་ཆེན་པོ་དེའི་བྱས་དེ་མཉམ་དུ་སྒྲོལ་མ་གསུང་བྱོན་གསུམ་ཡོད་རེད། གསུམ་ཆ་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བ་རེད། ད་སྐྱབས་མགོན་རིན་པོ་ཆེ་ཐོག་མའི་དགོངས་གཞི་ལ་ད་ཇོ་བོ་རིན་པོ་ཆེ་དེ་ད་ཧོན་སུར་ལ་མར་གདན་འདྲེན་ཞུ་ཡས་ཀྱི་དགོངས་གཞི་བྱས་ཕྱིན་འདུག་ནོ། མཐའ་མ་དེ་ལ་ཡང་ཁྱེད་རང་ཚོ་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་ཡང་མཆོད་འབུལ་བྱེད་ཆོག་སོ་ཉི་མ་བདུན་ཅིག་ཕག་ཐོད་བསགས་མཆོད་འབུལ་བྱས། ཉིན་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་ཕེབས་བྱས་ད་ཇོ་བོ་རྡ་རམ་ས་ལ་བཞུགས་དང་ཨ་ནི་རྫོང་དཀར་ཆོས་སྡེ་མཉམ་དུ་ལྷོ་ཕྱོགས་ལ་ཕེབས་གཟེངས་རྟགས་བྲིས་དུས་ཨ་ནི་རྡ་རམ་ས་ལ་བཞུགས་ཡས་དེ་ཕབ་གནང་བྱས་རྡ་རམ་ས་ལ་བཞུགས་པ་འདུག་སེ་རེད། ད་སྒྲོལ་མ་གསུང་བྱོན་གཉིས་ཨ་ནི་ཁྱེད་རང་ཚོ་མར་གདན་སྒང་ལ་མར་འཁྱེར་རྒྱུགས་ཟེར། ཨ་ནི་སྒྲོལ་མ་གསུང་བྱོན་གཅིག་ད་ལྟ་སྐྱབས་མགོན་རིན་པོ་ཆེ་ཡ་གི་ཕོ་བྲང་ལ་ཡོད་རེད། ཨ་ནི་ཇོ་བོ་རིན་པོ་ཆེ་ཕོ་བྲང་ཡོད་རེད་འདུག་བྱས་ནས། དེ་ནས་ཨ་ནི་ད་ཇོ་བོ་རིན་པོ་ཆེ་འདུག་སེ་རེད། ཨ་ནི་ང་ཚོ་རྟེན་རྙིང་པ་དེ་འདྲའི་ཞུ་ཡས་དེ་ད་ག་རང་རེད། ད་གི་ད་སྒྲོལ་མ་གསུང་བྱོན་དེ་ཚོ་ཇོ་བོ་མཉམ་དུ་གདན་འདྲེན་ཞུ་ཡོང་རེད། དེ་རྟེན་རྙིང་པ་མང་པོ་ཅིག་བལ་ཡུལ་དོན་གཅོད་བརྒྱུད་བྱས་བོད་ཁང་ལ་གཡར་བྱས་བྱུང་བ་རེད། འོ་འདུག་བྱས་ནས་ད་བོད་ཕལ་ཆེར་དྲི་བ་དང་པོ་འདི་གི་ལན་འདི་འདྲ་ཞིག་མེད་འགྲོ་བསམ་གྱི་འདུག་ཁྱེད་རང་ཡང་འཕྲོས་དོན་དྲི་བ་ནས་གསུངས་ན་འགྲིག་ལགས་སོ། ད་ད་ལྟ་མཁན་རིན་པོ་ཆེས་གསུངས་པ་ནང་བཞིན་ད་ཇོ་བོ་རིན་པོ་ཆེ་ད་ལྟ་འདུག་སེ་བྱས་ནས་རྒྱལ་བའི་ཕོ་བྲང་ལ་འདུག་སེ་བྱས་ནས་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་མཁན་རིན་པོ་ཆེ་གོང་ལ་ཡ་ད་ལྟ་སྐུ་རྟེན་རྙིང་པ་མང་པོ་ཅིག་ལྡི་ལི་བོད་ཁང་གི་འགྲེམས་སྟོན་ཁང་ལ་ཡ་གཡར་གནང་པ་ཅིག་གསུངས་གནང་སོང་། དེ་ཡིན་དུས་ད་གཡར་གནང་པ་དེ་ད་ད་ལྟ་ཚུར་དགོན་པས་ཚུར་བཞེས་ཡོད་མེད་དང་གྲྭ་ཚང་གིས་ཚུར་བཞེས་ཡོད་མེད་དང་ད་ག་ནང་བཞིན་གྱི་ཨ་ནི། འོ་དང་པོ་དེ་ཞིག་གསུངས་གནང་རོགས། ད་ལྟ་གྲྭ་ཚང་གིས་ཚུར་བཞེས་ཚར་ཡིན་ན་ག་འདྲ་ཡིན། རེད་རེད་རེད། ད་འདི་ང་ཚོ་གྲྭ་ཚང་གཙུག་ལག་ཁང་བཞེངས་ཚར་བ། བཞེངས་ཚར་ད་གཙུག་ལག་ཁང་གསར་པའི་གི་རྟེན་ལ་ཡ་བྱས་དགོས་འདུག་རྟེན་རྙིང་པ་འདི་ཚོ་རྩ་ཆེན་པོ་རེད་ཟེར་ནས་གནང་རོགས་གནང་ཞུས་ཡོད། ཞག་མ་ཏོག་ཙམ་སྐུ་ངལ་བྱུང་རེད་མ། བོད་ཁང་ལས་བྱེད་དང་གྲྭ་ཚང་བར་ལ་ཏོག་ཙམ་མ་འགྲིག་ག་འདྲ་པོ་བྱས། མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་མཁྱེན་པ་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་ཁོ་རང་ཚོ་གི་ཅིག་ཅ་ལག་གཡར་བཞག་རྒྱུ་དེ་ཁོ་རང་ཚོ་བདག་པོ་ལ་མར་སྤྲད་དགོས་ཀྱི་རེད་བ་གསུངས་བྱས་བཀའ་ཕེབས་བྱས། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་གའི་དགའ་ལྡན་ཕོ་བྲང་ནས་ལས་བྱེད་གཟིམ་ཆུང་ནས་མར་ལས་བྱེད་བཏང་བྱས་ཨ་ནི་ཕ་གི་བོད་ཁང་ལ་ལེན་ག་ཤོག་གསུངས་བྱས་ཨ་ནི་ང་ཚོ་གི་གང་ངོ་འཕྲོད་པ་དེ་ཡིན་དེ་ད་མར་བྱུང་ཡོད་རེད་ར། ད་ཇོ་བོ་སྐུ་རྟེན་དེ་ང་ཚོའི་གཡར་ཡ་དེ་ད་ལྡི་ལི་བོད་ཁང་དོན་གཅོད་བརྒྱུད་ནས་བོད་ཁང་ལ་གཡར་ཚར་ཙང་རེད། དེ་ཡིན་ནའི་ད་ཁག་ཅིག་དེ་ཨ་ནི་རྡ་རམ་ས་ལ་དཔེ་མཛོད་ཁང་ལ་གདན་འདྲེན་ཞུས་ཤག་ཁག་ཅིག་འབྲས་སྤུངས་དགའ་ལྡན་ཕོ་བྲང་ཟེར་ནས་འབྲས་སྤུངས་ཚོགས་ཆེན་གྱི་ཐོག་ཁར་གདན་འདྲེན་ཞུས་ཤག་ཁག་ཅིག་བོད་ཁང་བྱས། ཁག་ཅིག་བལ་ཡུལ་དོན་གཅོད། ཁག་བཞི་ལ་ཕར་བཀྲམ་བསྡད་ཤག་འདི་གྱད་ཚང་མ་ཕར་ཚུར་ཡར་མར་རྩད་གཅོད་བྱས་བྱས་ཡིག་ཆ་གཞིར་བཟུང་བྱས་ནས་གང་རྩད་ཆོད་པ་དེ་དང་ཧ་གོ་བ་དེ་ཡིན་དེ་རག་ཡོད་རེད། ན་ཆ་ཚང་ཚང་ཅིག་རག་ཡོད་མ་རེད་ད་རོ་ཧ། ཡིན་ནའི་ད་མང་པོ་ཅིག་བརླག་སྟོར་ཤོར་ཡོད་ཟེར་ནས་ངེད་མ་བོད་ཁང་དུ་བ་དང་ལྡི་ལི་དོན་གཅོད་བལ་ཡུལ་དོན་གཅོད་ཁང་དུ་ནས་བརླག་སྟོར་ཤོར་ཡོད་ཟེར་ནས་གོ་ཡ་འདུག་རོ། ཨ་ནི་ཁག་ཅིག་ད་སྐྱབས་མགོན་རིན་པོ་ཆེ་རང་གི་ཞལ་ནས་ཨ་ནི་ཅིག་སྐུ་བརྙན་རྩ་ཆེ་ཁ་ཤས་ཅིག་རྒྱ་གར་དཔོན་རིགས་འདི་འདྲ་ལ་ཡ་ནས་ཕྱག་རྟགས་ལ་འགྲོ་ཡོད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཁ་ཕེབས་ཏེ་འདུག་ལ། འོ་དེ་བྱས་པ་ཞིག་ཨ་ནི་ད་གང་ར་འཕྲོད་པ་དེ་ཡིན་དེ་རག་ཡོད་རེད་ཟེར་ནས་ཞུས་ཡིན་ལགས། ལགས་སོ། ད་ད་ལྟ་སྐུ་རྟེན་རྙིང་པ་དེ་ག་ཚུར་རག་དེ་འདྲ་རག་ཡོད་པ་ཡིན་ན་ད་ལྟ་སྐུ་མདུན་གྱི་ཕོ་བྲང་ལ་ཡ་ད་ལྟ་ཇོ་བོ་རིན་པོ་ཆེ་དེ་ད་ལོ་གཅིག་ནང་ལ་མི་མང་ལ་འདུག་སེ་མཇལ་ཁ་ཞིག་གནང་འདུག་ད་ད་ལྟ་དེ་ཡ་ང་ཚོ་ཡོད་བཞག་པའི་སྐུ་རྟེན་རྙིང་པ་དེ་ཚོ་ཅིག་མི་མང་ལ་ཡ་ལོ་གཅིག་ནང་དེ་འདྲ་མཇལ་ཁ་དེ་འདྲ་བཏང་གི་ཡོད་ན་ལ་ཡང་ན་ག་འདྲ་ཡིན་ན། ད་དེ་ལ་ཡོད་པ་དེ་གྱད་དེ་ད་སྒྲོལ་མ་གསུང་བྱོན་དང་དེ་མིན་པ་ནང་རྟེན་ཡོད་རེད། ད་ག་ནང་བཞིན་སྐུ་བརྙན་ད་ཐུབ་དབང་མེ་སྒྲོན་མ་ཞུ་ཡས་ལ་སོགས་པ་ད་རྩ་ཆེན་མང་པོ་ཞིག་དེ་གྱད་ག་དུས་གདན་འདྲེན་ཞུ་མཇལ་མཁན་སླེབས་པ་ཡིན་ན་ང་ཚོ་མཇལ་ཁ་བཏང་གི་ཡོད་རེད། ལགས་སོ། དུས་ཚོད་གལ་ཡོད་མ་རེད། ག་དུས་ཕེབས་པ་ནས་མཆོད་མཇལ་ཡོང་མཁན་མང་པོ་ཞིག་བཅར་གི་འདུག་ལགས་སོ། དེ་ཚང་མ་མཇལ་ཁ་ཞུ་གི་ཡོད་རེད། ལགས་སོ། དེ་ནང་ནས་སྒྲོལ་མ་གསུང་བྱོན་གཉིས་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། ལགས་སོ། ང་ཚོ་ད་དུ་བ་ཅིག་མི་མང་མང་པོ་ཅིག་སྒྲོལ་ཆོག་ཕུལ་ཡས་རེད། ཞབས་བརྟན་ཕུལ་ཡས་མང་པོ་ཅིག་ད་རྗེ་བཙུན་སྒྲོལ་མའི་སྐུ་མདུན་ལ་སྒྲོལ་མ་འབུམ་ཐེར་བསགས་ཡས་ད་དེ་གྱད་མང་པོ་ཅིག་དེར་ཕེབས་ཀྱི་འདུག་ཨ། ད་ཁོ་རང་ཚོ་ཅིག་ཕན་ཐོགས་ཞེ་པོ་ཅིག་འདུག་ད་ཡིན་གྱི་རེད་བ། སྒྲོལ་མ་རྩ་ཆེན་པོ་རེད་བ། དེ་ཡིན་ཙང་ད་དཔེ་རྩ་ཆེན་པོ་རེད། གསུང་བྱོན་པ་རེད། རྩ་ཆེན་པོ་རེད། ཨ་ནི་ལོ་སྟོང་ཕྲག་འགྲོ་མཁན་དེ་རེད། དེ་འདྲ་ཡིན་ཙང་དེ་ཡོང་གི་འདུག་དེ་ག་དུས་ནས་མཇལ་ཁ་ཡོད་ཡོད་པ་རེད་ཞུ་ཡིན་རོ། ལགས་སོ། ལགས་སོ། དེ་ནང་ནས་ནང་རྟེན་མགོན་ཕྱག་གསུང་བྱོན་མ་ཞུ་ཡས་འདྲ་བོ་དང་གུ་རུ་རིན་པོ་ཆེ་ཞབས་རྗེས་དང་ཇོ་བོ་རྗེ་གི་ཕྱག་ཚ་ལ་སོགས་པ་ཨེ་མང་པོ་ཞིག་ཡོད་རེད། ཨ་ནི་མགོན་ཕྱག་གསུང་བྱོན་དེ་དམིགས་བསལ་གྱི་ད་ང་ཚོ་དེང་སང་སྤུ་གུ་སྐད་ཆ་མ་བཤད་མཁན་ཁ་བདེ་མཁན་དེ་འདྲ་འདུག་བ། དེ་རྗེས་ལ་མགོན་ཕྱག་དེ་བརྡར་བ་ཡིན་ན་ཨ་ནི་ཡང་ག་ས་ ཁ་གསང་ཡ་དེ་འདྲ་ཡོང་གི་འདུག་ཚང་མ་ལ་དེ་ཡོང་གི་མི་འདུག་ཡང་མང་པོ་ཅིག་ལ་ཡང་ཁ་གསང་ཡ་དེ་འདྲ་ཡོང་གི་འདུག་ཟེར་ན་མི་མང་ཞེ་པོ་ཅིག་ཡོང་གི་འདུག་ད་ཕྱི་རྒྱལ་དུ་ནས་ཨ་རི་རེད། ཁེ་ན་ཌ་རེད། སུའི་ཙི་ལན་རེད་དོ། ད་རྒྱ་གར་ནང་ཁུལ་མང་པོ་ཕེབས་ཀྱི་འདུག་བ། དེ་འདྲ་ཡོང་གི་འདུག་ད་དགོངས་འཆར་གསུང་ཆོས་དེ་ཡང་རྩ་ཆེན་པོ་ཞེ་པོ་ཅིག་ལོ་རྒྱུས་ཆ་ནས་བྱས་ན། བོད་ལ་ཡང་ནི་ཇོ་བོ་རིན་པོ་ཆེ་ཇོ་ཁང་ལ་ཡང་དགོངས་འཆར་དེ་བརྒྱབ་བཞག་མཚན་ལ་ཡང་མཚན་ལ་ཡང་རྐུན་མ་སླེབས་བྱས་དཀོན་གཉེར་གཉིད་ཤོར་བྱས། ཨ་ནི་གཉིད་ཤོར་དེ་ར་ཨ་ནི་དགོངས་འཆར་དེ་ཨ་ནི་བོད་ཀྱི་དགོངས་འཆར་ལྕགས་དགོངས་འཆར་དེ་ཁྱི་རང་བྱོན་ཆགས། ཨ་ནི་ཁྱི་སྐད་བརྒྱབ་བྱས། ཨ་ནི་དཀོན་གཉེར་གཉིད་སད་ནས་ནི་རྐུན་མ་དེ་འཇུ་ཐུབ་པ་དེ་འདྲ་བྱུང་ཡོད་རེད་ལ། ཨོ་དེ་དགོངས་འཆར་དེ་ད་ལྟ་བསྡད་ཡོད་རེད་ཟེར་ནས་ཞུ་ཡིན་ནའོ། ལགས་སོ་མཁན་པོ་ཆེ། ད་ད་ལྟ་བསྡད་ཡོད་རྒྱུ་སྐུ་བརྙན་དེ་ཚོར་ཡང་ཅིག་མི་མང་རྣམ་པ་གི་མཇལ་ཁ་དེ་ཚོ་ཡོད་པ་འདྲ་ཡིན་ནའི། ད་ཡང་སྐུ་པར་སྒྲོན་ཡག་དེ་ཚོ་སྒང་ལ་ཡང་དེ་ཆོག་མཆན་མེད་པ་འདྲ་ཞུ་བྱས། དེ་རྒྱུ་རྐྱེན་གཙོ་བོ་ག་རེ་འདྲ་ཞིག་ཡིན་ནམ། ད་དེ་རྟེན་རྩ་ཆེན་པོ་བྱས་ནས་རྙིང་པ་རེད་བ། རྙིང་པ་ཡིན་ཙང་ད་སྐུ་པར་སྒྲོན་སྐུ་པར་གང་བྱུང་མང་བྱུང་ཕྱི་ལོགས་འཁྱེར་ཡིན་ན་ཡང་ཅིག་ཏོག་ཙམ་ཉེན་ཁ་ཚ་པོ་རེད་བ། དེ་འདྲ་ཡིན་ཙང་ནི་སྐུ་དེ་སྒྲོན་ཆོག་གི་མ་རེད། ཨ་ནི་བོད་གཞུང་ཆོས་དོན་ལས་ཁུངས་ཀྱིས་སྔས་མ་སྔས་མ་བཀའ་ཕེབས་སོང་། རྗེ་བཙུན་སྒྲོལ་མ་དེ་ཚོ་ཁྱེད་རང་ཚོ་སྐུ་པར་སྒྲོན་མ་བཅུག་ཨ་ཟེར་ནས་འདི་བཀའ་ཕེབས་སོང་ཞུ་ཡིན། ཨ་ནི་ཡང་ཅིག་ཁོང་ཚོ་ལ་ཆར་པ་མ་བཏང་ཁ་ཐུག་དང་སྦེལ་ཀོབ་པའི་ཆར་པ་མ་བཏང་ཁ་ཐུག་ལ་ཡང་ཅིག་སྒྲོལ་མ་དེ་ཚོ་ཆོས་འཁོར་ལ་གདན་འདྲེན་ཞུ་གི་རེད། ཆར་པ་མང་པོ་བཏང་ཡ་སྦེལ་ཀོབ་ལ་སྔས་མ་སྔས་མ་གདན་འདྲེན་ཞུས་རེད། དེ་ལས་ཞུས་པ་རེད། ད་ཡིན་ན་ཕྱིས་སུ་ཞུ་གི་མེད། ད་འདི་དུས་ཚོད་ཉེན་ཁ་ཚ་པོ་རེད་འདུག་ཨ། ལགས་སོ། དེ་ཚོ་ཞུ་གི་མེད་ཞུ་ཡིན་ལགས། ལགས་སོ་མཁན་པོ་ཆེ། ད་དེ་ནས་ང་ཚོ་ད་ལྟ་ང་ཚོ་གི་དགོན་པ་དེ་ཡ་ཅིག་བསྟན་བདག་བླ་མ་དང་ད་ག་ནང་བཞིན་གྱི་མཁན་ཐོག་རིམ་པའི་གི་ངོ་སྤྲོད་སྐོར་ལ་ཡ། ལགས་སོ་ལགས་སོ་ལགས་སོ། ད་འདི་བསྟན་བདག་ད་དགོན་པ་དེ་ཐོག་མ་ཕྱག་བཏབ་མཁན་དེ་ནི་ཨ་ནི་ཆོས་རྒྱལ་ཅིག་ཕྱག་བཏབ་པ་རེད་བ་ལ། ཆོས་རྒྱལ་ཅིག་བྱས། ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་དུས་རབས་13པའི་ནང་ལ་ཨ་ནི་1270ལོ་ལ་ཕྱག་བཏབ་པའི་སློབ་དཔོན་རིན་པོ་ཆེ་གི་ཕྱག་ན་རྡོ་རྗེ་གི་སྤྲུལ་པ་ཆོས་རྒྱལ་འབུམ་ལྡེ་ཁོང་གིས་ཕྱག་བཏབ་པ་རེད། འདི་ནས་ཨ་ནི་མཁན་ཐོག་དང་པོ་དེ་ཨ་ནི་བོ་དོང་པཎ་ཆེན་ལོ་ཙཱ་བ་གྲགས་པ་རྒྱལ་མཚན་ཞུ་མཁན་ཅིག་བྱུང་བ་རེད། ད་བོ་དོང་དང་ས་སྐྱ་གཉིས་ཕར་ཚུར་འབྲེལ་འདྲིས་ཉེ་བོ་ཡིན་ཙང་ང་ཚོ་ཆོས་བརྒྱུད་ས་སྐྱ་འཛིན་པ་བྱས། འདི་ནས་བོ་དོང་པཎ་ཆེན་བྱུང་བ་རེད། དེ་ནས་མར་ན་ས་སྐྱའི་གི་བླ་མ་བླ་ཆེན་ཆོས་པ་བཟང་པོ་ལ་སོགས་པ་བླ་མ་མང་པོ་ཅིག་ཕེབས་ཡོད་རེད། དེ་ཡིན་ན་ཡང་རེ་རེ་རེ་མཚན་གཞུང་དེ་གྱད་ཡོད་མ་རེད། ད་གོར་ཁའི་གི་དམག་རྐྱེན་གྱིས་ཨ་ནི་རྫོང་དཀར་ཕྱོགས་ལ་ཡང་དཀའ་ངལ་མང་པོ་འཕྲད་ཡོད་རེད། རྟེན་མང་པོ་ཅིག་ཨ་ནི་དེ་བརླག་སྟོར་ཤོར་ཡ་དང་ཨ་ནི་དགྲ་ལག་ཤོར་ཡ་ཡིག་ཆ་མང་པོ་ཅིག་ཨ་ནི་དཔེ་བརླག་སྟོར་ཤོར་བྱས་ནས་དེ་ཆ་ཚང་ཨ་ནི་འགྲིག་ཐུབ་ཡ་ཅིག་བྱུང་ཡོད་མ་རེད། ད་ཡིན་ནའི་1651ནས་ཨ་ནི་གོང་ས་ལྔ་པ་ཆེན་པོས་ཀྱིས་ཨ་ནི་དགེ་ལུགས་ལ་བསྒྱུར་བ་ནས་བཟུང་བྱས། ཨ་ནི་དགེ་ལུགས་ལ་བསྒྱུར་གནང་། ཨ་ནི་དགེ་ལུགས་ལ་བསྒྱུར་གནང་དུས་ད་དགེ་དགོན་ཆགས། དགེ་དགོན་ཆགས་དུས་ད་གཞུང་གི་དགོན་པ་ཆགས་ཏེ་རྒྱལ་བ་ལྔ་པ་ཆེན་པོའི་ཡིན་ཙང་དགའ་ལྡན་ཕོ་བྲང་གི་དགོན་པ་ཆགས་བསྡད་ཡོད་རེད། ཨ་ནི་དགེ་ལུགས་དགོན་པ་གི་ཨ་ནི་ཆགས། འདི་ནས་མཁན་པོ་དེ་གདན་ས་གསུམ་གྱི་ཡ་གྱལ་ཨ་ནི་ད་སེར་བྱེས་མཁས་སྙན་གྲྭ་ཚང་ནས་ཕེབས་དགོས་ཡས་ཨ་ནི་སྐྱབས་མགོན་རིན་པོ་ཆེ་འདུག་སེ་བཀའ་ཕེབས་བྱས་ནས་ད་འདུག་སེ་སེ་ར་བྱེས་ནས་ཕེབས་ཀྱི་ཡོད་རེད་སྔས་མ། ཨ་ནི་ཐོག་མར་དེ་ཨ་ནི་མཁན་པོ་དགེ་བཤེས་བྱམས་པ་བསྟན་འཛིན་ཞུ་མཁན་ཅིག་ནས་བྱས་ནས་59གི་མཁན་པོ་མཐའ་མ་དེ་ཨ་ནི་དགེ་བཤེས་སྐལ་བཟང་ལྷུན་གྲུབ་ཞུ་མཁན་ཅིག་བྱས་ནས་འདི་བར་ལ་ཨ་ནི་མཁན་ཐོག་ཕལ་ཆེར་21ཙམ་ཞིག་བྱུང་བཞག་ཞུ་ཡིན་རོ། 59བར་དུ་ལ། ད་འདི་མཚན་འདི་གི་ཆ་ཚང་ངས་ངེས་ཀྱི་མི་འདུག་ལ་ཨ་ནི་ཆ་ཚང་ཞུ་མ་དགོས་བྱས་རོ། ད་གང་བྱས་མཁན་ཐོག་དང་པོ་དེ་དགེ་ལུགས་དགོན་པ་ཆགས་ནས་མཁན་ཐོག་དང་པོ་དེ་ལ་ཡང་སེར་བྱེས་དགེ་བཤེས་བྱམས་པ་བསྟན་འཛིན་ཞུ་མཁན་ཅིག་ཕེབས་བཞག་ཨ་ནི་59དེ་མཐའ་མ་དེ་ལ་ཡང་ཨ་ནི་དགེ་བཤེས་སྐལ་བཟང་ལྷུན་གྲུབ་ཞུ་མཁན་ཅིག་བྱུང་བཞག་རོ། ཨ་ནི་59ལ་ཨ་ནི་བོད་ཤོར་ཟང་ངེ་ཟིང་ངེ་ཆགས་ཕྱིན་ད་དེ་བཞིན་བྱུང་བྱུང་བ་རེད། ད་རྡ་རམ་ས་ལ་ལ་ཕེབས་ནས་རྡ་རམ་ས་ལ་ལ་ད་དེ་དུས་ཨ་ནི་ད་མཁན་པོ་ཡོད་མ་རེད། ད་གྲྭ་ཚང་དུ་བཞུགས། དེ་ནས་ཨ་ནི་ད་སྐྱབས་རྗེ་རྣམ་པ་གཉིས་རེད། དེ་ནང་སྐྱབས་རྗེ་བསོད་ནམས་རིན་པོ་ཆེ་བཀའ་ཕེབས་བྱས། ཨ་ནི་དགོན་གསར་རིན་པོ་ཆེ་སེར་བྱེས་དགོན་གསར་སྤྲུལ་སྐུ་ལ་ཡང་ཁྱེད་རང་ཚོ་དགོན་པའི་དབུ་འཛིན་ཞུས་ན་ཡག་པོ་འདུག་ཟེར་ཕེབས་བྱས། ཨ་ནི་དགོན་པའི་དབུ་འཛིན་ཞུས་བྱས། ཨ་ནི་རིན་པོ་ཆེ་གི་ཞལ་བཞེས་གནང་བྱས། ཨ་ནི་རིན་པོ་ཆེ་གི་ད་དགོན་པའི་གི་དབུ་འཛིན་ཟེར་ནས་མཁན་པོ་ཟེར་ནས་འདི་གནང་བྱས་ནས་བཞུགས་པ་རེད། རིན་པོ་ཆེ་རྐང་གི་ཕྱི་རྒྱལ་ལ་བཞུགས་པ་དེ་ནས་མཁན་པོའི་གི་མཚན་འདི་ཁོ་རང་བཞེས་ནས་བཞུགས་རེད། ད་1997 98དེ་ནས་མར་དེ་ནས་ཨ་ནི་ཅིག་ད་དོལ་རྒྱལ་བསྟེན་གསོལ་གྱི་དཀའ་ངལ་ཅིག་གི་ཐོག་ནས། ང་ཚོ་གྲྭ་ཚང་ད་རྩ་བའི་དོལ་རྒྱལ་བསྟེན་གསོལ་སྔ་མ་ནས་ཡོད་མ་རེད། རྩ་བའི་ང་ཚོ་དེ་སྔོན་ལ་ཡང་ཨ་ནི་ས་སྐྱ་ཤུགས་ཆེན་པོ་བྱས། དེ་ནས་ཨ་ནི་རྙིང་མ་བླ་མ་དང་ཤུགས་ཆེན་པོ་བྱས་བྱས་ནས་དོལ་རྒྱལ་བསྟེན་གསོལ་བྱེད་པའི་ལུགས་སྲོལ་མི་འདུག་ཡིན་ན་ཡང་ད་ང་ཚོ་གི་དབུ་འཛིན་རིན་པོ་ཆེ་ཨ་ནི་དོལ་རྒྱལ་བསྟེན་གསོལ་གནང་གི་ཡོད་པ་ཡིན་ཙང་། ཨ་ནི་དབུ་འཛིན་དེ་ཨ་ནི་དོལ་རྒྱལ་བསྟེན་གསོལ་གནང་གི་ཡོད་པ་ཡིན་ཙང་། ད་ཅིག་རིན་པོ་ཆེ་མཚམས་འཇོག་བཞག་ན་ཡག་པོ་འདུག་ཟེར་ནས་ང་ཚོ་ཕར་རིན་པོ་ཆེ་ལ་འབོད་སྐུལ་མང་པོ་ཞིག་ཞུས། ད་རིན་པོ་ཆེ་ད་དེ་ཁྱོན་ནས་བཞག་མ་གནང་རོགས། མ་གནང་དུས་ཨ་ནི་ད་ང་ཚོ་97ནས་ད་རིན་པོ་ཆེ་ང་ཚོ་འགྲིག་ས་མ་རེད། ང་ཚོས་དོལ་རྒྱལ་བསྟེན་གསོལ་བྱས་ཏེ་ད་སྔ་མ་གྲྭ་ཚང་ལ་ཡོད་མ་རེད། ད་ལྟ་ད་གང་ག་མཚམས་འཇོག་བྱེད་ཀྱི་ཡོད་རེད། ང་ཚོ་བསྟེན་གྱི་མེད་པ་ཡིན་ན་ང་ཚོའི་དབུ་འཛིན་བསྟེན་ན་འགྲིག་གི་མི་འདུག་རིན་པོ་ཆེ་ང་ཚོ་ད་ཁ་ཁ་བྱེད་ཀྱི་ཡིན་ཟེར། རིན་པོ་ཆེ་ད་མཁན་པོ་མཚམས་འཇོག་དེ་ནས་གནང་བ་རེད་ཞུ་ཡིན། 97 98བྱས་ནས་གནང་བ་རེད། 1997 98 ཅིག 98ཡིན་པ་ཡིན་ཕལ་ཆེར། དེ་ནས་ཨ་ནི་ད་ང་ཚོ་མཁན་པོ་དེ་ཨ་ནི་གཞན་པ་ནས་ཞུ་མ་དགོས་བྱས། གྲྭ་ཚང་རང་ནས་བྱས་ནས། ཨ་ནི་99ནས་བྱས་ནས་ཨ་ནི་2005བར་དུ། གྲྭ་ཚང་གི་རྒན་བོད་ནས་ཕེབས་མཁན་གྱི་གནས་བརྟན་བགྲེས་སོང་དགེ་སློང་ཐུབ་བསྟན་བརྩོན་འགྲུས་དགེ་སློང་འཇམ་དབྱངས་ཞུ་མཁན་ཞིག་ཁོ་རང་གིས་ལོ་89་ཞིག་མཁན་པོ་གནང་བ་རེད། དེའི་གཞུག་2005་ནས་བྱས་ནས་ཨ་ནི་དགེ་སློང་བྱམས་པ་སྐལ་བཟང་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་ལོ་8་གནང་བ་རེད། ཨ་ནི་2013་ནས་བྱས་ད་ད་ལྟ་བར་དུ་ལོ་10་ཙམ་ཞིག་འགྲོ་གི་ཡོད། ཨ་ནི་ངས་དེ་མཁན་པོ་བྱས་ནས་མཁན་ཐོག་ད་དེ་ལ་ཕེབས་ནས་ལས་ནས་ཀྱི་ད་མཁན་ཐོག་གསུམ་པ་འགྲོ་དེ་ང་འདུག་སེ་ཆགས་བསྡད་ཡོད་ཟེར་ནས་ཞུས་གནང་འོང་། རྩ་བའི་ང་ཚོ་གྲྭ་ཚང་གི་ད་ཅིག་དབང་ལུང་མན་ངག་ཞུ་ས་རེད་ཀྱི་དེ་གཙོ་ཆེ་ཤོས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་བྱས། ཨ་ནི་ཡོངས་འཛིན་རྣམ་པ་གཉིས་རེད། ཨ་ནི་ཅིག་དབང་ལུང་མན་ངག་གང་ག་ཞུ་ས་དེ་རེད། དེའི་ནང་ནས་ཨ་ནི་ད་1990་ནང་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གྱི་ཐོག་ནས་འབྲས་སྤུངས་བློ་གསལ་གླིང་གི་ཨ་ནི་སྤྲེའུ་སྐྱོབ་དཔོན་རིན་པོ་ཆེ་གི་དངོས་སློབ་ཨ་ནི་སྐྱབས་རྗེ་སྤང་རྣམ་རིན་པོ་ཆེ་སྤང་རྣམ་རྡོ་རྗེ་འཆང་གི་སྐུ་མདུན་ནས་ང་ཚོ་གི་དབང་ལུང་མན་ངག་མང་པོ་ཅིག་ཞུས་གནང་ཡོད་རེད་ཟེར་ནས་ཞུ་ཡས་ཡིན། ད་ག་ནང་བཞིན་དགའ་ལྡན་ཁྲི་རིན་པོ་ཆེ་རེད། འདི་གི་དབུས་པའི་ད་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་མང་པོ་ཅིག་སྐུ་མདུན་ནས་དབང་ལུང་མན་ངག་ཞུ་ཡས་དེ་གི་འདུག་བྱས་ནས་འདི་འདྲ་ཞིག་ཞུ་ཡས་ཡིན། ལགས་འོང་། ལགས་འོང་། ད་དེ་ནས་ད་ལྟ་དེ་ཅིག་བཀའ་འདྲི་ཞུ་ན་བསམ་སོང་། ད་ལྟ་ང་ཚོ་དགོན་པ་དེ་གི་ཅིག་སློབ་གཉེར་གནང་སའི་སྡེ་ཚན་འདྲ་བོ་ག་ཚོད་ཙམ་ཞུས་མེད་དང་། ད་ག་ནང་བཞིན་གྱི་སློབ་གཉེར་དེ་ཚོ་གི་བརྒྱུད་རིམ་དང་མཚན་གནས་དེ་ཚོ་ག་འདྲ་ཞིག་ ཨ་ལས། ལགས་སོ་ལགས་སོ། ད་འདི་འདྲ་རེད། ང་ཚོ་སྤྱིར་བཏང་ད་ལྟ་དེ་སློབ་གྲྭ་ཞིག་ཡོད་རེད། ད་སློབ་གྲྭ་དེ་ཨ་ནི་འཛིན་གྲྭ་10་པ་བར་དུ་བྱས། འཛིན་གྲྭ་10་པ་བར་དུ་ད་སློབ་སྦྱོང་དེ་སྤྱིར་བཏང་གཞི་རིམ་སློབ་གྲྭའི་གི་སློབ་ཚན་དེ་བྱས་བྱས། ཨ་ནི་བོད་ཡིག་བྱས། ཨ་ནི་རྒྱ་ཡིག་ད་ག་ནང་བཞིན་དབྱིན་ཇི་བྱས། ཨང་རྩིས། ད་ག་ནང་བཞིན་ཚན་རིག་འདུག་སེ་བསླབ་བྱས་ནས་ཨ་ནི་འཛིན་གྲྭ་10་པ་བར་དུ་བྱེད་ཀྱི་ཡོད། ཨ་ནི་ད་ལྟ་ཕལ་ཆེར་སློབ་སྦྱོང་བྱེད་མཁན་ཕལ་ཆེར་ཕྲུ་གུ་180་ཟེར་རོ་འདི་འདྲ་ཅིག་ཡོད་སློབ་གྲྭ་ལ་ཡ། འདུག་སེ་ཞུ་ཡ་ཡིན། དེ་ནས་ད་སློབ་གཉེར་འདི་ད་ང་ཚོ་ཅིག་འདི་རེད། ད་གྲྭ་ཚང་རང་གི་ཐུན་མོང་མ་ཡིན་པའི་གི་ནི་ཆོ་ག་ཕྱག་ལེན་འདི་འདྲ་ཡོད་རེད། དེ་གྱད་དེ་ག་རེ་ཟེར་ན། བདེ་གསང་13་གཙོ་བོས་གྱུར་པའི་གི་ནི་ཆོ་ག་ཕྱག་ལེན་འདི་གྱད་རེད། ད་དེ་རྩ་བའི་ད་ལྟ་དེ་དགོན་པའི་གི་ནི་ཐུན་མོང་མ་ཡིན་པའི་བྱེད་སྲོལ་དང་མཐུན་དགོས་རེད་བ། དེ་བྱས། ཨ་ནི་ཅིག་ད་སྔགས་ཕྱོགས་ཀྱི་ཐོག་ནས་ཐིག་རྡུལ་ཚོན་ལ་སོགས་པ། ཨ་ནི་ཆོས་ཚོགས་དཀར་རྒྱན་དུང་རྒྱ་གླིང་ལ་སོགས་པ་དེ་འདྲ་སྦྱང་ཡས་ཅིག་ཡོད་རེད། དེ་ནས་ཨ་ནི་ད་སྔ་མ་བོད་ལ་ཡོད་མ་རེད་དེ། སྔ་མ་སྔ་མ་ད་ཡོད་ས་རེད། བྱས་ཙང་ཉམས་རྒུད་ཕྱིན་ཡོད་མ་རེད། དེ་ནས་ཨ་ནི་རིམ་པས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་བཀའ་དྲིན་ཕ་གི་བརྩེ་བ་ཆེན་པོའི་ཐོག་ནས་ད་གཞུང་ཆེན་མོ་སློབ་གཉེར་རྒྱག་དགོས་ཡས་ཀྱི་བཀའ་སློབ་སྔ་ཕྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ལོག་ལ་ཕེབས་པ་གཞིར་བཟུང་གིས་ང་ཚོ་གྲྭ་ཚང་དེ་ལ་ཡ་ཨ་ནི་ད་སློབ་གཉེར་བཙུགས་བྱས། ད་ལྟ་སློབ་སྦྱོང་བྱེད་སློབ་གཉེར་གཞུང་ཆེན་མོ་སློབ་གཉེར་རྒྱག་མཁན་ཕལ་ཆེར་ཕྲུ་གུ་160་ཙམ་ཅིག་ཡོད་འགྲོ། དེ་འདྲ་ཞིག་ཡོད་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་འཛིན་གྲྭ་མཐོ་ཤོས་དེ་དབུ་མ་འཛིན་ག་ཟེར་འདུལ་བ་འཛིན་གྲྭ་བྱས་ནས་ཡོད། ཨ་ནི་དབུ་མ་འཛིན་གྲྭ། ད་ག་ནང་བཞིན་ཕར་ཕྱིན་འཛིན་གྲྭ། ཨ་ནི་ཚད་མ་བསྡུས་གྲྭ་འདུག་ཟེར་ནས་སློབ་སྦྱོང་བྱེད་བཞིན་པ་ཡིན་ཟེར་ཞུ་ཡ་ཡིན། ཨ་ནི་ཕར་ཕྱིན་ཐོན་པ་དང་ཕར་ཕྱིན་རབ་འབྱམས་པའི་ལག་འཁྱེར་ཕུལ། ཨ་ནི་དབུ་མ་ཐོན་ན་དབུ་མ་རབ་འབྱམས་པའི་ལག་འཁྱེར་ཐོན། ད་དེ་ནས་མར་མཛོད་རབ་འབྱམས་པ། འདུལ་བ་རབ་འབྱམས་པ་བྱས་རིམ་པས་རིམ་པས་ད་དགེ་བཤེས་བཏང་ཡས་འདུག་ཟེར་ནས་ཞུ་ཡས་ཡོད་ཟེར་ནས་ཞུ་ཡས། འདི་མཚོན་སོང་ན་ནི་སྔགས་ཀྱི་ཐོག་ནས་སློབ་གཉེར་རྒྱག་ཡས་ཨ་ནི་ཅིག་ཅིག་ཡོད་ཟེར་ཞུ་ཡས་ཡིན། ལགས་འོང་། མཁན་པོ་ཆེ། ད་ལྟ་མཁན་པོ་ཆེ་གོང་ལ་ཡ་ད་ལྟ་ང་ཚོ་གི་ད་ལྟ་སློབ་གཉེར་དེའི་སྡེ་ཚན་ནང་ལོགས་ལ་ཡ་ཅིག་རྒྱ་ཡིག་སློབ་ཁྲིད་གནང་ཅིག་གསུངས་གནང་སོང་། ལགས་འོང་། དེ་རྒྱ་ཡིག་སློབ་ཁྲིད་གནང་མཁན་དེ་ང་རང་ཚོ་གི་བོད་པའི་རྒན་ལགས་རང་ཆགས་ཀྱི་ཡོད་རེད་པས། ཡང་ཕྱི་རྒྱལ་ཁག་ནས་ཅིག་ཐའེ་ཝན་རེ་འདྲ་ནས་ཚུར་ དེ་འདྲ་ཞུ་ད་ད་ལྟ་ང་ཚོ་དེ་བོད་ཡིག་རྒྱ་ཡིག་བསླབ་མཁན་དེ་ང་ཚོ་བོད་པའི་ཕོ་གསར་ཅིག་སྔོན་མ་བོད་ནས་ཕེབས་པའི་བྱས། ཨ་ནི་བོད་ཁྱིམ་དུ་བཞུགས། ཁོ་རང་རྒྱ་ཡིག་བྱས་ནས་རྒྱ་ཡིག་བསླབ་གནང་གི་རེད། ད་ནང་བཞིན་བོད་ནས་ཕེབས་པའི་ཡང་བུ་མོ་ཅིག་མོ་རང་དང་བླངས་ཚོ་བསླབ་ཀྱི་ཡོད། སྔོན་མ་དོ་ཐའེ་ཝན་དུ་ནས་དང་བླངས་དེ་འདྲ་བསྟེན་པ་གཏན་འཇགས་རྒྱ་ཡིག་བསླབ་མཁན་དེ་བས་མེད། ད་ད་ལྟ་བོད་པ་རང་ཡིན་ཞུ་ཡིན་ལགས། ད་མཁན་པོ་ཆེ་གིས་ད་ལྟ་ཐའེ་ཝན་ནས་སྔོན་མ་ཡང་ཅིག་ཕེབས་པར་གསུངས་སོང་། དེ་ཡིན་དུས་ད་ལྟ་སློབ་ཁྲིད་ནང་ལ་མར་ཕྲུ་གུ་དེ་ཚོ་ལ་ཕན་ཡོན་གང་ཞིག་ཡིན་ན་ཅིག་ཐའེ་ཝན་ནས་ཁོ་རང་ཚོ་གིས་བསླབ་བཞག་རྒྱུ་དེ་ཕྲུ་གུ་དེ་ཚོ་གྲུབ་འབྲས་ཡག་རེ་ཐོན་གྱི་འདུག་ཡང་ང་རང་ཚོ་བོད་པས་བསླབ་བཞག་རྒྱུ་དེ་ཏོག་ཙམ་ཡག་ ད་དེ་ངས་དམིགས་བསལ་ད་ཞུ་ཤེས་ཀྱི་མི་འདུག་ར། ཁོ་ཚོ་མཉམ་དུ་མཉམ་དུ་བསླབ་བསྡད་ཀྱི་ཡོད་ར། ཁོ་ལོགས་ཀ་བསླབ་ཀྱི་ཡོད་མ་རེད་བ། ཨ་ནི་གྲུབ་འབྲས་དེ་མཉམ་དུ་མཉམ་དུ་ཐོན་དགོས་ར། ཨ་ནི་ཁོ་ཚོ་རྒྱུན་རིང་པོ་ཞིག་ལ་བསྡད་ཀྱི་མ་རེད། ཟླ་བ་ཁ་ཤས་ཁ་ཤས་མ་ཞིག་བསྡད་ཀྱི་མ་རེད་བ། ཨོ་དེ་འདྲ་རེད་ཟེར་ཞུ། ལགས་འོང་མཁན་པོ་ཆེ། ལགས་འོང་མཁན་པོ་ཆེ། ད་ད་ལྟ་ང་ཚོ་གྲྭ་ཚང་གི་ཨ་ནི་ཐུན་མོང་མ་ཡིན་པའི་བྱེད་སྒོ་རོ་ཅིག་ག་རེ་ཡིན་ན། འོ་ལགས་སོ། ད་བྱེད་སྒོ་དེ་ད་འདི་འདྲ་ཅིག་ད་ལོ་གཅིག་གི་ནང་ལ་ཡང་རིམ་པས་ཕྱིན་བྱ་བ་ཡིན་ན། ཨ་ནི་བོད་ཟླ་དང་པོའི་ནང་ལ་ཡང་ཨ་ནི་སྨོན་ལམ་ཆེན་མོ་ཚོགས་ཡ་ཅིག་ཡོད་རེད། དེ་སྨོན་ལམ་ཆེན་མོ་ཉི་མ་བཞི་ལྔ་ཅིག་ཚོགས་ཀྱི་རེད་ཟེར་ཞུ་ཡ་ཡིན། ཚེས་13། 12། 13། 14། 15་བར་དུ་བྱས་ནས་སྨོན་ལམ་ཆེན་མོ་ཚོགས་ཀྱི་རེད། འདི་ནི་བོད་ཟླ་བཞི་པའི་ནང་ལ་ཡང་ཨ་ནི་བཅོམ་ལྡན་འདས་དཔལ་གསང་བ་འདུས་པའི་རྡུལ་ཚོན་དཀྱིལ་འཁོར་དང་འབྲེལ་བའི་ཐོག་ནས་ཨ་ནི་སྒྲུབ་མཆོད་ཉི་མ་ལྔ་ཚོགས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། འདི་ནས་ད་ང་ཚོ་ཐུན་མོང་མ་ཡིན་པ་གཅིག་ག་རེ་ཡོད་ཟེར་ན། ད་ངས་དེ་གལ་ཆེན་པོ་བྱས་ནས་ཞུ་ཡ་ཅིག་ལ་ཡ། བོད་ཟླ་དྲུག་པའི་ནང་ལ་ཡ་ཨ་ནི་དགྲ་ནག་13་མ་དང་གཤེད་དམར་13་མའི་གི་སྒྲུབ་མཆོད་ཚོགས་ཡ་ཅིག་ཡོད་རེད། ད་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་དམིགས་བསལ་གནང་བཞག་རེད། ད་འདི་བྱུང་རིམ་རོབ་ཏུ་ཞུས་པ་ཡིན་ན་ཨ་ནི། 2004་ལོ་ལ་ང་ཚོ་འདི་འདུ་ཁང་གཙུག་ལག་ཁང་གསར་པ་དེ་དབུ་འབྱེད་གནང་སྟེ། སྐྱབས་མགོན་རིན་པོ་ཆེ་འདི་ནས་དབུ་འབྱེད་གྲུབ། གསུང་ཆོས་གྲུབ་ནས་ཆིབས་བསྒྱུར་གནང་ག་ལ་མོ་དེ་ལ་ཨ་ནི་ད་ལྟ་མཁན་པོ་གོང་མ་དང་ཨ་ནི་ང་རང་ཡོད་དེ། འདི་དུས་ད་བཀའ་སློབ་ཕེབས་ཡ་ཅིག་ལ་ཁྱེད་རང་ཚོ་ད་དགོན་པ་འདུག་གཙུག་ལག་ཁང་ཡག་པོ་བརྒྱབ་ཤག་གྲྭ་རྒྱུན་ག་ལ་གང་འཚམ་འདུག་ད་བདེ་གསང་འཇིགས་གསུམ་ལ་སོགས་པ་འདི་གྱད་འདི་ད་དགེ་ལུགས་པའི་དགོན་པ་རྒྱུད་གྲྭ་སྟོད་སྨད་ཀྱིས་གཙོས་པའི་དགོན་པ་ཆེ་ཁག་གང་ག་ལ་ཡོད་པ་ཡིན་ཙང་ཉམས་པའི་གི་དོགས་ཡོད་མ་རེད། དོགས་པ་ཡོད་མ་རེད། ད་རྗེ་ཡབ་སྲས་གསུམ་གྱི་གསུང་འབུམ་ནང་ལ་ཡོད་པ་གང་ཞིག་ལ་ང་རང་ཚོ་དགེ་ལུགས་པའི་ནང་ལ་ཉམས་ཚར་བ་དེ་འདྲའི་ཁ་ཤས་ཤིག་འདུག་དཔེར་ན་དགྲ་ནག་བཅུ་གསུམ་མ། གཤེད་དམར་བཅུ་གསུམ། ཨ་ནི་གསང་འདུས་འཇིག་རྟེན་དབང་ཕྱུག་དང་གསང་འདུས་འཇམ་དཔལ་རྡོ་རྗེ་ལ་སོགས་པ་དེ་འདྲའི་ཁ་ཤས་འདུག་འདི་འདྲའི་ཅིག་ཁྱེད་རང་ཚོ་མ་འོངས་པ་ལ་ཡང་ནི་བཙུགས་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་བཀའ་དེ་ཕེབས་སོང་བ། ད་སྐྱབས་མགོན་རིན་པོ་ཆེས་བཀའ་དེ་འདྲ་ཅིག་ཕེབས་ཚར་དུས་ད་ང་གཉིས་ཡིག་འདི་ཁ་ཐུག་དེ་ད་ང་ཚོས་བྱེད་ཀྱི་ཡིན་ཟེར་ནས་ཞུ་གལ་བཤད་མ་སོང་། གཞུག་གུ་ང་ཚོ་གྲྭ་ཚང་ཚོགས་འདུ་སོགས་ད་སྐྱབས་མགོན་རིན་པོ་ཆེས་བཀའ་དེ་འདྲ་ཅིག་ཕེབས་སོང་ཟེར། ང་ཚོ་ག་རེ་བྱེད་ཀྱི་ཟེར་ད་སྐྱབས་མགོན་རིན་པོ་ཆེས་ཡི་དམ་ཁག་གསུམ་ཙམ་ཅིག་ཨ་ནི་བཞི་ཙམ་ཅིག་གི་མཚན་བཏོན་ཡོད་རེད། ད་རྗེ་ཡབ་སྲས་ཀྱི་གསུང་འབུམ་ནང་ལ་ཡོད་པ་གང་ཞིག་ལ་ད་ལྟ་དགེ་ལུགས་པའི་ནང་ལ་ཉམས་ཚར་བ་དེ་འདྲ་ཡིན་དུས། ད་ང་ཚོ་ཆ་ཚང་ཐུབ་ཡ་ཡོད་མ་རེད། དེ་ལྟ་ན་ང་ཚོར་བོད་ཀྱི་ལས་འཕྲོ་ཅན་གཅིག་སྐྱབས་མགོན་རིན་པོ་ཆེ་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་ཨ་ནི་བཀའ་གནང་རོགས་བྱས་ཏེ་ང་ཚོས་ཀྱི་ཨ་ནི་མ་འོངས་པ་ལ་ཡ་ཨ་ནི་བཙུགས་ཀྱི་ཡིན་ཟེར། ང་ཚོས་མ་ཉམས་པ་ཟིན་གྱི་ཡིན་ཟེར་ནས་ཡར་ཞུས་པ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་མཇལ་ཁ་བྱས་ཡར་ཞུས་དུས་ཨ་ནི་ཁྱེད་རང་ཚོ་གཤེད་དམར་བཙུགས་ཤོག་གཤེད་དམར་གཤེད་དམར་སྔ་མ་ང་ལས་རུང་མཚམས་བསྡད་དུས་ཙམ་པ་ང་ལ་ཡང་རྟགས་མཚན་ཞེ་པོ་བྱུང་ཟེར་ནས་སྐྱབས་མགོན་རིན་པོ་ཆེ་དེ་བཀའ་ཕེབས་པ་རེད། དེ་བཀའ་ཕེབས་དུས་དེ་ནི་གཤེད་དམར་བཙུགས་ཡ་བྱས། ཨ་ནི་གཤེད་དམར་གྱི་ཆོ་ག་དེ་གྱད་དེ་སྐྱབས་མགོན་རིན་པོ་ཆེ་གིས་ནི་སྐུ་ཞབས་བྱ་དོ་རིན་པོ་ཆེ་ལ་བཀའ་གནང་བྱས། བྱ་དོ་རིན་པོ་ཆེ་གིས་ཆོག་ཁྲིགས་གནང་བྱས་ནས་ཨ་ནི་དེ་ནས་ང་ཚོ་2007་གྱི་ལོ་དེ་ལ་ཡིན་པ། 2006་ཡིན་ན་ཅིག་ལ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་སྙན་སེང་ཞུས་རེད། ད་ང་ཚོ་གཤེད་དམར་གྱི་སྒྲུབ་མཆོད་དེ་བཙུགས་ཡས་ཡིན། འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དབང་ལུང་མན་ངག་དེ་གྱད་གནང་རོགས་གནང་ཞུས་པ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་དེ་དགེ་ལུགས་ནང་ལ་ཆ་ཚང་ཉམས་ཚར་བ་བྱས། འདི་ནས་ས་སྐྱ་ནས་ཚུར་18་ཁྲི་ཆེན་རིན་པོ་ཆེ་སྐུ་མདུན་དུ་ཞུས་གནང་། དེ་དབང་གཤེད་དམར་དང་དགྲ་ནག་གི་དབང་དེ་ཞུས་གནང་རེད། ཞུས་ཚར་བ་དང་དེ་མ་འོངས་པ་ལ་ངེད་ཀྱི་རྗེ་རིན་པོ་ཆེ་གསུང་ནས་མ་གནང་། རྗེ་གསུང་ནང་ལ་ཡང་ནི་13་མ་གསུམ་གྱི་བསྐྱེད་ཆོག་རིན་ཆེན་ཕྲེང་བ་ཟེར་ཞིག་དེ་ནི་མ་ཨ་ནི་གནང་གི་ཡིན། གནང་ན་འགྲིག་གི་རེད་པས་ཟེར་དུས་18་རིན་པོ་ཆེ་ཡིན་དང་ཡིན་འགྲིག་གི་རེད་ཟེར་ནས་བཀའ་ཕེབས་པ་རེད། ད་ཕེབས་པ་གཞིར་བཟུང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ད་དེ་དབང་དེ་གནང་རོགས་གནང་ཞུས་ཏེ་ཨ་ནི་2000་ཕལ་ཆེར་7་ལ་ཡིན་པས་དེ་འདྲ་ཅིག་ལ་ད་དེ་ཆིབས་བསྒྱུར་གནང་བྱས། ཨ་ནི་འཇིག་རྟེན་ཕ་གི་གཤེད་དམར་13་པའི་གི་ཨ་ནི་བཀའ་དབང་དེ་གནང་བ་རེད། དེ་གནང་གི་ལ་མོ་དེ་ལ་ཡང་ཐུགས་དམ་གནང་བྱས། སྔས་མ་སྐྱབས་རྗེ་ཁྲི་ཆེན་རིན་པོ་ཆེ་སྐུ་མདུན་ས་སྐྱ་གི་དབང་ཞུ་ཡུལ་སྐབས་ཀྱི་ཕྱག་དཔེ་ས་སྐྱ་གི་ཕྱག་དཔེ་དེ་ལ་གནང་དང་། ཨ་ནི་བྱ་དོ་རིན་པོ་ཆེ་གི་བཀའ་ཕ་གི་གསར་བ་དེ་གནང་ཐུགས་དམ་གནང་དུས་ཡང་གསར་བ་དེ་ལ་གནང་ཡས་ཐུགས་དམ་བབས་གནང་བྱས། གསར་བ་དེ་ཐོག་གནང་བྱས། དེ་ནས་ང་ཚོ་གྲྭ་ཚང་གི་ལས་རུང་དབང་དེ་ཞུས་གནང་། དེ་ནས་ནི་ལས་རུང་གྲྭ་མང་ཁོ་རང་མཚམས་དེ་ལས་རུང་བསྐྱལ་བྱས། ད་བོད་ཟླ་དྲུག་པའི་གི་ཆོས་འཁོར་དུས་ཆེན་ཚེས་པ་4་སྔོན་ལ་ཉི་མ་ལྔ་ཅིག་ཨ་ནི་དེ་སྒྲུབ་མཆོད་རྟག་པར་ཚོགས་བསྡད་ཀྱི་ཡོད། སྒྲུབ་མཆོད་ཚོགས་ཏེ་རྡུལ་ཚོན་དཀྱིལ་འཁོར་བཞེངས་ཏེ་ཚོགས་བསྡད་ཀྱི་ཡོད། ད་འདི་ང་ཚོ་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད། དེ་ནས་ཨ་ནི་2012་13་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས། ད་དགྲ་ནག་དེ་ཁྱེད་རང་བཙུགས་ན་ཡག་པོ་སོང་ན་ཨ་ནི་དགྲ་ནག་དེ་ཨ་ནི་2013་ལ་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བྱས་དགྲ་ནག་གི་བཀའ་དབང་གནང་བྱས། ང་ཚོས་ཡང་མཚམས་དེ་དེ་བྱས་ནས་དེ་ནས་ཨ་ནི་དགྲ་ནག་གི་སྒྲུབ་མཆོད་དེ་ཚོགས་ཀྱི་ཡོད། ད་ལོ་གཅིག་དགྲ་ནག་13་པའི་གི་སྒྲུབ་མཆོད་ཚོགས། ལོ་གཅིག་ཨ་ནི་གཤེད་དམར་13་པའི་སྒྲུབ་མཆོད་དེ་ཚོགས་བྱས་འདུག་སེ་མ་ཉམས་པ་བྱས་ནས་ང་ཚོ་འདུག་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ཨ་ནི་བོད་ཟླ་བདུན་པའི་ནང་ལ་ཡང་ཨ་ནི་བདེ་མཆོག་དྲིལ་བུ་ལྷ་ལྔའི་དཀྱིལ་འཁོར་བཞེངས་པའི་ཐོག་ནས་ཨ་ནི་སྒྲུབ་མཆོད་ཉི་མ་ལྔ་ཚོགས་ཀྱི་ཡོད། ཨ་ནི་བོད་ཟླ་དགུ་པའི་ནང་ལ་ཡང་ཨ་ནི་འཇིགས་བྱེད་13་མའི་གི་ཐོག་ནས་རབ་གནས་དགེ་ལེགས་ཆར་འབེབས་དང་སྦྲགས་པའི་ཐོག་ནས་ཨ་ནི་ལྡང་འཇུག་ཉི་མ་ལྔ་དང་། ད་ག་ནང་བཞིན་ཨ་ནི་རྒྱལ་དབང་ལྔ་པ་ཆེན་པོའི་གི་ཨ་ནི་བླ་མ་མཆོད་པའི་ཟུང་འཇུག་སྒྲུབ་པ་ཤིན་ཏུ་གསལ་བྱ་འདི་ཆོ་ག་དེ་གྱད་དེ་བཏང་གི་ཡོད་ཟེར་ཞུ་ཡ་ཡིན། ཨ་ནི་བོད་ཟླ་10་པའི་ནང་ལ་ཡང་ཨ་ནི་རྡོ་རྗེ་མི་བསྐྱོད་པའི་གི་ཨ་ནི་ལྷ་དགུ་གི་ཆོ་ག་ཨ་ནི་སྒྲུབ་མཆོད་ཉི་མ་ལྔ་ཅིག་ཚོགས་ཀྱི་ཡོད། ད་ག་ནང་བཞིན་ངས་2015་ལོ་ལ་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་ལ་གྲྭ་ཚང་གི་སྐུའི་རྒྱལ་སྟོན་གྱི་ཆེད་དུ་དགེ་འདུན་པ་80་ཙམ་བཅར་བྱས་ཡ་གི་ཇོ་བོ་རིན་པོ་ཆེ་ལ་མཆོད་འབུལ་ཉི་མ་གསུམ་ཞུས། མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་རེད། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཅིག་ཇོ་བོ་རིན་པོ་ཆེ་གིས་ཨ་ནི་དེ་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ཨ་ནི་ཅིག་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་ཨ་ནི་ལྷ་གཙོ་བོ་དེ་རེད། དེའི་ཆོ་ག་དེ་ཡིན་ཁྱེད་རང་ཚོས་འདོན་ཐུབ་ན་ཡག་པོ་འདུག་ཟེར་ནས་བཀའ་ཕེབས་སོང་། དེ་ཕེབས་པ་གཞིར་བཟུང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་2019་ལོ་ལ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་བཀའ་དབང་དེ་རྡ་རམ་ས་ལར་ཞུས། དེ་ནས་ང་ཚོ་2020་ལ་བཙུགས་ཡ་བྱས་ན་20་ལ་ད་ནད་ཡམས་དེ་གིས་བཙུགས་ཐུབ་ཡོད་མ་རེད། 21་ལ་བྱས་22་ལ་བྱས་ནས་བཙུགས་པ་རེད། 22་ལ་ཨ་ནི་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་ཨ་ནི་རྡུལ་ཚོན་དཀྱིལ་འཁོར་བཞེངས། འདི་སྒྲུབ་མཆོད་དེ་ཚོགས་བྱས་ནས་ད་བོད་ཟླ་10་པའི་ནང་དུ་དེ་བྱེད་ཀྱི་ཡོད་ཟེར་གྱི་ཡིན། དེ་ནས་བོད་ཟླ་12་པའི་ནང་ལ་ཨ་ནི་སྔས་མ་ཨ་ནི་ས་སྐྱ་གི་བླ་ཆེན་ཆོས་འཕགས་བཟང་པོ་གྲྭ་ཚང་གི་མཁན་པོ་གནང་ཡའི་ཁ་ཐུག་ལ་ཡང་ནི་འཇིགས་བྱེད་དཔའ་བོ་གཅིག་པའི་གི་ལས་རུང་ཞུས་པའི་སྐབས་སུ་དག་སྣང་བྱུང་བའི་གི་འཆམ་མང་པོ་བྱུང་རེད། དེ་ནང་ནས་ཡི་དམ་རྡོ་རྗེ་འཇིགས་བྱེད་དེ་གཡག་གི་རྣམ་པ་བསྟན་བྱས་ནས་ཕེབས་པའི་གི་གཡག་བསང་ཟེར་རྫོང་ཁའི་གཡག་བསང་ཟེར་འཆམ་ཅིག་ཡོད་རེད། འོ་དེ་གཏོར་སྒྲུབ་ཉི་མ་གསུམ་དང་འབྲེལ་བའི་ཐོག་ནས་ནི་གཡག་བསང་གི་འཆམ་གཏོར་རྒྱག་དེ་གྱད་དེ་ད་བོད་ཟླ་12་པའི་ནང་འདུག་བྱས་ནས་ད་ལོ་གཅིག་ནང་བྱེད་སྒོ་དེ་དེ་འདྲ་ཞིག་རེད། ཨ་ནི་དུས་རྒྱུན་དུ་སྔ་དགོང་རྟག་པར་ཚོགས་ནས་བོད་བསྟན་སྲིད་ཀྱི་ཞབས་རིམ་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་རིམ་ད་ག་ནང་བཞིན་མི་མང་དད་བོད་ཀྱི་དད་ལྡན་མང་པོ་ཅིག་གིས་ ཨ་ནི་ཞབས་བརྟན་ཕུལ་ཡོད་དེ་གི་དེ་ཨ་ནི་ཞོགས་ཀས་དང་དགོང་དག་རྟག་པར་ཚོགས་བྱས་མགྲོན་ཆོག་བཏང་ཡས་ཀྱི་མཚོན་པའི་གི་ད་དེ་གི་ཞབས་རིམ་ཁག་དེ་སྒྲུབ་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ལགས་སོ་མཁན་རིན་པོ་ཆེ། ཨ་ནི་ད་མཁན་རིན་པོ་ཆེ་ད་ཁོ་རང་ཨ་ནི་དཔེ་བྲེལ་བ་རེད་ཤག་ད་ཡིན་པས་ནས་ང་ཚོ་མཉམ་དུ་དུས་ཚོད་བཏོན་བྱས་བཅར་འདྲི་ལེ་ཚན་དང་ལེན་གནང་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ལགས་སོ་ལགས་སོ་ལགས་སོ་ལགས་སོ། གཟིགས་མོ་ལྷན་རྒྱས་ཐེངས་དེ་ཡ་རྫོང་དཀར་ཆོས་སྡེའི་གྲྭ་ཚང་གི་ངོ་སྤྲོད་སྐོར་ལ་ཡ་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་བཅར་འདྲི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཁྱེད་རྣམ་པས་ཐེངས་འདིའི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།